དང་པོ་དེ་མི་ནག་པོ་རེད་བ། དེ་སྒང་ལ་ནག་ཁུང་ནག་ཁུང་ཁྲིད་ན་མཐོང་མི་འདུག་ལབ་བྱས། ཀྱེ་ཁྱོད་ཁ་ད་སོ་མི་འདུག་དེ་མཐོང་མི་འདུག་ལབ་བྱས་ནས། གནའ་སྔ་མོ་དང་པོ་དུ་བ་ཡིན་ན་ང་ཚོ་དེ་རེད་བ། ང་ཚོ་ཚན་རིག་པས་ཀྱིས་ང་ཚོ་ལ་ཞིབ་འཇུག་བྱེད་ག་ཡོང་ན་ང་ཚོ་ཙི་ཙི་འདྲ་བོ་ཆགས་རེད་བ། ཨ་ནི་ཁོ་ཚོ་ཚུར་ཡོང་ང་ཚོ་སྐོར་ལ་འདྲ་མ་འདྲ་དགའ། ཨ་ནི་ཨོ་ད་ཅི་ཅི་ཅི་ཁོ་ཡག་པོ་འདུག་ཁོ་ཅིག་འདུག་ཟེར་ལབ་ན་ཙི་ཙི་ཆགས་སོང་བ། ད་ཙི་ཙི་བྱེད་ཉེན་འགྲོ་གི་ཡོད་མ་རེད་བ། ཙི་ཙི་མ་བྱས་ན་སོ་སོས་སྦྱང་། ཁོ་རྒྱབ་ལྗོངས་ཧ་མ་གོ་ནས་ཞིབ་འཇུག་ནོར་འཁྲུལ་བྱེད་རྒྱུ། ད་ང་རང་ཚོས་སྦྱངས་ནས་ཚན་རིག་སྦྱངས་སོ་སོས་ཞིབ་འཇུག་བྱས་ཏེ་ད་གོ་སྐབས་གསར་པ་ཞུ་གི་རེད་བ། ད་ད་ལྟ་ང་ཚོས་དཔེར་ན་ཆ་བཞག་ན་དྲན་པ་ཉེར་བཞག་སྒོམ་དེ་ཚོ་ལ་ཞིབ་འཇུག་ཞུ་གི་ཡོད་རེད་ཕྱི་རྒྱལ། དེ་ཚོ་གཞི་རིམ་རེད་བ། དེ་ནས་ད་དེ་རིང་སང་ཉིན་ཁྱེད་རང་ཧ་གོ་སོང་དེ་ཚོགས་འདུ་དེ་ཚོ་ལ་བྱམས་སྙིང་རྗེའི་སྐོར་ཞུ་བཤད་གི་འདུག་བ། ད་དེ་ནས་ང་རང་ཚོས་ང་ཚོ་ནང་པའི་གཞུང་ནང་ལ་ད་ལྟ་ཞུ་ཕྱུག་པོ་བསྡད་ཡོད་རེད་བ། ད་སྒོམ་རྒྱག་མཁན་རང་ད་ག་ཚོད་ཡོད་མེད་མི་ཤེས་ཏེ་སྒོམ་རྒྱག་ཡ་ག་བྲིས་ཡོད་རེད་བ། དེ་བྱེད་དུས་ཞིབ་འཇུག་བྱེད་ཡ་ད་ལྟ་དཔེ་མང་པོ་བསྡད་ཡོད་རེད་བ། ད། ཚན་རིག་དང་ཨིན་ཇི་ཚོ་སྦྱངས་ཟིན་ན་ནི་རྦད་དེ་འཐུས་ཤོར་གི་རེད་གསུང་ཡ་ཡོད་ར། རེད་རེད། རྒན་ལགས་ཕར་ཕེབས་བྱས་བྱས་དེ་རྒྱུ་མཚན་དེ་ཁ་ཆ་ཚང་མེད་པ་བཟོས་བྱས་བྱས་ར་བ། ལོ་6་ཐུག་དུས་དུས་ཨང་ཀི་དང་པོ་དགེ་ལུགས་རྒྱུགས་སྤྲོད་གསུང་གི་ཡོད་ར་བ་དེ། ལའོ་ལའོ། ཐུག་དུས་དུས་ཨང་ཀི་དང་པོ་ལེན་ཡ་དང་བྱས་རྗེས་བཞག་གནང་ཡ་ཡོད་ར། མི་མང་པོ་ཅིག་ཧང་སང་དགོས་ཡ་ཅིག་རེད། ད་ལམ་འགྲོ་རྒྱུགས་བྱས་ང་དེ་དེ་ལོ་ལ་ཕར་འགྲོ་དགེ་ལུགས་རྒྱུགས་སྤྲོད་བཏང་། ལམ་འགྲོ་རྒྱུགས་པ་དང་དཀའ་ལས་རྒྱག་པ་བར་ལ་ག་རེ་ཁྱད་པར་ཡོད་རེད། དང་པོ་དེ་ལ་འདུག་སེ་གཅིག་ལྟ་ཡིན་གསལ་པོ་ཞེ་པོ་མཐོང་གི་འདུག་བ། ད་ང་དེ་སྔོན་རྒྱང་ཤེལ་ལྟ་མྱོང་ཡོད་མ་རེད། ཨ་ཁྱད་མཚར་བསམ་སོང་གཅིག་ལྟ་ཡིན་ཏེ་གཟའ་སྤེན་པ་ལ་ལྟ་འདུག་བ། ད་སེ་ཊན་ཟེར་ཡ་དེ་རེད། གཅིག་ལྟ་དུས་འདི་ལ་འདི་ཅིག་ཡོད་རེད། དེ་ག་རེ་ཟེར་དགོས་རེད། ཁོ་རང་འཁོར་ལམ་ཅིག་ཡོད་རེད། རིང་ཟེར་གི་རེད་བ་ཨིན་ཇི་གི། ཨ་པ་དེ་གཅིག་ཁོ་འདུག་སེ་དཀྱིལ་ལ་བྱས་འདི་བར་དུ་སྟོང་པ་བྱས་འདི་ནས་རིང་། ཁྱད་མཚར་འདི་སྒང་ལ་ཤོག་གུ་ཅིག་བཞག་བཞག་ཡོད་ས་རེད་བསམ་སོང་། དེ་གནམ་སྟོང་རྒྱང་ཤེལ་དེ་སྒང་ལ་འདུག་སེ་ལྟ་ཡིན་པས་དེ་ཤོག་གུ་མི་འདུག་གཅིག་ལྟ་ཡིན་སེམས་ནང་ལ་པ་ཚ་ཏིང་ཏིང་བྱུང་། དེ་ཤོག་གུ་ག་རེ་བྱས་ནས་འཐེན་དགོས་རེད་ཟེར། དེ་དུས་ཨང་རྩིས་ལུང་པ་གང་གཅིག་བྲིས་དུས། ང་ཚོ་ཨང་རྩིས་ཁོ་ར་ཤེས་ཀྱི་ཡོད་མ་རེད། གཅིག་བྲིས་བྲིས་དུས་མཚམས་ཁོ་ར་ཁྱོན་ནས་བཞག་གི་ཡོད་མ་རེད་ད། དེ་སྙིང་རྗེ་མི་རྒན་གོག་རེད། བྲིས་ཀྱི་བྲིས་ཀྱི་ནག་པང་དེ་དཀར་པང་དེ་རེད་བ། ངས་མ་ལམ་སང་ཁེངས་འགྲོ་གི་འདུག་བ། གཅིག་བསུབས་ཏེ་ལག་པ་ལ་སྣག་ཚ་དང་དེ་ཚོ་ངང་གོ་འདི་འདི་འདྲས་བྱས་ཁོ་རང་གདོང་དུ་བ་ཁོ། ད་མཚམས་ཁྱོན་ནས་བཞག་གི་ཡོད་མ། སྐད་སྒྱུར་གང་འཚམ་ནས་སྐད་སྒྱུར་གས་ད་ག་བ་སླེབས་ཡོད་མེད་མགོ་ཚོས་གི་ཡོད་མ་རེད། ད་ཡིན་ནའི་མི་རྒན་པ་བྱས་པ་དེ་དབྱིངས་གཅིག་འཕར་དུས་ཙམ་དེ་གཅིག་གཅིག་བྲིས་བསྡད་དུས་ཙམ་མཚམས་ཁོ་ར་ཁྱོན་ནས་བཞག་གི་ཡོད། ད་ཅེས་མགོ་ཚོས་ཡོད་མ་རེད། ད་ཆུ་ཚོད་1-2་ཙམ་ཉན་གི་ཡོད་རེད། ད་ཆུ་ཚོད་2-3་ཡང་ཉན་གི་ཡོད་རེད། མགོ་ཚོས་ཚོས་ཡོད་མ་རེད། ཡིན་ནའི་སེམས་ལ་ག་རེ་བཞག་གི་འདུག་ཟེར་ན། ཨ་དེ་སློབ་ཚན་འདི་གཏིང་ཟབ་པོ་ཞེ་པོ་ཡོད་ས་རེད་བ། སློབ་ཚན་འདི་གཅིག་སྦྱང་དགོས་འདུག་བ་བསམ། དེ་འདྲ་ཞིག་བཟོས་སོང་ད། སོ་སོ་ལ་ཉམས་ལེན་དང་དེ་ཚོ་ཡག་པོ་ཅིག་དངོས་གནས་མེད་ན། ད་མི་སྒེར་ཆོས་བཤད་རྒྱུ་དེ་མི་ལ་ཟུག་གི་ཡོད་མ་རེད་ཟེར་གི་ཡོད་རེད། དེ་ད་ག་རང་ཚན་རིག་ནང་ལ་འདུག་དགེ་རྒན་རྦད་དེ་ད་ང་ཚོའི་ཚན་རིག་དགེ་རྒན་མང་པོ་དང་ལ་བཤད་རོགས། དགེ་རྒན་ཁོ་རང་རྦད་དེ་ནང་ལ་དབྱིངས་ངོ་མ་ཡོད་མཁན་དགེ་རྒན་དེ་གིས་སློབ་ཚན་ཁ་ཐུག་དེ་གོ་དགོས་ཀྱི་མི་འདུག་ད། མི་སྒེར་སློབ་ཕྲུག་ལ་ཡ་རྦད་དང་བ་དེ་རྦད་མ་བརླག་པ་ཞིག་བསྐྲུན་ཐུབ་ཀྱི་འདུག་བ། གལ་སྲིད་སློབ་ཕྲུག་ཅིག་ལ་དངོས་ཁམས་ཚན་རིག་དབྱིངས་མེད་པ་བཟོས་ན་དགེ་རྒན་དེ་གི་སྡིག་ཉེས་རེད། དེ་གི་ཚོད་དུས་ང་རང་རྦད་དེ་ཞེ་ཉེ་འདྲ་བ་བྱེད་ང་རང་མཚམས་མཚམས་དགོན་པ་ལ་ནང་ཆོས་ཁྲིད་ཀྱི་ཡོད་རེད་བ། ད་ཨོ་ད་དེ་ཁྲིད་སྟངས་ཏག་ཏག་མ་བསྡད་པ་བྱས་བྱས་ཅིག་ལོག་པ་ཕྱིན་ཡིན་ན་དཔེ་བསགས་འདུག་བ་བསམ། ང་དགེ་རྒན་དེ་གིས་དེ་འདྲས་ལབ་དུས་དངོས་གནས་དེ་ཚོར་བ་དཔེ་ཆེན་པོ་སླེབས་སོང་། འགན་ཡོད་པ་དེ་རེད། ད་དཔེར་ན་ང་ཚོ་འདྲ་བ་ཅིག་ཡིན་ན་ད་ལྟ་ཚན་རིག་སྐོར་དེ་འདྲས་མཚམས་མཚམས་ལ་ཐ་སྙད་མཐོ་པོ་དེ་ཚོ་ཡག་པོ་ཤེས་ཀྱི་ཡོད་རེད་བ། ད་སྐབས་སྐབས་ལ་ཡ་ཨིན་ཇི་གི་སྒྲུང་དེབ་དང་དེ་འདྲས་རྒྱུན་ཤེས་དེ་འདྲས་ཨིན་ཇི་དེ་ཚོ་ཤེས་ཀྱི་ཡོད་མ་རེད། ང་ཚོ་ཨིན་ཇི་དེ་སྦྱང་སྟངས་སྐོར་དེ་ནས་སྦྱངས་རེད། ད་དཔེ་མཚོན་ཅིག་ཆ་བཞག་ན་ང་ཚོ་ཡང་ཕྱི་རྒྱལ་དེ་འདྲས་ད་ལྟ་དཔེ་ཆ་ན་ཨེ་ལན་ཝོ་ལ་སི་ཁོ་རང་ད་མཁས་པ་ཞེ་དྲག་རེད་བ། ཁོང་མཉམ་དུ་ནང་ཆོས་བགྲོ་གླེང་བྱས་ན་བོད་སྐད་སྣང་དག་ཡོད་མ་རེད། ད་ཡང་ཅི་འདྲ་མི་འདྲ་དེ་ག་སེ་འདི་འདྲ་བྱས་ན་ཨ་ནི་བོད་སྐད་འདང་གི་མ་རེད། དེ་བྱས་ཙང་འཚར་ལོངས་བྱེད་སྟངས་ཁྱད་པར་འདུག་བ། ང་ཚོ་ཨིན་ཇི་ད་སྔོན་མ་ཨིན་སློབ་གྲྭ་འགྲོ་མ་མྱོང་ཙང་ཨིན་ཇི་ཡག་པོ་ཡོད་མ་རེད་བ། ཨིན་ཇི་ཡིན་ན་ཏོག་ཙམ་ཤེས་པ་དེ་ཚན་རིག་གི་ཐ་སྙད་ཚན་རིག་གི་ཐ་སྙད་རྫིག་ཐག་ཆོད་དེ་ཚོ་ཤེས་ཀྱི་ཡོད་རེད་ཡང་། 2010་ནང་ལོགས་ལ་སློབ་ཕྲུག་དྲུག་ཞིག་བདམས་འདུག་ཨ། ད་མ་འོངས་པ་ལ་དམིགས་ཡུལ་ག་རེ་ཟེར་ན་ང་ཚོ་ལ་སྦྱོང་བརྡར་སྤྲད་བྱས་ཕར་དགོན་པ་ལ་མུ་མཐུད་ནས་ཚན་རིག་བསླབ་ཡ། ད་དགོན་པ་རང་ནང་ལ་གྲྭ་པ་རང་གིས་ཚན་རིག་བསླབ་ཐུབ་ཡ། 1994་ལ་རྒྱལ་དབང་སྐུ་ཕྲེང་13་པ་གིས་ད་སྤུ་གུ་བཞི་ཅིག་མཉམ་དུ་ཨ་ནི་ལུང་ཤར་དང་ལུང་ཤར་གྱི་སྐུ་སྐྱེ་མ་ད་ལོན་ཌོན་ལ་བཏང་ཡ་ཡོད་ར། རེད་ད་རེད། འདི་དྲན་གསོ་སྐུལ་མཁན་འདྲ་བོ་ཞིག་རེད། ད་མུ་མཐུད་མཁན་འདྲ་བོ་ཞིག་རེད་རེད། ང་ཚོའི་གི་བོད་ཀྱི་ལོ་རྒྱུས་ནང་ལ་སྟོང་ཆ་ཆེན་པོ་ཞེ་པོ་ཅིག་ཚན་རིག་གི་སྟོང་ཆ་ལྷག་བསྡད་ཡོད་རེད། ད་ངའི་བསམ་ལ་ང་ཚོ་ད་ལུང་པ་མེད་གྱར་ནས་འགྲོ་བསྡད་ཡ་དེ་ཚན་རིག་སློབ་སྦྱོང་དེ་འཐུས་ཤོར་ཞེ་པོ་ཕྱིན་པ་དེ་འདྲ་རེད་ཤག་ཉེ་བའི་དུས་རབས་ནང་ལོགས་ལ་ང་ཚོ་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་ད་འདི་དགོས་འདུག་ཟེར། ད་ཚན་རིག་སློབ་སྦྱོང་དང་དེང་རབས་ཀྱི་སློབ་སྦྱོང་དགོས་འདུག་ཟེར་ལབ་ནས་ཅིག་སྦྱང་ཡོང་དུས་ཙམ་ལ་ད་ད་ལྟ་ཨེ་ཤི་ཡའི་ནང་ལོགས་ལ་ཡང་ཚན་རིག་གི་ཚ་རླབས་དེ་འཕྱུར་བསྡད་དུས་ཙམ་ལ་ཁོས་རང་བཞིན་གྱི་རྒྱབ་ལྗོངས་ལ་ཚན་རིག་དང་དེ་གས་བྱུང་དུས་དཔལ་འབྱོར་དང་སྤྱི་ཚོགས་དེ་གས་རང་བཞིན་གྱི་ཡར་ལངས་ཡོང་གི་འདུག་བ། ཁོ་རང་ཚོ་མི་ཨང་ཀི་ཞེ་པོ་མཐོ་པོ་ལེན་བསྡད་རྒྱུ་སློབ་གྲྭ་དེ་ཚོ་འཛིན་རྒྱུ་རེད་དོ། ང་ཚོ་འཛིན་གྲྭ་12་འགྲོ་ཁོ་རང་མ་མྱོང་ལ་ཨ་ག་ནས་ཡོང་ཡིན་ན་བསམ་གྱི་ཡོད་ས་རེད། ཚན་རིག་སློབ་སྦྱོང་དང་པོ་ཁྱོན་ནས་མེད་པ་ནས་ཡོད་པ་བཟོས། ཡོད་པ་ནས་ཡོད་པ་ཙམ་མ་ཡིན་པ་བསླབ་གཉེར་དགེ་རྒན་དེ་དགོན་པ་རང་ནང་ལོགས་ནས་ཅིག་དཔག་ཚོད་ཀྱི་གྲྭ་པ་རང་སོ་སོའི་གྲྭ་པ་རང་ལ་ཚན་རིག་བསླབ་འདི་བྱས་ནས་ད་ཅིག་ཏོག་ཙམ་འགོ་ཐུབ་ཡ། ཨ་ནི་དགོན་པ་ཁག་ལ་ཚན་རིག་གི་ལྟེ་གནས་བརྒྱབ། Science Center ཆགས་ཚར་རེད། ཨ་ནི་འདི་བྱས་ད་ད་ལྟ་གནས་བབ་དེ་ད་ཚན་རིག་གི་ཐོག་ལ་ཞིབ་འཇུག་བྱེད་ཡ་སྒང་ལ། རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ནས་ཡང་ཚན་རིག་པ་མཉམ་དུ་བགྲོ་གླེང་གནང་ཡ་དང་འདི་འདྲའི་གི་གོ་སྐབས་མང་པོ་བྱུང་འདུག་དངོས་གནས་ད་འཛམ་གླིང་ནང་ལ་སྙན་གྲགས་ཡོད་མཁན་གྱི་ཚན་རིག་པ་མང་པོ་ཐུག་ཡ་དེ་འདྲ་རག་ཡོད་རེད་བ། ད་ང་ཚོ་གས་ད་ག་སེ་གྲྭ་པ་གྲྭ་རྐྱང་དཀྱུས་མ་ཅིག་རེད་བ། གཙོ་བོ་དེ་ད་ལྟ་ཕྱི་ལོགས་ཀྱི་སློབ་སྦྱོང་སླེབས་པ་དེ་གས་གང་ག་ལོག་དེ་སྲོལ་རྒྱུན་གྱི་སློབ་སྦྱོང་དེ་གས་ཡང་ཕན་ཐོགས་ཡ། སྲོལ་རྒྱུན་གྱི་སློབ་སྦྱོང་དེ་གས་མ་ཉམས་པ་ཡོང་ཡ། སྲོལ་རྒྱུན་གྱི་སློབ་སྦྱོང་དེ་ཅིག་ཆེ་མཐོང་ཡོང་ཡ། དེ་འདྲས་ཅིག་གི་ཐབས་ལ་ང་ཚོས་འཁྱེར་མ་ཐུབ་པ་ཡིན་ན་ཡང་ཁོ་དམིགས་ཡུལ་དང་ཏོག་ཙམ་མ་འཚམ་ཡག་གི་ཉེན་ཁ་ཡོད་རེད། ཨ་ཧ། My name is Geshe Thamke. I am from Sera Je Monastery, South India. I have been part of the EBS journey from the beginning, joining the pilot program 2008 and then attending to the Emory University as a Tenzin Gyatso Science Scholar, and most recently completing Sustainable Faith Program, where I learned scientific pedagogy and research. Also honored to have Geshe Thabkhe, former director of the Education Department of Sera Je Monastery. Such a kind of transform and historic moment to change in monastery education. རེད་གི་ན། ད་ང་ཚོ་ག་ལེ་ག་ལེ་འགྲོ་ར། རེད། དེ། རྒན་ལགས་ཉི་མ་ཨི་མོ་རི་མཐོ་སློབ་ལ་ཕེབས་པའི་སྐབས་སུ་འཆམ་འཆམ་གནང་ས། འཆམ་འཆམ་ཟེར་ན་ད་ང་ཚོའི་གི་བསྡད་སའི་གི་ཁང་པ་ཅིག་ཡོད་རེད་བ། དེ་ཕར་ཕྱོགས་ལ་ཡོད་རེད། ཨ་ནི་མཚམས་མཚམས་ལ་ཕ་གི་ད་ག་རེ་ཟེར་དགོས་རེད། སློབ་གྲྭའི་གི་སྤྱི་སྤྱོད་རླངས་འཁོར་ཟེར་དགོས་རེད་བ། ཤ་ཊལ་དེ་བསྡད་ནས་འགྲོ་ཆོག་གི་རེད། མཚམས་མཚམས་འདི་ནས་གོམ་པ་རྒྱབ་འགྲོ་ཕ་གི་ཆུ་ཅིག་ཡོད་རེད། ཨ་ནི་ཕར་ཐོན་ན་ཡང་ལམ་སང་སླེབས་ཀྱི་རེད། དེ་དང་མཚམས་མཚམས་ལ་དགོང་དག་ཕྱི་པོ་ལྷག་ཡོད་ན་ཡང་དེ་དང་ཡང་གཟའ་སྤེན་པ་ཉི་མ་ལ་ཡ་དེ་རླངས་འཁོར་དེ་དཀོན་པོ་ཡོད་རེད། གོམ་པ་རྒྱབ་འགྲོ་བཞག་ན་ཨ་ནི་ཡང་ཡག་པོ་ཡོད་རེད། ཞོགས་ཀས་སྔ་པོ་ཡོང་ཡ་དང་འདི་བྱས་ནས་ཡུན་ཅོག་ཡང་ཡག་པོ་ཡོད་རེད། རེད། ད་དེ་རིང་ང་ཚོ་རྒན་ལགས་མཉམ་དུ་འདི་བྱས་ཡིན་ད། རྒན་ལགས་ཀྱིས་བོད་ནང་ལོགས་ལ་དགོན་པ་ལ་འཛུལ་བ་ནས་བྱས་རེད་བ། ཨ་ནི་རྒྱ་གར་ལ་ཚུར་ཕེབས། རྒྱ་གར་ལ་དགོན་པ་ལ་བཞུགས། ཨ་ནི་ཚན་རིག་ལ་དབྱིངས་སླེབས་རེད་བ། ཚན་རིག་བེད་སྤྱད་སྦྱང་དགོས་རེད་གསུང་གི་འདུག་འདི་ནས་བྱས་བྱས་རེད་བ། ད་འདི་ཆགས་ཀྱི་ཡོད་ར། དེའི་སྐབས་སུ་2010་ཡན་ལ་རེད་དོ། མ་མ་འདི་དངོས་ཡ་དངོས་གནས་རེད། མ་རེད། ཨ་ལས། ཚུར་བཏང་ཡ་དེ། རེད་རེད། འདི་ང་ཚོ་འདི། སློབ་ཕྲུག་དྲག་ཤོས་དྲུག་རེད། རེད། དྲུག་བདམས་བྱས་བྱས་ཚུར་བཏང་བའི་གི་ལོ་རྒྱུས་བརྗོད་ར། རེད། དེ་ནི་མར་འཕྲོས་བྱས་བྱས་ང་ཚོ་དེ་རིང་རྒན་ལགས་ཀྱི་ངོ་སྤྲོད་དང་ཨ་ནི། བོད་པའི་སྤྱི་ཚོགས་ནང་ལོགས་ལ་ཚན་རིག་གི་གལ་གནད། དམིགས་བསལ་གྱི་དགོན་པ་གྲྭ་ཚང་ནང་ལོགས་ལ་ཚན་རིག་དང་ཞིབ་འཇུག་གི་གལ་གནད་དེ་ཚོ་སྐོར་ལ་བཀའ་མོལ་བྱུང་ན། ལགས་སོ་ལགས་སོ། ད་གང་དྲན་དྲན་འདྲ་བོ། ང་ཚོ་གཅིག་ལ་མར་ལྷོད་ལྷོད་བྱས་ནས་བཞུགས་ནི་ཡིན་པས། ག་འདྲ་ཡིན་པས། དེ་བ་གཅིག་ལ་སྤང་སྒང་ལ་བསྡད་ན་ཡག་པོ་ཡོད་རེད། དེ་བ་ད་སྤང་འདི་ནས་མར་ཚུར་འགྲོ་ན་ཉི་མ་ཡོད་ལ་མེད་ལ་བསྡད་ན་མ་གཏོགས། དེ་ཤུ་བུ་རུ་ལ་དང་པོ། རྒན་ལགས་ཀྱིས་ད་ད་ལྟ་བར་དུ་མི་ཚེ་འབྱོར་བ་སྡོམ་ཞིག་བརྒྱབ་ནས་གསུངས་ན་ག་འདྲས་གསུངས་ས་རེད། ད་ག་རེ་ཟེར་དགོས་རེད། ཤེས་བྱ་ད་མི་ཚེ་སྡོམ་འདྲ་བརྒྱབ་ན་ཅིག་ཤེས་ཡོན་གནས་སྐབས་ག་ས་ག་ལ་ལག་པ་འདྲ་བོ་ཅིག་འཇུས། ད་དེ་རེད་དེ་རེད་ཞེ་དྲག་བསྟན་ཡ་མེད་པ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཆགས་རེད། དངོས་གནས་རེད། ད་ཅིག་ཕར་ཚན་རིག་སྦྱང་གི་ཡོད་པའི་བཟོ་རེད། དཔེ་ཆ་ལྟ་གི་ཡོད་པའི་བཟོ་རེད། དེ་འདྲའི་འདྲ་བོ་བྱས་བྱས་ད་ཅིག་ཞུ་ཞུ་བསྟན་ཡ་མེད་མགྱོགས་འདྲ་བོ། མ་རེད། ང་ཚོ་ས་སྐྱ་པཎ་ཆེན་གྱིས་དེ་གསུང་གི་འདུག་བ། བློ་ངན་ཤེས་པ་མང་ན་ཡང་། རྒྱུ་སྐར་བཞིན་དུ་གསལ་མི་ནུས། དངོས་གནས་ཀྱི་མི་འཇོན་མཁན་ཡིན་ན་མཁས་པ་ཡོན་ཏན་ཀུན་བསླབས་པ་མཐར་ཕྱིན་གཅིག་གིས་འཇིག་རྟེན་གསལ། ཁོ་གཅིག་སྒང་ལ་མཐར་ཕྱིན་པ་ཅིག་ཡོད་པ་ཡིན་ན་འདི་འཇིག་རྟེན་གསལ་ཐུབ་ཀྱི་རེད། ཉི་མ་ད་རང་གསུང་གི་འདུག་ཉི་མ་ང་ཚོ་ཅིག་དཔེར་ན་རིགས་གཅིག་རྐང་འཛིན་ལབ་དེ་གལ་ཆེན་པོ་བརྩི་གི་འདུག་རེད། ད་དེ་འདྲའི་དུས་ཚོད་ལ་ཚང་མ་ཏིས་ཏིས་མ་ཤེས་པ་ཡིན་ན་ཡང་ལས་དེ་ངེས་འགྲོ་ཆེ། ད་རེད། ད་ཁོ་ཅིག་སྤྱི་ཚོགས་ནང་ལ་ཕར་ཚུར་འབྲེལ་བ་བྱེད་ཡ་འདྲ་བོ་ད་དེ་འདྲའི་ཆ་ནས་བྱས་པ་ཡིན་ན་ད་ཁོ་བསྡད་ཚུལ་ཡོད་རེད་བ། ད་ང་ཚོ་བསྡད་ས་དེ་ཕལ་ཆེར་འདི་བ་ལ་ཡག་གི་མོ་ངས་བསམ་གི་འདུག་ད་ཁོང་ཚོ་ཏོག་ཙམ་ཏོག་ཙམ་རྒྱབ་ཐུབ་པ་ད་འགྲོ་བསྡད་གི་རེད། ཁོང་ཚོ་ཕལ་ཆེར་ཏོག་ཙམ་དེ་མཚོ་ཅིག་ཡོད་རེད། མཚོ་འགྲམ་ལ་ཕར་ད་བསྡད་ས་རང་རག་གི་མ་རེད། རྒན་ལགས་ཉི་མ་བོད་ལ་འཁྲུངས། དགོན་པ་ལ་འཛུལ། གཞུག་གུ་ཚུར་བཙན་བྱོལ་ལ་ཕེབས། བཙན་བྱོལ་ནང་ལོགས་ལ་དགོན་པ་ལ་སློབ་སྦྱོང་གནང་། ད་ལོ་རྒྱུས་མང་པོ་གོ་ཡ་འདུག་དེ་ནང་ལོགས་ལ། ཆུང་ཆུང་སྐབས་སུ་ཅིག་འཁྲབ་སྟོན་ཡོད་པ་བྱས་ར། བྱས་ནས་ལས་ཡང་འཁྲབ་སྟོན་ཁ་ཤས་སོ་སོས་བྱེད་དགོས་ཡ་སློབ་སྦྱོང་དེ་ཏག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 ་ནང་འཁྲབ་པའི་ཤེས་ཅིག་བྱས་བྱས་ར། དེ་འདྲ་བྱས་གཞུག་གུ་ཚན་རིག་ལ་དོ་སྣང་སླེབས། ཨ་ནི་ཕྱི་རྒྱལ་ལ་དེ་འདྲ་ཐོག་མར་སློབ་ཕྲུག་དྲུག་བདམས་པ་རེད་བ། 2010་ལ། དེའི་ནང་ལོགས་ལ་ད་རྒན་ལགས་ཅིག་བྱས། ཨ་ནི་ཕྱི་རྒྱལ་ལ་ཚན་རིག་སྦྱངས། ཚན་རིག་སློབ་ཁྲིད་གནང་ཡ་རེད་བ། དེ་འདྲས་སྦྱངས་ཕར་ཕེབས། རྒྱ་གར་ལ། རྒྱ་གར་ལ་ནམ་རྒྱུན་ང་ཚོས་བཤད་སྲོལ་ཅིག་ཡོད་རེད་བ། ད་ཚན་རིག་དང་ཨིན་ཇི་ཚོ་སྦྱངས་ན་ནི་རྦད་དེ་འཐུས་ཤོར་གི་རེད་གསུང་ཡ་ཅིག་ཡོད་རེད་བ། རེད་རེད། རྒན་ལགས་ཕར་ཕེབས་བྱས་བྱས་དེ་རྒྱུ་མཚན་དེ་ཁ་ཆ་ཚང་མེད་པ་བཟོས་བྱས་བྱས་རེད་བ། ལོ་དྲུག་མཐུད་མཐུད་མཐུད། ལོ་དྲུག་མཐུད་མཐུད་མཐུད། ཨང་ཀི་དང་པོ་དགེ་ལུགས་རྒྱུགས་སྤྲོད་གསུང་གི་ཡོད་རེད་བ་དེ། ལགས་འོང་ལགས་འོང་། མཐུད་མཐུད་མཐུད་ཨང་ཀི་དང་པོ་ལེན་དང་དེ་བྱས་རྗེས་བཞག་གནང་ཡ་ཅིག་ཡོད་རེད་བ། མི་མང་པོ་ཅིག་ཧང་སང་དགོས་ཡ་ཅིག། ད་དེ་འདྲའི་ད་ཅག་ཞུ་ཐུབ་ཀྱི་ཡོད་ན། གང་ལྟར་ང་ཚོ་ད་འདི་བྱས་པ་ཡིན། ད་འདི་ནས་2013་ལ་ཕར་ལོག་ཕར་ལོག་ནས་ཟླ་བ་ཁ་ཤས་ཚུད་ནས་དགེ་ལུགས་རྒྱུགས་སྤྲོད་འགྲོ་རན་ཤག་ཨ་ནི་ད་དགེ་ལུགས་རྒྱུགས་སྤྲོད་ད་ཞེ་པོ་སྦྱང་དགོས་རེད་བ། དགེ་ལུགས་རྒྱུགས་སྤྲོད་དེ་ཚོ་ཅིག་ཧུར་ཐག་འབད་ཐག་འདྲ་བོ་ཅིག་སྦྱངས། ཨ་ནི་གྲུབ་འབྲས་ཡག་པོ་འདྲ་བོ་ཅིག་ཐོན། དེ་འདྲ་བྱས་གང་ལྟར་དེ་ནས་དཔེ་ཆ་དེ་ཕར་ཧུར་ཐག་འབད་ཐག་འདྲ་བོ་ལྟ་ཡ་རག་སོང་། རྒན་ལགས་ད་དེ་འདྲ་དེ་ད་ཞིབ་ཕྲ་ད་གསུང་མི་འདུག་བྱས་ནས་ལས་ད་ཐུ་ཐུ་ཐུ་ལོ་6་ཅིག་ཨང་ཀི་དང་པོ་བཀྱགས་པའི་ལོ་རྒྱུས་འདྲ་འདུག་རེད། ད་ལམ་འགྲོ་རྒྱུགས་རྗེས་ང་དེ་ལོ་ལ་ཕར་འགྲོ་དགེ་ལུགས་རྒྱུགས་སྤྲོད་བཏང་། དགེ་ལུགས་རྒྱུགས་སྤྲོད་ནང་ལམ་ ལམ་འགྲོ་རྒྱུགས་པ་དང་དཀའ་ལས་རྒྱག་པ་བར་ལ་ག་རེ་ཁྱད་པར་ཡོད་རེད། ད་ག་རེ་ཟེར་དགོས་རེད། ང་ཚོ་ཞེ་པོ་དེ་འདྲས་ད་སློབ་ཕྲུག་ཡག་པོ་དེ་འདྲས་མ་རེད་བ། ཆུང་དུས་ནས་སློབ་སྦྱོང་ཞེ་པོ་བྱེད་མཁན་དེ་འདྲས་ད་དགའ་པོ་ཞེ་པོ་ཡོད། ད་གཅིག་ད་འོ་དེ་རེད། ང་དེ་ཁོ་སྤྱི་ཚོགས་ཡར་འགྲོ་མར་འགྲོ་བྱས་ན་སོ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 ་དགོན་པ་ལ་བསྡད་ཡག་གི་དགོན་པ་ལ་གནས་ཐུབ་ཡ། ད་ཁ་ཅིག་དགོན་པ་ལ་གནས་ཐུབ་ཀྱི་ཡོད་མ་རེད། ད་ཁ་ཤས་སོ་སོ་དངོས་གནས་དྲང་གནས་ཅིག་ཆོས་ཉམས་ལེན་དད་པ་དག་སྣང་ཡག་པོ་ཡོད་ན་དགོན་པ་ལ་ཕ་མས་བསྐྱལ་བ་ན། ང་ཚོ་དང་པོ་གྲྭ་པ་བྱེད་དུས་ཕ་མས་བསྐྱལ་འཇོག་རེད་བ། ཆུང་ཆུང་སྒང་ནས་ང་ཡིན་ན་ལོ་9་10་ནས་གྲྭ་པ་བྱས་ཡིན། ཕ་མས་བསྐྱལ་འཇོག་རེད་མ་གཏོགས། ཡིན་ན་ཡང་དགོན་པ་སླེབས་ནས་ག་རེ་བྱུང་བ་ཟེར་དུས་ཙང་། མཚན་ཉིད་རིག་པ་ནང་དོན་རིག་པའི་གི་ད་མཚན་ཉིད་རིག་པའི་ལྟ་གྲུབ་དེ་ལ་དབྱིངས་ཞུགས་ཡོད། འདི་དབྱིངས་འདི་བརླག་ཡ་མི་འདུག་ཉི་མ་ང་ཚེ་ཚ་ཁྲེབ་ཏོ་ཆེ་ཉི་མ་ཉིན་གང་རྩེད་མོ་རྩེ་ག་འགྲོ་ཡིན་ནའང་དགོང་དག་ཚུར་སླེབས་ཡང་དཔེ་ཆ་ལྟ་ཐུབ་ཡོད། སོ་སོ་དེ་ལ་དགའ་བོ་ཡོད་པའི་རྐྱེན་གྱིས་དཔེ་ཆ་ལྟ་ཡ་ཡང་མཚམས་མཚམས་ལ་འདི་བྱེད་ཐུབ་ཡོད། དེ་ནང་བཞིན་ཡང་འདི་བ་ཚན་རིག་སྦྱང་འདི་འདྲ་བྱས་ཕར་ལོག་རེད་ན་ཡང་དཔེ་ཆ་ལྟ་ཡ་དེ་སྣང་དག་མི་འདུག་སོ་སོ་དཔེ་ཆ་ལྟ་ན་ཡང་ལྟ་ཐུབ་ཀྱི་འདུག་འདི་གི་ཡང་ཧུར་ཐག་པ་ཐག་འདྲ་བོ་བྱས་དེ་འདྲའི་འདྲ་བོ་བྱས་བྱས། ཨ་ནི་འདི་སྒང་ལ་ད་སྤྱི་བཏང་ཁོ་སོ་སོ་ལམ་འགྲོ་ཡོང་རྒྱུ་འདྲ་ཞིག་སོང་ཙང་། ཨ་ནི་འདི་དགེ་ལུགས་རྒྱུགས་སྤྲོད་ད་དེ་ལོ་ཆ་ཚང་ལ་ཅིག་ཨང་ཀི་འདྲ་བོ་ཡག་པོ་རག་ཡོད་རེད། ད་དེ་འདྲ་ལོ་རིམ་བརྒྱད་པ་ཆགས་ཀྱི་ཡོད་རེད། འདི་ཚོ་མུ་མཐུད་ནས་འགྲོ་ཡས་ཀྱི་ལམ་ཁ་སྟོན་མཁན་འདྲ་བོ་ཆགས་ཀྱི་ཡོད་རེད། ད་རེད་དུས་རེད། འདི་ཚོ་བཏང་ན་འཐུས་ཤོར་འགྲོ་མི་འདུག་ཟེར་བྱས་ད་རྒན་ལགས་ཀྱིས་མིག་དཔེ་སྟོན་པ་འདྲ་བོ་ཞིག་རེད་བ། གཅིག་དེ་དེ་ཡིན་གྱི་རེད། གཅིག་བྱས་ན་ད་ང་ཚོ་དེ་ཤེས་ན་མ་ཤེས་ན་ཚན་རིག་དེ་ཚོ་ཨུ་ཚུགས་བརྒྱབ་ནས་སྦྱངས། དེ་ནས་ཅིག་ཁོ་རང་ཅིག་སྒྲིག་ལམ་འདྲ་བོ་ག་རེ་ཡོད་པ་ཡིན་ན་དེ་འགྲོ། ཨ་ནི་ཁོ་རང་ཚོགས་པས་ཚུར་བཏང་། ཚུར་བཏང་བ་དེ་ག་རེ་བྱེད་ལབ་པ་དེ་ག་རང་སློབ་སྦྱོང་ཧུར་ཐག་པ་ཐག་བྱས། དེ་ནས་ཕར་ལོག་དགོན་པ་ལ་ཡང་ཅིག་ཞབས་ཕྱི་ཞུ་གང་ཐུབ་འདྲ་བོ་དང་དགོན་པའི་སློབ་གཉེར་འདྲ་བོ་བྱས་བྱས། འདི་ཅིག་དེ་འདྲ་འདྲ་བོ་བྱས་བྱས་ད་དེ་གི་ཅིག་ག་རེ་ཟེར་དགོས་རེད་ད། ད་སྐྱོན་མེད་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ད་བྱེད་ཐུབ་ཡོད་རེད། རེད། ད་དང་པོ་དེ་བཏང་ཡས་ཀྱི་རྒྱུ་མཚན་ཁོ་རང་ཅིག་ཚན་རིག་སློབ་ཁྲིད་གནང་མཁན་ཅིག་རེད། ཡག་པོ་ཆགས་ན་བསམ་བྱས་ད་འདི་ན་བཏང་རོགས། རེད། རྒན་ལགས་ཕར་ཕེབས། ཚན་རིག་སློབ་ཁྲིད་གནང་། གཞུག་གུ་ཤེས་ཡོན་འགན་འཛིན་གནང་། འདི་ནང་ལོགས་ལ་ཡང་ཅིག་འགྱུར་བ་བཏང་བ་མང་པོ་ཞིག་དང་འདི་ཚོ་ཅིག་ངོ་སྤྲོད་བྱས་ན། ད་འགྱུར་བ་བཏང་བ་ཟེར་ན་ད་མ་རེད། ད་དཔེར་ན་ང་རང་གི་བསམ་བློ་བཏང་སྟངས་གཅིག་འདི་རེད་བ། ང་ཚོ་ཚན་རིག་སློབ་སྦྱོང་དང་དེ་ཚོ་མང་པོ་ཞེ་པོ་ཅིག་དེ་སྦྱངས་པ་དེ་ཚོ་ཆ་ཚང་ལོ་དེ་ཡང་སྐབས་རེ་སོ་སོས་ཀྱི་རྩ་བའི་སློབ་སྦྱོང་ཅིག་ང་ཚོ་རྩ་བའི་སློབ་སྦྱོང་དེ་ནང་ཆོས་སློབ་སྦྱོང་རང་རེད། ང་ར་བ་ཅིག་ཡིན་ན་འདི་གི་ཐོག་ལ་ཡང་ཕན་ཐོགས་ཀྱི་ཐོག་ལ་ག་འདྲས་འཁྱེར་ཐུབ་ཀྱི་འདུག་བས། དེ་ཅིག་ལྟ་བ་རེད། དེ་ཕྱིར་ད་དེ་ནས་ཅིག་ག་རེ་ཟེར་དགོས་རེད། དེ་རྗེས་ལ་ད་ང་གྲྭ་ཚང་གི་ཤེས་ཡོན་འགན་འཛིན་འདྲ་བོ་ཅིག་བསྐོས་པའི་སྐད་ཆ་རེད། དེའི་སྒང་ལ་ད་ང་ཚོ་རོགས་པ་དེ་ཚོ་ད་ལྟ་ལས་གཞི་ཡག་པོ་བྱེད་ཐུབ་མཁན་འདུག་བ། ཁོང་ཚོས་ལས་གཞི་དེ་ཚོ་བྱས་ད་ང་ཚོས་རྒྱབ་སྐྱོར་འདྲ་བོ་བྱས་དེ་འདྲ་བྱས་བྱས་ད་ད་ལྟའི་ཆ་ལ་ང་ཚོས་ད་འདི་རེད། སྐུ་མདུན་གྱི་དགོངས་བཞེད་ཆེ་ཤོས་གཅིག་དེ། དགེ་འདུན་པའི་ནང་ལོགས་ལ་གནའ་དེང་ཟུང་འབྲེལ་དགོས་ཡ་དེ། གནའ་སྔ་མོའི་ཤེས་ཡོན་གཅིག་པོ་གིས་འདང་གི་མེད་པ། ཨ་ནི་ཅིག་གནའ་སྔ་མོའི་ཤེས་ཡོན་གཅིག་པོ་གིས་འདང་ན་ང་ཚོ་ལུང་པ་ཤོར་འགྲོ་གི་མ་རེད་བ། ལུང་པ་ཤོར་འགྲོ་ཡ་དང་རྗེས་ལུས་ཤོར་འགྲོ་ཡ་དེ་གས་ཡོད་མ་རེད། བྱས་ཙང་ཨ་ནི་ང་རང་ཚོ་ལ་ཡ་སྐུ་མདུན་ད་ཅིག་འདི་བཙན་བྱོལ་ལ་ཕེབས་པ་དང་པོ་གསུངས་དུས་ཨ་ནི་དེང་རབས་ཀྱི་སློབ་གྲྭ་དེ་གའི་སྐོར་ལ་ཤུགས་ཆེན་པོ་འབད་བརྩོན་གནང་འདུག་བ། ང་ཚོ་ད་དེང་རབས་ཀྱི་སློབ་སྦྱོང་ལ་འཐུས་ཤོར་ཕྱིན་ནས་ག་རེ་ཟེར་དགོས་རེད། ང་ཚོ་ལུང་པ་དང་དེ་ཚོ་དེ་མཁྱེན་པ་རེད་བ། གསལ་པོ། དེ་ཉམས་མྱོང་བྱུང་བ་རེད་བ། དེ་བྱེད་དུས་ད་ང་ཚོ་ད་དགོན་པའི་དེ་ད་སྤྱི་ཚོགས་ཀྱི་ལྟ་སྟངས་སྤྱི་ཚོགས་ཀྱི་སློབ་སྦྱོང་འགྲོ་སྟངས་རེད་བ། ད་ང་ཚོ་དགོན་པ་ཆ་བཞག་པ་ཡིན་ན། དེང་དུས་ཀྱི་ཤེས་ཡོན་ཚུར་དགོས་ཡ་དེ་དཔེ་གལ་ཆེན་པོ། དེ་ག་ནང་བཞིན་ང་རང་ཚོའི་གནའ་རབས་ཀྱི་ཤེས་ཡོན་ཅིག་ཡོད་རེད་བ། ད་ལྟ་དགོན་པའི་གཞུང་ཆེན་བཀའ་པོད་ལྔ་ལ་དཔེ་ལོ་20་ཙམ་སློབ་སྦྱོང་བྱེད་ཀྱི་ཡོད་རེད། ལྟ་གྲུབ་དཔེ་དེ་འདྲས་གཏིང་ཟབ་པོ་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་ཕྱི་ལོགས་ཀྱི་མི་མང་པོ་ཅིག་རྒྱ་གར་དང་དེ་ཚོ་ང་ཚོའི་དགོན་པ་ལ་ཡོང་དུས་སྨོན་ལམ་རྒྱག་ས་ཡིན་པའི་བཟོ་རེད། ཡེ་ཤུ་ཡིན་ན་གཟའ་ཉི་མ་ལ་གཅིག་ཡོང་སྨོན་ལམ་བརྒྱབ། ཨ་ནི་དེ་འདྲས་འདྲ་བོ་བྱས། ཨ་ནི་ཁོ་མཆོད་མེ་འདྲ་སྤར་སྨོན་ལམ་འདྲ་བརྒྱབ། ཨ་ནི་ག་རེ་ཟེར་དགོས་རེད། ཞལ་འདེབས་སྒམ་ནང་ལ་པད་ཤག་ཅིག་བླུགས་འགྲོ་ས་འདི་འདྲ་བོ་ཆགས་ཀྱི་ཡོད་རེད། ད་ང་ཚོ་བོད་པའི་དཔེ་མི་རབས་ནས་མི་རབས་ཀྱི་དཔེ་ནང་ཆོས་གཞན་དང་མི་འདྲ་བ་ད་ཐེག་པ་ཆེ་ཆུང་ཡོངས་སུ་རྫོགས་པ་ཉར་ཐུབ་མཁན་དཔེ་ཆ་ཆ་ཚང་ང་ཚོའི་སྐད་ཡིག་ནང་ལ་ཡོད་པ། ང་ཚོའི་སྐད་ཡིག་དེ་གཞན་དང་མི་འདྲ་བ་ཡིན་ཡ་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་དཔེ་ཤེས་བྱ་ཆ་ཚང་ང་ཚོའི་སྐད་ཡིག་ནང་མ་གཏོགས་ཡོད་མ་རེད་བ། ད་དེ་ང་ཚོའི་སྐད་ཡིག་དེ་ཡོད་པ་མ་ཟད་སྐད་ཡིག་དེ་ད་ག་སེ་ང་ཚོ་མང་པོ་ཅིག་ཆོས་འབྲི་བ་དེ་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། ནང་དོན་འགྲེལ་བཤད་བརྒྱབ་ནས་འདི་ཆ་ཚང་བྱེད་ཀྱི་ཐུབ་ཀྱི་ཡོད་རེད། ད་དེའི་ནང་དོན་འགྲེལ་བཤད་བརྒྱབ་པ་དེ་ལ་མི་གཞན་པས་ཀྱི་ཆེ་མཐོང་རག་འདི་ཤེས་ཡོན་ལྟེ་གནས་ཡིན་པ། བྱས་ཙང་ད་འདི་བྱེད་དུས་ང་ཚོ་ད་ལྟའི་ཅིག་ག་རེ་ཟེར་དགོས་རེད། ང་ཚོ་མང་པོ་ཅིག་ག་རེ་ཟེར་ན་དགོན་པ་ལ་སློབ་སྦྱོང་བྱེད་ཀྱི་ཡོད་པ་འདི་ལ་ ཕྱི་ལོགས་ཀྱི་ལག་ཁྱེར་ཚད་ལྡན་རག་ཐུབ་ཡ། ད་ང་ཚོའི་གྲྭ་ཚང་འདྲ་བོ་ཆ་བཞག་ཡིན་ན་ད་ཅིག་འབྱུང་འགྱུར་གྱི་ཕལ་ཆེར་ད་ལྟ་ང་ཚོའི་དེ་ཟླ་བ་10་པ་ཕྱི་ཟླ་10་པ་དེའི་ནང་ལོགས་ལ་ད་ང་ཚོ་ཨ་ནི་དགོན་པ་རང་གི་སློབ་སྦྱོང་བྱེད་བསྡད་ཡ་དེ་རེད། ད་ཕར་ཕྱིན་སློབ་སྦྱོང་བྱེད་མགྱོགས་ལ་ཡ་ཨ་ནི་མེ་སོར་མཐོ་སློབ་ཀྱི་ཉེ་བའི་གཙུག་ལག་རབ་འབྱམས་པའི་ད་ལག་ཁྱེར་ཚད་ལྡན་དེ་རག་གི་ཡོད་རེད། འདི་གི་མཛད་སྒོ་ད་ཚོགས་ལ་ཉེ་བ་ཆགས་བསྡད་ཡོད་རེད། བྱེད་དུས་ཙང་ལ་ད་འདི་ཡང་ང་ཚོས་པའི་ལེའུ་གསར་པ་འདྲ་བོ་ཅིག་གི་ནང་ལ་འགྲོ་གི་ཡོད་རེད། ག་རེ་ཟེར་ན་ད་འདི་འདུག་ཟེར་རེད། ད་སྒྲོམ་འདྲ་བོ་ཅིག་ད་རྡོག་རྡོག་ཞུས་པ་ཡིན་ན། དེང་རབས་ཀྱི་ཤེས་ཡོན་དེ་ཡང་དགོན་པ་ནང་ལོགས་ལ་ཚུར་ཏག་ཏག་སླེབས་ནས་རྗེས་ལུས་མ་ཤོར་བ་ཅིག་དགོས་ཀྱི་ཡོད་རེད། གནའ་རབས་ཀྱི་ཤེས་ཡོན་དེ་ཡང་ཨ་ནི་མིའི་ཆེ་མཐོང་སྤྲད་ནས་གནའ་རབས་ཀྱི་ཤེས་ཡོན་དེ་མ་ཉམས་པ་བྱས་ནས་ཉར་ཐུབ་ཡ། འོ་དེ་བྱེད་དུས་འདབ་གཤོག་གཉིས་ལྡན་ད་སྐུ་མདུན་གྱི་དགོངས་པ་བཞེས་ས་ཡོད་ན་མེད་ན་ད་ང་རང་ཚོ་པའི་ཤེས་ཡོན་གྱི་བསྟི་གནས་དེ་ལ་འདབ་གཤོག་གཉིས་ལྡན་གྱི་ཐོག་ནས་འགྲོ་ཐུབ་པ། ང་རང་ཚོ་གནའ་རབས་ཀྱི་ཤེས་ཡོན་དེ་ཉམས་པ་ཡིན་ན་ནི་ང་ཚོ་དགོན་པ་ལ་ཡང་མཁོ་གལ་ཡོད་མ་རེད། དེང་རབས་ཤེས་ཡོན་གཅིག་པོ་ད་ཁོ་རང་ཚོ་ག་ས་ག་ལ་ཡོད་རེད་བ། ང་ཚོའི་དེ་གནའ་རབས་ཤེས་ཡོན་དེ་ད་ང་རང་ཚོའི་གང་ཅི་ཅིག་ཕྱི་ལོགས་ནས་སློབ་སྦྱོང་དེ་འདྲ་བྱས་པ་དེ་ནི་འདི་གི་མཐུན་རྐྱེན་ལ་འགྲོ་ཐུབ་ཡ་ཞིག་འོ་དེ་ཆགས་ཀྱི་ཡོད་རེད་ནོ། ཐོག་མར་ཚན་རིག་ལ་དོ་སྣང་སླེབས་པའི་སྐབས་སུ་ད་དེ་དུས་སྤྱི་ཚོགས་ནང་ལོགས་ལ་ཚན་རིག་ལ་གཟིགས་སྟངས་དང་འདི་ཚོ་ཏིས་ཅིག་གསར་པ་རེད་བ། རེད། དེའི་སྐབས་སུ་དཀའ་ངལ་མང་པོ་ཡོད་རེད་གསུང་གི་འདུག་དཔེར་ན་བྱས་ན་ཁུ་ཁུ་སིམ་སིམ་དེ་འདྲ་སྦྱང་དགོས་ད་དེ་འདྲ་མང་པོ་རེད་རེད། སྐུ་ངལ་འཕྲད་གསུང་གི་འདུག་གཞུག་གུ་ཚན་རིག་ད་མེད་པ་ནས་ཡོད་པ་ཆགས། ད་དེ་འདྲ་ལོ་རིམ་བརྒྱད་པ་ཆགས་ཀྱི་ཡོད་རེད། འདི་འདྲས་ཀྱི་ཐོག་ནས་ད་དེ་འདྲ་ཞིབ་འཇུག་བྱེད་ཀྱི་གནས་ཚད་སླེབས་ཡོད་རེད་བ། རེད་རེད། འདི་འདྲས་ཀྱི་ཐོག་ནས་ད་དེ་འདྲ་མུ་མཐུད་ནས་ལས་རིམ་ག་རེ་འགྲོ་གི་ཡོད་རེད། ད་ལྟ་ང་ཚོའི་གི་དགོན་པ་ལ་ཚན་རིག་གི་སློབ་སྦྱོང་དེ་ད་མི་དེ་ག་རེ་ཟེར་དགོས་རེད། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གཙོ་བོ་གྱུར་པའི་ད་ཚོགས་པ་ཁག་གི་གང་ཅིའི་མཐུན་རྐྱེན་རོགས་རམ་བརྒྱུད་ནས་དགོན་པ་ལ་ཚན་རིག་མེད་པ་ནས་ཡོད་པ་ཡོད་པ་ནས་ད་ཅིག་གྲྭ་པ་རང་གི་ཚན་རིག་བསླབ་ཐུབ་མཁན་ཐོན། དེ་ག་ནང་བཞིན་ཚན་རིག་གི་ཞིབ་འཇུག་ཚན་རིག་པ་མཉམ་དུ་ཞིབ་འཇུག་བྱེད་མཁན། གནའ་སྔ་མོ་དང་པོ་འདྲ་བ་ཡིན་ན་ང་ཚོ་འདི་རེད་བ། ང་ཚོ་ཚན་རིག་པས་ཀྱི་ང་ཚོ་ལ་ཞིབ་འཇུག་བྱེད་ག་ཡོང་ན་ང་ཚོ་ཙི་ཙི་འདྲ་བོ་ཆགས་རེད་བ། རེད་ད། དེ་ང་ཚོ་པས་ཁོང་ཚོའི་དང་པོ་འདྲ་བ་ཙི་ཙི་འདྲ་བོ་ཆགས་པ་རེད། ག་རེ་ཟེར་ན། ཙི་ཙི་དེ་ཚུར་ཨ་ལོ་རྒྱབ་ཕར་ཨ་ལོ་རྒྱབ་ཀླད་པ་ཕར་བཞག་སྨན་འདྲ་བོ་སྤྲད། འདི་ག་རེ་བྱེད་ཀྱི་འདུག་བས། ད་ནི་ཁོང་ཚོ་ཚུར་ཡོང་ང་ཚོ་སྐོར་ལ་འདྲ་མ་འདྲ་དགའ། ཨ་ནི་དེ་འོ་ད་ཅི་ཅི་ཅི་ཁོ་ཡག་པོ་འདུག་ཁོ་ཅིག་འདུག་ཟེར་ལབ་ན་ཙི་ཙི་ཆགས་སོང་བ། རེད། ད་ཙི་ཙི་བྱེད་སྙིང་བྲོ་གི་ཡོད་མ་རེད་བ། ཙི་ཙི་མ་བྱས་ན་སོ་སོས་སྦྱང་། ཨ་ནི་སོ་སོས་བྱས་བྱས། འདི་རེད་དེ་བྱེད་དུས་ད་སོ་སོ་རང་གིས་སྦྱང་། སོ་སོས་ཉམས་ཞིབ་བྱས། ད་ལྟ་ཚན་རིག་པས་ཨོ་སྒོམ་བརྒྱབ་ན་ཅིག་ཅིག་ཅིག་འདུག་ག་ཟེར་དུས་ཨ་ལས་སྐད་ཆ་འདི་བཤད་ཀྱི་ཡོད་བ། ཁ་ཐུག་སྒོམ་བརྒྱབ་ན་ཅིག་སྙིང་འཕར་གི་རེད་པས། ཁྲག་རྒྱུག་གི་རེད་པས། ཀླད་པའི་ནང་ལ་ཅིག་ཅིག་རེད་པས། ད་འདི་ཆ་ཚང་ཤེས་དགོས་རེད་བ། སོ་སོས་ཤེས་ན་ཁོ་ཚོས་ད་འགྲེལ་བཤད་འདི་རྒྱག་གི་འདུག་འདི་ཏག་ཏག་མེད། འགྲེལ་བཤད་འདི་ད་ཏག་ཏག་མ་རེད། ག་རེ་ཡིན་མིན་དེ་ཚོ་ད་ཞིབ་འཇུག་དང་དེ་ཚོ་བརྒྱུད་ནས་སོ་སོས་ཞིབ་འཇུག་བྱེད་དགོས། ད་མ་གཞི་ནས་སོ་སོས་ཞིབ་འཇུག་བྱེད་ག་འགྲོ་ན་གནས་སྟངས་ཡག་ག་དེ་མགོ་ཚོས། ད་ངས་དཔེ་མཚོན་ཅིག་ཞུ་དགོས་རེད་བ། འདི་འདྲས་རེད་ད། ད་འདི་ང་ངོ་ཤེས་པ་ཚན་རིག་པ་ཅིག་ཡོད། འདི་2016་ལོ་ལ་དགོན་པ་ལ་སླེབས་སོང་། ཨ་ནི་འདི་སླེབས་དུས་ཙམ་པ་ཡ་ད་ཁོ་དེ་འཕྲུལ་ཆས་གསར་པ་ཐོན་ཡོད་རེད། དེང་སང་སྒོམ་འདི་EEG་ལབ་ནས་འཕྲུལ་ཆས་མགོ་ལ་ག་ཡ་རིང་པོ་ཡིན་རྒྱུ་འདུག་བ། འདི་ཚོ་ད་གློག་སྐུད་ཕར་མཐུད་དགོས་འདུག་བ། ད་གློག་སྐུད་མཐུད་མ་དགོས་བྱས་ཝ་ཡར་ལེ་སི་ད་ལྟ་ཆུང་ཆུང་དེ་འདྲས་ཐོན་ཡོད། ད་བཟོ་གྲྭ་གཅིག་གིས་ཁོ་ལ་ཁྱབ་བསྒྲགས་བཏང་ཡ་སྤྲད་འདུག་བ། ཨ་ནི་ཁོས་ལབ་སོང་། ད་ཁྱོད་གྲྭ་པ་བྱས་ནས་ལོ་འདི་གས་འགྲོ་འདུག་བ། ད་ཁྱོད་རང་སྒོམ་རྒྱབ་ད། ད་ང་དཔེ་ཁོ་རང་ཨེག་སའིཊ་འདྲ་བོ་འདུག་དེ་ཟེར་ཨ་ནི་སྒོམ་རྒྱག་དགོས་ས། ཨ་ནི་འདི་དེ་དགའ་དུས་ད་ང་ཚོས་ཀྱི་སྒོམ་ལབ་ན་དཔེར་ན་ཆ་བཞག་ན་དཔེ་སྒོམ་ཟེར་ཡ་དེ་ལ་རིག་པ་གྲུང་པོ་དགོས་ཀྱི་རེད། རིག་པ་བསྒྲིམས་ནས་སྒོམ་རྒྱག་དགོས་རེད་བསམ་བསྡད་ཡ་དེ་ཤུགས་ཆེན་པོ་ཡོད་རེད་བ། ང་འདུག་སེ་ཅིག་སྒོམ་རྒྱབ་ཅིག་ད་ང་ཚོ་སྒོམ་ད་ཞུ་དེ་འདྲའི་མཁས་པ་མ་རེད་བ། སྒོམ་མཁས་པ་ཁོ་རང་མ་རེད། ཡིན་ནའི་ཅིག་སྒོམ་ག་བྱེད་ག་བྱེད་ཡིན་པ་རིག་པ་དྲན་པ་དེ་གང་གྲུང་གྲུང་འདྲ་བྱེད་བྱེད་གཟབ་གཟབ་ཞུ་བྱེད་ག་བྱེད་ཡིན་པ་འཕྲུལ་ཆས་དེ་ག་ཡོད་ཙང་། ད་ཕ་གིའི་ནང་ལ་དེ་ཁོ་རི་མོ་ལྟ་ས་འདུག་བ། ཐིག་རིས་དེའི་ནང་ལོགས་ལ་འདུག་སེ་ཡར་མར་ཞུ་འགྲོ་བ་ཡིན་ན་ཨ་ནི་སྒོམ་ཡག་པོ་མེད་རེད། ཁོ་འདུག་སེ་ཞེ་དྲག་ཕར་འོང་། ངས་དེ་འདུག་སེ་ཅིག་ཕར་བཞག་དུས་ཙང་ལ་ཡ་ཁྱོད་ནི་དེ་དཀྱིལ་ལ་ཡག་པོ་འགྲོ་ན་བྱིའུ་དང་དེ་འདྲ་སྐད་རྒྱག་ད་དེ་འདྲའི་བྱིའུ་དང་ཅི་ད་ག་བ་ཡོད་པས་དེ་འདྲས་འགྲོ། ཁོ་དཀོན་མཆོག་ད་ཁྱོད་སྒོམ་ཁྱོད་རྒྱག་མི་འདུག་ས། བས་དེ་བྱས་ནས་ས། དེ་བྱས་ནས། ད་ཡིན་ན་ཡང་ད་ང་རང་གཉིས་ངོ་ཤེས་པ་བྱས་ཙང་འཕྲུལ་ཆས་འདི་ཁྱེད་རང་ལ་ཡ། ད་ཁོ་ཚོས་བཟོ་གྲྭས་ང་ལ་ཁྱབ་བསྒྲགས་བཏང་ཡ་ཆེད་དུ་འཕྲུལ་ཆས་འདི་ཁྱེད་རང་ཉར་བཞག་ཤོག་ས། EEG་དེ། འདི་ཕ་གི་ལ་མཐུད་བྱས་ད་ཨེ་ཟས་བྱེད་ཡ་རེད་ཤག་འདི་ང་ལ་སྤྲད་སོང་། གོང་ཆེན་པོ་ཞེ་པོ་རེད་འདུག་ད་དེང་སང་རྗེས་ལ་ཉོ་ག་འགྲོ་དེ། འདི་ང་ལ་སྤྲད་སོང་། ད་ནི་ང་ཡ་མཚར་སོང་ད། ཨ་ལས་ད་དཀོན་མཆོག་གསུམ་འདི་ག་འདྲས་འདྲ་བོ་ཅིག་ཡིན་ན། ད་འདི་བསམ་ཨ་ནི་ངས་ཚོད་ལྟ་ལྟ་ཡིན་པ། ང་རང་སྒེར་གྱི་ཨོ་ག་འདྲས་བྱས་ན་ཡག་དང་། ད་རྗེས་ལ་ག་རེ་བྱེད་ཀྱི་འདུག་ཟེར་ན་ཉིན་གུང་ང་ཚོ་འདུག་བ་ཁ་ལག་རྒྱགས་ཚད་ཟས། དེ་འདི་བྱེད་དུས་ད་གཉིད་ཅོག་རྒྱག་ལ་གཅིག་བྱེད་ཡ་ཡོད་རེད་ཉོབ་ཏོ་བྱེད། འདི་དགའ་སྡུག་འདུག་བ་བྱས་ཏེ་ད་འདི་དགའ་སྡུག་འདུག་བ་ད་དེ་ནས་ཁོ་དཔེ་ཡག་པོ་འགྲོ་ནས་ད་དཔེ་སྒོམ་ཆེན་པོ་ཞེ་པོ་ཅིག་གི་དེ་ཐོན་གི་འདུག་བ། ད་འདི་ངས་ག་རེ་གོ་ཚོད་ཟེར་ན་ཁོང་ཚོས་སྒོམ་ལབ་ན་བསམ་རྒྱུ་དྲན་རྒྱུ་མེད་པ་བྱས་སེམས་རྦད་དེ་ད་ཚོད་དཔེ་ལྷོད་ལྷོད་བྱས་གཉིད་ཅོག་རྒྱག་ལ་མ་རྒྱག་དེ་བསྡད་དགོས་འདུག་བ། སེམས་ནང་ལ་ཟང་ངེ་ཟིང་ངེ་མེད་པ། བྱས་ཙང་འདི་བྱེད་དུས་ཨ་ལས། ད་བཟོ་གྲྭ་དེ་གི་གཞི་བཟུང་བྱས་པ་ཡིན་ན་སྒོམ་གྱི་འགྲེལ་བཤད་འདི་རེད་འདུག་བ། ད་གཉིད་ཤོར་འགྲོ་བྱེད་དུས་པའི་ཉོབ་ཏོ་ཞུ་ས་ཅི་བསམ་འདི་བསམ་ཡང་སེམས་ཁྲལ་ཟེར་མཁན་མེད་པ། འདི་སྒང་ལ་བསྡད་ཡ་དེ་རེད་འདུག་བ། ད་འདིའི་རིགས་འདི་ད་གཞི་ནས་ཧ་གོ་གི་འདུག་བ། ཁོ་ཚོས་ཀྱི་ད་ལྟ་ལྟ་བ་དེ་ནང་ལོགས་ལ་སྒོམ་ཟེར་དུས་ཙང་ལ་ཡ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མེད། བྱས་ཙང་ད་དེ་ག་ནང་བཞིན་གནས་ཚུལ་གཞན་པ་ལ་ཚན་རིག་གི་ཐོག་ནས་ཡང་ཞིབ་འཇུག་དེ་འདྲས་ད་ང་ག་རེ་ཟེར་དགོས་རེད། དེ་འདྲས་དཔེ་མཚོན་ཞེ་པོ་བཤད་ཡ་ཡོད། ཚན་རིག་གི་ཁོ་རྒྱབ་ལྗོངས་ཧ་མ་གོ་ནས་ཞིབ་འཇུག་ནོར་འཁྲུལ་བྱེད་འགྱོ། ད་ང་རང་ཚོས་སྦྱངས་ནས་ཚན་རིག་སྦྱངས་སོ་སོས་ཞིབ་འཇུག་བྱས་དུས་ད་གོ་སྐབས་གསར་པ་ཞེ་པོ་རེད་བ། ད་ད་ལྟ་ང་ཚོས་དཔེར་ན་ཆ་བཞག་ན་དྲན་པ་ཉེར་བཞག་སྒོམ་དེ་ཚོ་ལ་ཞིབ་འཇུག་ཞེ་པོ་ཡོད་རེད་ཕྱི་རྒྱལ། དེ་ཚོ་གཞི་རིམ་རེད་བ། དེ་ནས་ད་དེ་རིང་སང་ཉིན་ཁྱེད་རང་ཧ་གོ་སོང་། དེའི་ཚོགས་འདུ་དེ་ཚོ་ལ་བྱམས་སྙིང་རྗེའི་སྐོར་ཞེ་པོ་བཤད་ཀྱི་འདུག་བ། ད་དེ་ནས་ང་རང་ཚོས་ང་ཚོ་ནང་པའི་གཞུང་ནང་ལ་ད་ལྟ་ཞེ་པོ་ཕྱུག་པོ་བསྡད་ཡོད་རེད་བ། ད་སྒོམ་རྒྱག་མཁན་རང་ད་ག་ཚོད་ཡོད་མེད་མི་ཤེས་ཏེ་སྒོམ་རྒྱག་ཡ་ག་ཞེ་པོ་ཡོད་རེད་བ། དེ་བྱེད་དུས་ཞིབ་འཇུག་བྱེད་ཡ་ད་ལྟ་དཔེ་མང་པོ་བསྡད་ཡོད་རེད་བ། ད་ང་ཚོ་འདྲ་བོ་ཅིག་ཡིན་ན་སྤྱིར་བཏང་ད་ག་རེ་ཟེར་དགོས་རེད། ལམ་སང་ད་བྱེད་ཡ་ཡོད་མེད་གང་ལྟར་ཅིག་དབྱིངས་འདྲ་བོ་ད་ལྟ་འདུག་ཞེ་པོ་བྱེད་ཡ་ལྷག་ཡོད་རེད་བསམ་ཡ། ད་ལྟ་འགོ་བཙུགས་པ་ཙམ་རེད་བ། ད་ཞེ་པོ་བྱེད་ཡ་ལྷག་ཡོད་རེད་བསམ་བསམ་འདྲ་བོ་ཞིག་འདུག་ལགས། ཡང་འདི་འདྲའི་ཐོག་ནས་མ་འོངས་པ་སྒྲིག་འཛུགས་དང་སྒྲིག་འཛུགས་ཀྱི་ཐོག་ནས་རེད། རྒན་ལགས་དེ་འདྲ་ད་གིན་ང་ཚོ་བཀའ་མོལ་བྱུང་ས་དཔེར་ན་ཆ་བཞག་ན། བསྟན་འཛིན་རྒྱ་མཚོ་སི་ཀོ་ལར་དེ་ཚོ་ཐོན་ཚར་བ་དེ་ཚོ་མཉམ་དུ་བྱས་བྱས་ཚོགས་ཆུང་ཞིག་བཙུགས། རེད། དེ་འདྲས་ཀྱི་བརྒྱུད་ནས་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་བགྲོ་གླེང་གནང་ཡ་ཡིན་པ་ཡིན་ནའི་རེད། ཅིག་ལས་གཞི་གསར་པ་སྤེལ་ཡ་ཡོད་རེད་བ། རེད། དེ་འདྲས་ཀྱི་ལས་འཆར་རེ་འགའ་ཤས་ཡོད་ས་རེད་བ། དེ་འདྲས་འགའ་ཤས་ཅིག་ཡང་ངོ་སྤྲོད་གནང་ན། རེད། ད་ང་ཚོ་གི་ཕྱོགས་གཅིག་ནས་ད་ལྟ་ང་ཚོའི་ཕར་ཨེ་མོ་རི་ནས་ཕར་ཐོན་རྒྱུ་འགྱོ་དེ་ཚོ་བྱས་བྱས་ད་ད་ལྟ་སེམས་དང་སྲོག་གི་ཚོགས་འདུ་དང་དེ་ཚོ་ལ་འགྲོ་གི་ཡོད་རེད། ཁོང་ཚོ་གི་གཞོན་སྐྱེས་དེ་ཚོའི་ནང་ལོགས་ལ་ཡ་ཚན་རིག་ག་རེ་ག་རེ་སྦྱང་དགོས་མེད། ཚན་རིག་གི་ཅིག་བརྗོད་བྱ་ག་རེ་ཡོད་མེད། ཨ་ནི་ག་འདྲས་བྱེད་དགོས་མེད་དེ་ཚོ་བྱེད་ཀྱི་འདུག་བ། ཡང་དེ་ཚོ་སྒོམ་ཆེན་པ་དེ་ཚོ་སྐད་བཏང་། ཡོ་ག་རྩེད་མཁན་སྐད་བཏང་། དེ་ཚོ་བསླབ་བྱེད་ཀྱི་འདུག་བ། ད་དེའི་གི་བྱེད་སྟངས་དེ་ང་རང་ཚོའི་སྤྱི་ཚོགས་ནང་ལ་བྱེད་དགོས་འདུག་བསམ་ནས། ད་ང་ཚོའི་ཚོགས་པ་དེ་འདྲས་འདྲ་བོ་བྱས་བྱས་ད་ལོ་དབྱར་ཁ་ནས་ཅིག་ག་རེ་ཟེར། དབྱར་ཁའི་སྒོམ་སྒྲུབ་ལས་གཞི་འདྲ་བོ་ཅིག་འགོ་བཙུགས། ད་དེ་ལ་ང་ཚོ་དང་པོ་ད་མི་ཞེ་དྲག་ཡོང་མ་རེད་བསམ་སོང་། ང་ཚོ་ད་མི་དཀྱུས་མ་རེད་བ། ཅིག་དེ་འདྲས་ཡོང་ཡ་ལ་དཔེ་བླ་མ་ཆེན་པོ་དང་དེ་འདྲས་དགོས་ཀྱི་འདུག་བ། ང་ཚོ་དེ་འདྲས་གང་ཡང་མེད། ད་མི་ཅིག་ཡོང་གི་ཡོད་ན་བསམ་དུས་མི་དཔེ་ཡག་པོ་སླེབས་སོང་། དོ་སྣང་ཞུ་གི་ཡོད་འགྱོ་ད་དེ་འདྲས་སླེབས་སོང་། ད་བྱེད་དུས་ད་དེ་ཚོའི་རིགས་དེ་ཚོ་ཅིག་མ་སྟབས་བདེ་པོའི་སྒོམ་སྒྲུབ་དེ་ཚོ་ག་འདྲས་རེད་དོ། བློ་སྦྱོང་གི་ཉམས་ལེན་དེ་ཚོ་ག་འདྲས་རེད་དོ། ད་ཁྱེད་རང་ཧ་གོ་སོང་བ། ད་ད་ལྟ་ཌེ་ནི་གོལ་མེན་དང་ད་ལྟ་ཨར་ཐོ་བྷྲུག་ཁོང་ཚོ་སྐད་གྲགས་ཆེན་པོ་ཞིག་རེད་དེ། ཁ་སང་གཏམ་བཤད་བྱེད་ཡ་དེ་ཚོའི་ནང་ལོགས་ལ་ཁག་ཅིག་ང་རང་ཚོ་ནང་པའི་གཞུང་ནང་ལ་ཡོད་པའི་ཨ་ནི་ཅིག་བློ་སྦྱོང་གི་ཉམས་ལེན་དང་དེ་ཚོ་ངོ་སྤྲོད་བྱེད་ཀྱི་འདུག་བ། བྱམས་སྙིང་རྗེ་དེ་ཚོ། བྱས་ཙང་དེ་ཚོའི་རིགས་དེ་གཞོན་སྐྱེས་ལ་ངོ་སྤྲོད་བྱེད་དགོས་ཡ་ཅིག་གལ་ཆེན་པོ་རེད་འདུག་བ། དེ་ཅིག་ཕྱི་ལོགས་ལ་མཁས་པ་ཚོས་འགྲོ་བཞིན་པ་དང་ང་ཚོ་ཉམས་མྱོང་ཏོག་ཙམ་བསགས་ཏེ་ཡོད་པ་ཡིན་ཙང་། ཨ་ནི་དེ་ཚོ་ངོ་སྤྲོད་བྱེད་ཡ། ཡང་ཕྱོགས་གཅིག་ནས་ཡང་ཅིག་ཚན་རིག་བསླབ་སྟངས་ཀྱི་ཐབས་ལམ་དེ་འདྲས་ཡང་གཞན་པ་མཉམ་དུ་ངོ་སྤྲོད་བྱེད་ཡ་འདྲ་བོ། ད་དེ་འདྲས་ཏན་ཏན་ཡོད་རེད་བསམ་གྱི་འདུག་བྱས་ཙང་ད་ཅིག་ང་རང་ཚོ་ད་བོད་པའི་གཞོན་སྐྱེས་ཀྱི་ཚན་རིག་པ་དང་འདི་ཚོ་མཉམ་དུ་ཡང་འདི་བྱེད་དགོས་འདུག་ད་ང་ཚོ་སྦྱང་སྐྱོར་དང་འདི་ཚོ་མཉམ་དུ། དབྱར་ཁའི་གཞུག་གུ་ཡིན་པའི་བཟོ་འདྲ། ཡང་གྲང་ཏིང་ཏིང་འདྲ་བོ་ཡོད་པའི་བཟོ་འདྲ། ཆོབ་ཚ་པོ་འདུག་ནག་ཁུང་རེད་མི་འདུག་ཨེ། འགྲིག་གི་འདུག་ཨེ། ཕྱི་མ་ནག་དང་པོ་དེ་མི་ནག་པོ་རེད་བ། དེ་སྒང་ལ་ནག་ཁུང་ནག་ཁུང་འཐེན་ན་མཐོང་མི་འདུག་ལབ་བྱས། ཀྱེ་ཁྱོད་ཁ་དང་སོ་མི་འདུག་དེ་མཐོང་མི་འདུག་ལབ་བྱས་ན། རི་ཀོར་ཌ་བྱས་ཚར་ད་རྒན་ལགས། ག་ག། གལ་སྲིད་འདི་ཀཊ་བཏང་དགོས་ཡོད་ན་རྒན་ལགས་ལ་ཕིས་ལེན་བྱས། ལེན་ས་རེད། ད་དེ་ད་གིན་ནས་ཁྱོད་ལབ་པ་དེ་རྩེད་མོ་རེད་བསམ་པའི་དངོས་གནས་རེད་དོ། དེ་མིན་ན་ཨི་མོ་རི་ལ་བཏང་ཤག་རེད། ད་རྒན་ལགས་སྔོན་མ་ནས་མ་གཞི་ནས་ཨེ་ཊ་ལན་ཊ་ལ་རྒན་ལགས་གཉིས་ང་རེད་བ། སྔོན་མ་ནས་དེ་རེད། སློབ་སྦྱོང་གནང་། ད་དེ་འདྲ་དེ་ཀམ་པེ་ཤན་ཤིབ་ལོན་ཆི་དེ་ལ་རྒན་ལགས་ཉི་མ་གཅིག་སྔོན་ལ་ཕེབས་ཡིན་ཟེར་བ། ད་ཉི་མ་གསུམ་བཞི་ཅིག་ཡིན། ཨ་ལེ་ལགས། ན་འདི་ཚར་བ་དང་ཡང་རྒན་ལགས་དེ་བཞུགས་ལོང་མི་འདུག་ཕར་རང་ཅག་ཕེབས་དགོས་འདུག་ད་ལམ་སང་ ང་ཚོ་ཡིན་ན་ཡང་ཨི་ཝེན་ཊི་འདི་ཚར་སོང་ན་ཨ་ནི་ཡང་ཏིས་ཡང་མ་འཆམ་འཆམ་བྱེད་བྱེད་དེ་གི་ཡིན་ཟེར་བྱེད་ཅིག་ཡོད་ར། རེད་རེད། ད་རྒན་ལགས་འདི་ལ་ཡང་བཞུགས་ལོང་མི་འདུག་རེད་ད། དེ་གི་རེད། ད་དེ་རིང་རྒན་ལགས་དངོས་སུ་ལྷོད་ལྷོད་ཅིག་བྱས་ར་བ། ཨ་ནི་ཁ་སང་ཇོ་ལགས། རྒན་ལགས་ཀྱིས་འདི་འདི་འདུག་བཞག་ན་ཡག་ས་རེད། འོ་འདི་མ་གན་ཅི་མ་འཐེན་ལེགས་འདུག་ཁོ་ལ་ངས་འདི་བྱེད་ག། འདི་ཏེ་སི་ལྟར་བྱས་ན། ག་འདྲ་འདུག་རྒན་ལགས་ཀྱིས་གན་ཅི་དེ་ཡང་འདི་འདི་མ་འཐེན་ལེགས་འདུག་འགྲིག་ཤག་འགྲིག་ཤག་དེ་གི་ཁ་སང་ཇོ་ལགས་ཟླ་བ་ལགས་ཀྱིས་འདུག་སེ་ཡར་མར་ཕྱག་རོགས་གནང་། རྒན་ལགས་ང་གཉིས་ཐུག་ས། ཨ་ནི་ང་རང་འདི་གནད་འགག་ཆེན་པོ་འདྲ་ཞིག་མཐོང་སོང་། ཅིག་ཡོད་ར། རྒན་ལགས་ཀྱིས་སོ་སོའི་གི་རྒྱབ་ལྗོངས་རེད། ཚན་རིག་ལ་དབྱིངས་ཞུགས་སྟངས་རེད། ཨ་ནི་དམིགས་བསལ་གྱི་དེ་འདྲ་ནང་ཆོས་དང་ཆོས་འདི་ཚན་རིག་ཟུང་འབྲེལ་གྱི་ཐོག་ནས་ཕྱག་ལས་གནང་ཡ་ཅིག་ཡོད་ར། འདི་ཚང་མ་ང་ཚོ་མ་ཞིབ་ཕྲ་ཅིག་མ་འགྲོ་སྔོན་ལ་དང་པོ་སྔོན་ལ་རྒན་ལགས་ངོ་སྤྲོད་ཞིག་གནང་ན། ད་མཁྱེན་པ་དང་མ་མཁྱེན་པ་མང་པོ་ཡོད་ར། འདི་ནང་ལོགས་མ་མཁྱེན་མཁན་ཚོའི་ཆེད་དུ་ཡང་། ཨ་ལས། རེད། ད་ང་ཚོའི་མིང་ད་ཐབས་མཁས་བྱས། འདི་ད་ཆུང་ཆུང་ནས་གྲྭ་པ་བྱས། ད་འདི་ཨོ་དེ་ནས་ད་ད་ལྟ་སེ་ར་བྱེས་གྲྭ་ཚང་ལ་གྲྭ་པ་བྱས། དེ་ནས་ད་དཔེ་ཆ་སློབ་སྦྱོང་བྱས། ད་2018་ལོ་ལ་དགེ་བཤེས་ཐོན། ཨ་ནི་གྲྭ་པ་སླེབས་ཚར་ནས་ད་སེམས་ནང་ལ་ཚོར་བ་ག་རེ་རེ་བྱུང་སོང་། ད་ཨོ་ད་དཔེ་ཆ་ལྟ་ཡ་དེ་ལ་དབྱིངས་ཞེ་པོ་ཡོད། དབྱིངས་འདྲ་བོ་ཅིག་སླེབས་སོང་། ད་དེ་སྤྱིར་བཏང་དཔེ་ཆ་ད་ཆུང་དུས་བློ་འཛིན་བྱེད་དུས་ད་ང་ཚོ་རྒན་ལགས་དཔེ་དེ་ཡོད་རེད། ད་ཞེ་པོ་ད་ག་རེ་ལབ་དགོས་རེད་པས། ད་ཐ་སྙད་དེ་བེད་སྤྱོད་ཡང་བཏང་ཤེས་ཀྱི་མི་འདུག་ད་རྒན་ལགས་ཏོག་ཙམ་ག་རེ་ཟེར་དགོས་རེད། ང་རང་ཚོ་ད་རུ་ང་པོ་ཞུ་དགོས་རེད་པས། ཅིག་ཏོག་ཙམ་ག་རེ་ཟེར་དགོས་རེད། མཁྲེགས་པོ་གནང་མཁན། དཔེ་དེ་ཉི་མ་རྟག་པར་དཔེ་ཆ་དོ་དམ་པོ་ཞེ་དྲག་རེད། དཔེ་ཆ་དཔེ་བློ་འཛིན་ཏག་ཏག་བྱེད་དགོས་རེད། བློ་འཛིན་བྱེད་ཡ་དེ་ཚོ་ཞོགས་ཀས་ཏག་ཏག་བྱེད་མ་ཐུབ་པ་ཡིན་ན་འདི་རེད། ཨ་ནི་ག་རེ་ཟེར་དགོས་རེད། སྤྱོད་འགྲོ་མི་འགྲོ་གསུང་གི་མ་རེད། དཔེ་དེ་སྒམ་པོ་ཞེ་པོ་བྱས་བཞུགས་གནང་གི་རེད། ད་ང་ཚོ་ཞེ་པོ་ཞེད་ཀྱི་ཡོད། ད་ཆུང་ཆུང་སྒང་ལ། འདི་བྱས་ཙང་དཔེ་ཆ་དེ་ཚོ་དཔེ་དེ་ཟིན། ད་དཔེ་ཆ་བློ་ལ་ཟིན་ཡ་ད་དེ་འདྲ་ཅིག་རེད། ད་དེ་ནས་མཚན་ཉིད་ལྟ་ཡ་འགོ་འཛུགས་བྱས་རེད་བ། ད་དཔེ་ཆ་མཚན་ཉིད་ལྟ་དུས་ཙང་ལ་ཡ་སོ་སོ་དཔེ་དང་བ་ཞེ་པོ་འདུག་མཚན་ཉིད་ལྟ་ཡ་དེ་ལ་དཔེ་ག་རེ་ཟེར་དགོས་རེད། ཕལ་ཆེར་དཀའ་ངལ་འདྲ་བོ་ཅིག་བྱུང་མ་སོང་། ད་ང་ཚོ་དགོན་པ་ལ་གནས་ཡ་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ་ད་གང་ཅི་ཅིག་ག་རེ་ཟེར་དགོས་རེད། གནས་སྟངས་མང་པོ་ཞིག་བརྒྱུད་པ་ཡིན་ན་ཡང་དགོན་པ་ལ་ཁ་མ་བྲལ་བ་བྱེད་ཡ་དེ་ད་མཚན་ཉིད་ལྟ་ཡ་ལ་དགའ་བོ་ཡོད་པ་དེ་ག་རང་གི། ད་མི་ཁ་ཤས་ཡིན་ན་ད་སེམས་ནས་དཔེ་དེ་ཁོ་རང་རང་བཞིན་གྱི་ཆོས་དད་ཆེན་པོ་དང་འདི་འདྲས་ཡོང་གི་ཡོད་རེད་བ། ད་ང་འདྲ་བོ་ཅིག་ཡིན་ན་ད་དེ་འདྲ་དེ་དགོན་པའི་གི་མཚན་ཉིད་དཔེ་ཆ་ལྟ་ཡ་གི་ད་ཅིག་ཡོད་རེད་བ། ལྟ་གྲུབ། ད་འདི་ཚོ་ལ་ད་ཞེ་པོ་ཤེས་ན་མ་ཤེས་ན་དཔེ་དགའ་བོ་ཞེ་པོ། ད་ལྟ་ཡ་མཚམས་མཚམས་ལ་ཅིག་དགོན་པ་སོ་སོ་ལོག་པ་ཕྱི་ལོགས་ཕྱིན་ལོག་དགོན་པ་འགྲོ། དེ་མཚན་ཉིད་དཔེ་ཆ་ཏོག་ཙམ་ཀློག་ཡིན་ན་དེ་དཀའ་ལས་སུ་ཁེལ་མི་འདུག་ཀློག་ཐུབ་ཡ་དང་ཁོ་རང་བཞིན་གྱི། འོ་དེ་ད་ག་རེ་ཟེར་དགོས་རེད། དེ་རེད་ཤག་སོ་སོའི་གི་ད་ཡང་དང་བ་འདྲ་བོ་ཅིག་ལགས་འོང་ལགས་འོང་། ད་གིན་རྒན་ལགས་ཀྱིས་ངོ་སྤྲོད་གནང་བའི་སྐབས་སུ་རྒན་ལགས་སོ་སོ་བོད་ལ་འཁྲུངས། དགོན་པ་ལ་ཕ་མས་བཅུག་རེད་གསུང་གི་འདུག་ང་ཚོ་སྔོན་མ་བོད་གཅིག་པོ་ཡིན་ས་མ་རེད། ཧི་མ་ལ་ཡའི་ཁུལ་ལ་དགོན་པ་ལ་བཅུག་མཁན་དེ་ཕ་མ་ཚོས་ཀྱི་ནང་མི་ནང་ལོགས་ནས་ཡང་བུ་གཅིག་ཡིན་གཅིག་མིན་གཅིག་དགོན་པ་ལ་བཏང་དགོས་ཡ་དེ་འདྲའི་ཅིག་ལུགས་སྲོལ་འདྲ་བོ་ཅིག་ཡོད་ས་རེད་བ། རེད་རེད། རྒན་ལགས་གཟིམ་ཤག་ལ་རྒན་ལགས་སོ་སོ་གཅིག་པོ་རེད། ཡང་ཨ་བ་གཞན་པ་ཡང་འདྲ་ཡོད་རེད། སྤུ་གུ་གཞན་པ་མང་པོ་ཡོད་རེད། ཡིན་ན་ཡང་ད་ང་ཚོའི་ཁྱིམ་རྒྱུད་ལ་ཡ་སྤྱིར་བཏང་ཁོ་དེ་འདྲའི་སྔོན་མ་དུ་བ་གྲྭ་པ་ཡག་པོ་དེ་འདྲ་བྱུང་མྱོང་ཡོད་ས་རེད་བ། ད་དེ་འདྲའི་འདོད་པ་ཡོད་ས་རེད་བ། ཕ་མ་ལ་དེ་ཚོའི་གི་རྒྱུན་འཛིན་འདྲ་བོ་ཅིག་བྱེད་ཐུབ་ན་བསམ་པའི་འདོད་པ་ཡོད་ས་རེད། དེ་འདྲས་བྱས་བྱས་ད་ཁོ་གྲྭ་པ་རྒྱག་ཡ་ཅིག་ཡོད་རེད་བ། འདི་རེད་ཤག་ཕ་གིའི་དགོན་པ་ལ་མ་ཞུགས་སྔོན་ལ་ཡང་དེ་འདྲ་སློབ་གྲྭ་རང་གང་ད་བོར་ཌིང་སི་ཀུལ་ལ་ཕེབས་ཡིན་ས་རེད་བ། ད་འདི་ཏོག་ཙམ་ཏོག་ཙམ་འགྲོ་ཡོད་རེད་ད། རྒྱ་སྐད་དེ་ཚོ་མཁྱེན་གྱི་ཡོད་པས། ཏོག་ཙམ་ཤེས་ཀྱི་ཡོད། ལགས་སོ་ལགས་སོ། གཞུག་གུ་ཚུར་བཙན་བྱོལ་ལ་ཕེབས་སྟངས་དེ་ག་འདྲ། ད་རྒྱུན་ལྡན་ནང་བཞིན་རེད། ང་རང་ཚོ་འདུག་སེ་ག་རེ་ཟེར་དགོས་རེད། གླ་བརྒྱབ་ནས་ཡོང་རྒྱུ་དེ་རེད་བ། འདི་དུས་དེ་ཕེབས་པ་དང་སྐབས་དུས་དགོན་པ་ལ་འཛུལ། འོ་ད་འདི་རེད། ད་ང་ཚོས་ཁོ་རང་ཡོང་ཡ་བསམ་བློ་ཁོ་རང་དེ་ཏོག་ཙམ་དཔེ་ཆ་ཤུགས་ཆེན་པོ་ལྟ་དགོས་འདོད་སོང་། བོད་ལ་བཞུགས་དུས་མཁྱེན་གྱི་ཡོད་རེད་དེ། རེད་རེད། དེ་ད་ཤིང་ཏོག་ཙམ་ཧ་གོ་གི་ཡོད་རེད། ད་དཔེ་ཆ་ལྟ་ས་གི་ཁོར་ཡུག་ཡག་པོ་ཡོད་པ་དེ། དེ་གི་ད་ཁོ་དཔེ་ཆ་ལྟ་འདོད་རང་ཏོག་ཙམ་ཤུགས་ཆེན་པོ་ཡོད་པ་དེ་རེད། ད་རྒན་ལགས་རྒྱ་གར་ལ་ཕེབས་དུས་ག་དུས་རེད་ལོ་དུས། དེ་97་དུ་བ་ཡིན་གྱི་རེད། ལགས་སོ་ལགས་སོ། དེའི་སྐབས་སུ་ཡིན་པ་ཡིན་ན་ད་ང་ཚོ་བོད་ནས་ཕེབས་པ་དགེ་འདུན་པ་མང་པོ་ཡོད་རེད་བ། ད་དེ་འདྲ་རྒན་ལགས་དགོན་པ་ནང་ལོགས་ལ་འགན་བཞེས་དེ་འདྲ་གནང་བའི་སྐབས་སུ་ད་དེང་སང་ཡང་མང་པོ་ཅིག་ང་ཚོ་བོད་ནས་ཕེབས་མཁན་གྱི་དགེ་འདུན་པ་དེ་ཞེ་པོ་ཅིག་ཉུང་འགྲོ་གི་ཡོད་ར། དེ་འདྲའི་གི་ཐོག་ནས་དགོན་པ་ལ་སྔོན་མ་རྒན་ལགས་སོ་སོ་སློབ་སྦྱོང་གནང་བ་དང་དེ་འདྲའི་བར་དུ་ལ་ཁྱད་པར་འདྲ་བོ་ཆེ་ཤོས་ག་རེ་འདྲ་བོ་ཐེབས་ཡོད་རེད་དགོངས་ཀྱི་འདུག་ཁྱད་པར་ད་ཞེ་པོ་ཅིག་ཞུ་ཡ་མི་འདུག་ད། འདྲ་པོ་འདྲ་པོ་འདྲ་པོ་མེད་འགྲོ། སྤྱིར་བཏང་ད་མཐུན་རྐྱེན་ནི་ཡར་ཞེ་པོ་ཅིག་ཕྱིན་ཡོད་རེད་བ། མཐུན་རྐྱེན་གྱི་ཐོག་ནས་ང་ཚོ་ཡོང་དུས་ད་ཁྱེད་ཚོ་སློབ་གྲྭ་འགྲོ་བ་དང་གཅིག་པ་རེད། ཁོ་ང་ཚོ་ཡོང་བའི་ཁ་ཐུག་ལ་དེ་མཐུན་རྐྱེན་སྐྱོ་པོ་ཞེ་པོ་རེད་འདུག་ཨ་ནི་དེ་ཚ་བའི་གི་དེ་གཅིག་བྱེད་དུས་ཙང་ལ་དེ་སྨན་སྔོན་པོ་ཅིག་ཡོད་བ། དེ་ལྗང་དེ་སྔོན་པོ་ཅིག་འབུར་ཏོ་ཐོན་བྱས་གང་ག་དེ་བྱས། ད་ང་ད་ཅིག་སྤྱིར་བཏང་ཤ་མདོག་ཁོ་རང་ནག་པོ་རེད་བྱས་ཞེ་དྲག་དེ་འདྲ་ང་ད་ཅིག་ལ་གང་ག་དུ་བ་རྐང་པ་ལག་པ་སྔོ་ཁྲ་བསྡད་ཀྱི་ཡོད་བ། ད་དེང་སང་དེ་འདྲས་གས་ཡོང་མ་རེད་བ། དེ་ག་ནང་བཞིན་ཅིག་ཁ་ལག་དེ་ཚོ་ཡིན་ནའང་འབེལ་པོ་རེད། ཟ་ཡ་འཐུང་ཡ་ནི་ཊི་བི་ན་མཁན་ཉུང་ཉུང་ཡིན་པ། སྔོན་མ་ང་ཚོས་དང་པོ་ལྟ་བ་སླེབས་དུས་ཙང་ལ་ཞོགས་ཀས་གྲྭ་ཚང་གི་འཕྲོད་བསྟེན་སྨན་ཁང་ལ་ཊི་བི་དེ་འོ་མ་ཕྱེད་ཀ་ཅིག་དང་སྒོ་ང་ཅིག་ལེན་ཡ་ཡོད་རེད། དེ་ལྟ་ཉེ་བ་དེ་བང་བསྒྲིགས་བསྡད་ཡོད་རེད་བ། ད་དེ་གང་ཅི་ཁོ་འཚོ་བཅུད་མགྱོགས་པོ་ཡིན་པ་དེ། ཁ་ཤས་ད་དེའི་ཆེད་དུ་ན་མི་ནས་ནས་འཛིན་འགྲོ་ཅིག་རེད། དེ་འདྲ་ཟེར་ན་དེ་ཁོ་ཚོ་ཁ་ཤས་ང་ད་དེ་འདྲས་དྲན་གྱི་མི་འདུག་ཁོ་ཚོ་ཁ་ཤས་དེ་ཁྲོམ་ལ་ཉོ་དུས་འགྲོ་དུས་ཞོག་ཁོག་གཙོ་བོ་ཉོ་གི་ཡོད་ཟེར་གྱི་འདུག་བ། ཞོག་ཁོག་དེ་མར་བཙོས་དུས་ཕོན་ཆགས་ཀྱི་མ་རེད་བ། ད་ཚལ་དེ་ཚོ་མི་ནས་ཉོ་དུས་མང་མདོག་ཁ་པོ་ཡོད་རེད་དེ། གཅིག་བཙོ་ཁ་བྱེད་དུས་ཙམ་ལ་རྦད་དེ་ཉུང་ཉུང་ཆགས་གྲོད་ཁོག་རྒྱག་གི་མ་རེད་བ། ཨ་ནི་ཞོག་ཁོག་ཉོ་གི་ཡོད་ཟེར་གི་འདུག་ཁོང་ཚོ་ཁ་ཤས། ཨ་ནི་དེ་འདྲས་བྱས་ནས་ད་བསྡད་མ་ཐུབ་མཁན་མང་པོ་བྱུང་རེད་བ། དེ་ག་རེ་ཟེར་དགོས་རེད། འཚོ་གོས་ཁོ་ར་སྐྱོ་པོ་བྱས་ཙང་། ད་དེ་ཚོའི་གནས་སྟངས་དེ་ཚོ་ང་ཚོ་དཔེ་གཅིག་པ་འདྲ་བོ་ཅིག་རེད་བ་ད། རེད། སློབ་གྲྭ་ཡིན་ན་འདྲ། གྲྭ་ས་ཡིན་ན་འདྲ། ག་རེ་ཡིན་ན་རེད། ད་སྤྱིར་བཏང་ དགོན་པ་གྲྭ་ཚང་གི་དགོན་པ་གྲྭ་ཚང་རེད། སློབ་གྲྭ་དང་འདི་འདྲའི་གི་ལོ་རྒྱུས་ད་ལྟ་མང་པོ་ནམ་རྒྱུན་མང་ཆེ་འདྲ་བོ་འདྲ་བོ་ཞིག་རེད་བ། དེ་རེད། དེ་རེད། བྱས་ནས་ལས་ད་མ་འདྲ་བ་འདྲ་བོ་དེ་རྒན་ལགས་སོ་སོ་དེའི་དུས་ཚོད་སྐབས་སུ་ང་ཚོའི་དགོན་པ་གྲྭ་ཚང་ནང་ལོགས་ལ་ཚན་རིག་ལ་གཟིགས་སྟངས་ཅིག་ཡོད་རེད་བ། རེད། འདིའི་སྐབས་སུ་དང་ད་ལྟའི་དུས་ཚོད་ལ་ཏོག་ཙམ་མ་འདྲ་བ་འདྲ་བོ་ཞིག་རེད་ད། འདིའི་དུས་ཚོད་སྐབས་སུ་རྒན་ལགས་སོ་སོ་ཡང་ཚན་རིག་ལ་དབྱིངས་ཞུགས་སྟངས། འདིའི་ཁོར་ཡུག་ནང་ལོགས་ལ་ཚན་རིག་ལ་གཟིགས་སྟངས་འདི་ག་འདྲ་འདྲ་བོ་ཅིག་ཡོད། ད་དེ་སྒྲུང་འདྲ་བོ་ཅིག་ད། དེ་དུས་དུ་བ་ད་ཞེ་དྲག་ཚོར་སྣང་མ་བྱུང་། ད་ལྟ་འདུག་བསམ་བློ་བཏང་ཡོང་དུས། དང་པོ་ད་དེ་རེད་ཤག་ང་ཚོ་ཆུང་ཆུང་སྒང་ནས་སློབ་དེབ་དེ་ཚོ་མཐོང་དུས་ཙང་ལ་གོས་ལོག་དཀར་པོ་ར་ཅིག་གོན་བྱས་དེ་གོན་བསྡད་མཁན་ཅིག་དེ་ག་རེ་ཟེར་དགོས་རེད། ཕྲ་མཐོང་ཆེ་ཤེལ་ལྟ་བསྡད་མཁན་དེ་ཚོ་ལ་དབྱིངས་སླེབས་འདུག་བ། ད་དེ་འདྲའི་དྲན། ད་ལྟ་བསམ་བློ་བཏང་དུས་དེ་ཚོ་ཅིག་སོ་སོ་དེ་འདྲས་ཅིག་བྱེད་དགོས་མེད་ན་བསམ་ཡ་འདོད་པ་ཅིག་ཡོད་རེད་བ། འདི་གཅིག་རེད་ཤག་ད་གཉིས་པ་དེ་ཁོ་ད་ག་རེ་ཟེར་དགོས་རེད། དེ་ནས་ཆུང་ཆུང་སྒང་ནས་སྤྱིར་བཏང་ཚན་རིག་དོ་སྣང་ཏོག་ཙམ་ཡོད། དེ་ནས་བར་སྐབས་ཅིག་བརྗེད་པའི་བཟོ་འདྲ་བྱས་ཤག་ད་ལྟ་ཚན་རིག་ཟབ་སྦྱོང་ལ་2013་2003་ལོ་ལ་ཕལ་ཆེར་དེ་འདྲས་ཅིག་ཡིན་པ་ཡོད། ང་རོགས་པ་ཅིག་གིས་ཚན་རིག་སྦྱང་ས་ཐོ་བརྒྱབ་བཞག་ཡོད། ད་འགྲོ་དགོས་རེད་ས། ཚན་རིག་སྦྱང་ས། ཚན་རིག་སྦྱང་སྙིང་འདོད་ཀྱི་འདུག་ས། ཨ་ནི་འགྲོ་དགོས་རེད། ཐོ་བརྒྱབ་བཞག་ཡོད་ས། ཨ་ནི་ག་འདྲས་འདྲ་བོ་བྱེད་དགོས་ན་བསམ་སོང་། ཨ་ནི་ཕྱིན་པ་ཡིན། ཨ་ནི་ཕྱིན་དུས་ཙམ་པ་ཡ། ཉི་མ་ཁ་ཤས་བསྡད། ད་བདུན་ཕྲག་གཅིག་གཉིས་བསྡད་ནས་ངའི་རོགས་པ་ད་ལྟ་ང་ཁོང་ཚོ་ཐོ་རྒྱག་མཁན་ཁོང་ཚོ། ཨོ་དེ་ཨིན་ཇི་ལབ་གི་མི་འདུག་བ་དེ་ཟེར་ནས་མར་ཐོན་འགྲོ་སོང་། ཨིན་ཇི་ཅང་ལབ་གི་མི་འདུག་བ། དེ་ཨང་རྩིས་འདྲ་བོ་དང་དེ་འདྲས་ལབ་གི་འདུག་བ། ང་དབྱིངས་འདྲ་བོ་ཚུལ་ལས། ཨིན་ཇི་སྦྱང་ཡ་ཆེད་དུ་འཛུལ་འགྲོ། ཨོ་དེ་ཁོང་ཚོ་ཁ་ཤས་འདུག་ཟེར་རེད་ཤག་ཨིན་ཇི་བལྟས་ཚེ་བཤད་ན་དྲན་ནས་བྱུང་། ཨ་ནི་ཨིན་ཇི་དེ་གཙོ་འདོན་བྱས་ནས་མ་ལབ་དུས་ཨ་ནི་ཉོབ་འདུག་བ། ཨ་ནི་དེ་འདྲས་བྱས་ང་ཨང་རྩིས་དང་དེ་ཚོ་ལབ་དུས་དབྱིངས་འདྲ་བོ་ཚུལ་ལས་སུ་བད། ད་དམིགས་བསལ་འདི་ལ་ཡ་ང་ཚོ་དེ་སུད་སི་དགེ་རྒན་ཅིག་ཡོད། དེ་དགོང་དག་ཅིག་ལ་ཡ་དེ་ཊེ་ལི་སི་ཀོབ་ལབ་ཀྱི་རེད་བ། གནམ་མཐོང་རྒྱང་ཤེལ་དེ་འདྲ་ཅིག་འཁྱེར་ཤག་དེ་དུས་ད་ང་ཚོ་གཟའ་ལ་བལྟ་དགོས་རེད་ས། ཉི་མའི་ཁྱིམ་རྒྱུད། ད་གཟའ་ནམ་རྒྱུན་ང་དང་པོ་ང་ཚོ་སློབ་ཚན་གཟའ་སྐོར་ཁྲིད་རེད་བ། ད་ཉི་མ་འདུག་སེ་དཀྱིལ་ལ་ཡོད་རེད། འཛམ་བུ་གླིང་དཀྱིལ་ལ་ཡོད་མ་རེད། འདུག་སེ་རེད་ལབ་རེད་བ། ད་དེ་འདྲ་རེད་ཟེར་ལབ་དུས་ཙང་ལ་ཨ་ལས་ཙམ་ད་དེ་ད་ཙམ། དེ་ནས་གཟའ་དེ་ཚོ་ལྟ་དུས་ད་ཁོ་རི་མོ་སྙིང་རྗེ་པོ་ཡོད་རེད་བ། སློབ་དེབ་ནང་། དེ་ད་རི་མོ་བྲིས་འཇོག་ཡིན་གྱི་རེད་བསམ་མ་གཏོགས་དངོས་གནས་ཡོད་རེད་དྲན་མ་སོང་། དགོང་དག་ཅིག་ང་ཚོ་རྒྱང་ཤེལ་ཁྲིད་ནས་རྒྱང་ཤེལ་ཤུགས་ཆེན་པོ་ཅིག་འཁྱེར་ཤག་སྐབས་དེ་དུས། ཅིག་འཁྱེར་དུས་དེ་དུས་ད་ཕལ་ཆེར་2004་ཡིན་ན་ཅིག་ལ་དུས་ཚོད་ཅིག་ལ་ཡ་འདི་རེད། དབྱར་ཁ་ཕལ་ཆེར་དུས་ཚོད་ཅིག་ལ་ཡ་ད་དེ་ལོ་མང་པོ་རྗེས་ལ་མ་གཏོགས་ཡོང་མ་རེད། གཟའ་ལྔ་དེ་འདུག་སེ་ལན་སྒང་ལ་ཡོང་གི་རེད། ད་ལྟ་ང་ཚོའི་གཟའ་ཕུར་བུ་ད་ཇུ་པི་ཊར་བྱས། ཨ་ནི་སེ་ཊརན་བྱས། དེ་ཚོ་འདུག་སེ་ཡོང་གི་རེད། སྙིང་རྗེ་པོ་ཞེ་པོ་ཅིག་འདི་སླེབས་བསྡད་ཡོད་རེད་ས། ད་དེའི་ཁ་ཐུག་ལ་ཅིག་ལྟ་ཡིན། དང་པོ་དེ་ལ་འདུག་སེ་ཅིག་ལྟ་ཡིན། གསལ་པོ་ཞེ་པོ་མཐོང་གི་འདུག་བ། ད་ང་དེ་སྔོན་རྒྱང་ཤེལ་ལྟ་མྱོང་ཡོད་མ་རེད། ཁྱད་མཚར་བསམ་སོང་། ཅིག་ལྟ་ཡིན་དེ་གཟའ་སྤེན་པ་ལ་ལྟ་འདུག་བ། ད་སེ་ཊརན་ཟེར་ཡ་དེ་རེད། ཅིག་ལྟ་དུས་འདི་ལ་འདི་ཅིག་ཡོད་རེད། དེ་ག་རེ་ཟེར་དགོས་རེད། ཁོ་རང་འཁོར་ལམ་ཅིག་ཡོད་རེད། རིང་ཟེར་གི་རེད་བ་ཨིན་ཇི་སྐད། ད་པད་དེ་ཅིག་ཁོ་འདུག་སེ་དཀྱིལ་ལ་བྱས། འདི་བར་དུ་སྟོང་པ་བྱས། འདི་ནས་རིང་། ཁྱད་མཚར་འདི་སྒང་ལ་ཤོག་གུ་ཅིག་བཞག་བཞག་ཡོད་ས་རེད་བསམ་སོང་། དེ་གནམ་མཐོང་རྒྱང་ཤེལ་འདི་སྒང་ལ་འདུག་སེ་ལྟ་ཡིན་པས་དེ་ཤོག་གུ་མི་འདུག་ཅིག་ལྟ་ཡིན། སེམས་ནང་ལ་དཔེ་ཚ་ཏིང་ཏིང་བྱུང་། ཨ་ལས་དངོས་གནས་དེ་རི་མོ་ནང་བཞིན་འདུག་ག་བསམ་ཡ་ཅིག་ཡོད་རེད་བ། དེ་གཟའ་སྤེན་པ་དེ། བྱས་ཙང་ང་རང་དེ་སྒང་ལ་ཅིག་དེ་སྔོན་དུ་བ་གློག་བརྙན་ཆུང་ཆུང་ཅིག་བཟོ་སྙིང་བྲོ་སོང་། དེ་ཁོ་རང་ཚོ་གཟའ་སྤེན་པའི་མཐོང་སྣང་དེ། དེ་ང་གཟའ་སྤེན་པ་དེ་དཔེ་ཡ་མཚར་པོ་ཚོར་གི་ཡོད། ཨ་ནི་རྗེས་ལ་ག་ལེར་སྦྱང་དུས་ཙང་ལ་ཡ་ད་སྔས་མ་ད་ལྟ་རྒྱང་ཤེལ་གནམ་མཐོང་རྒྱང་ཤེལ་མ་དར་གོང་ལ་དེང་སང་ང་ཚོའི་གི་ཉི་མའི་ཁྱིམ་རྒྱུད་ནང་ལོགས་ལ་ཡུ་རེ་ནན་དང་ད་ལྟ་དེ་ག་རེ་ཟེར། ད་ལྟ་དེ་ནེབ་ཊུན་ལ་དེ་ཚོ་མི་འདུག་ཨ། ད་ང་ཚོ་གི་མིག་གིས་རྐྱང་པས་བལྟ་དུས་ཙང་ལ་ཡ་ད་གཟའ་མཐོང་ཡ་གལ་ཆེ་ཡ་ཅིག་གི་ད་ལྟ་ཇུ་པི་ཊར་དང་ཁོ་ཚོ་གྲངས་དེ་གས་རེད་འདུག་བ། གཟའ་སྤེན་པ་དང་དེ་གས་གནའ་སྔ་མོ་ནས་ར། བྱས་ཙང་དེ་ཁོ་ཆོབ་ཚ་པོ་རེད་ཅིག་ཡོད་རེད། བྱས་ཙང་ད་གཟའ་སྤེན་པའི་གི་འདི་ཅིག་མཐོང་དུས་ཨ་ལས་འདི་དངོས་གནས་རེད་འདུག་བ་བསམ། ད་འདི་ནས་ཚན་རིག་ལ་དཔེ་སེམས་ཀྱི་གཏིང་ལ་ཅིག་སོ་སོ་ངེས་ཤེས་རྙེད་པའི་བཟོ་འདྲ་བྱས་བྱས་དཔེ་ཞེ་པོ་ཅིག་དངོས་གནས་བྱུང་། དཔེ་དེའི་ཚོར་བ་དེ་ད་ལྟ་འདུག་དགའ་སྣང་ཡ་མཚན་ཞེ་པོ་ཅིག་བྱུང་སྟེ། དེ་ག་རེ་ཟེར་དགོས་རེད། མི་ལ་དངོས་གནས་ཚན་རིག་གི་བག་ཆགས་ཞེ་པོ་ཅིག་ང་དེ་ག་རེ་ཟེར་དགོས་རེད། ཅོག་པོ་ལ་བལྟས་ནས་བྱུང་སོང་། དེ་གཟའ་སྤེན་པ་ལ་བལྟས་ནས་ཅིག་བྱུང་སོང་། ད་གཞན་པ་ཅིག་ད་ལྟ་ང་ཚོ་ཨ་ལས་ད་སྐད་ཆ་མང་འགྲོ་གི་ཡོད་མ་རེད་བ། གཞན་པ་ཅིག་ཡང་ང་ཚོའི་དགེ་རྒན་ ད་དངོས་ཁམས་ཚན་རིག་ཕི་ཟིག་སི་དགེ་རྒན་ཅིག་ང་ཚན་རིག་དང་པོ་སྦྱང་ག་འགྲོ་དུས་ཡང་དགེ་རྒན་ཅིག་ཡོད། དེ་ཇོར་ཇི་ཊེག་རེད། དེའི་འགྲམ་ལ་རེད་བ། ཇོར་ཇི་ཊེག་ད་དགེ་རྒན་དཔེ་སྐད་གྲགས་ཆེན་པོ་རེད་ད། ཕི་ཟིག་སི་དགེ་རྒན་ཌེ་བིད་ཕིན་གལ་སི་ཊེན་ལབ་ཀྱི་རེད། སྐུ་མདུན་གྱི་ད་ལྟ་རྡུལ་སྙེད་འཇིག་རྟེན་ནང་ལ་སྐུ་མདུན་ལ་སྔོན་མ་1987་ལོ་ཐོབ་པ་ལ་ཡ་ད་ལྟ་ཚན་རིག་དང་པོ་ངོ་སྤྲོད་གནང་མཁན། ད་ཁོང་ཚོ་དེ་ག་རེ་ཟེར་དགོས་རེད། ང་ཚོ་ནོ་བེལ་དངོས་ཁམས་ཚན་རིག་གི་ད་དེ་ག་རེ་ཟེར་དགོས་རེད། བྱ་དགའ་དངོས་སུ་ད་རག་ཡོད་མ་རེད་དེ། དེའི་ཐོ་ནང་ལ་འགྲོ་མྱོང་རྒྱུ་དེ་འདྲ་བྱས། ཁོ་རང་ང་ཚོ་ལ་དངོས་ཁམས་ཚན་རིག་བསླབ་རེད་བ། ད་བསླབ་དུས་ཙང་ལ་ཡ་དང་པོ་འཐེན་ཤུགས་སྐད་ཆ་བཤད་རེད་བ། འཐེན་ཤུགས་གཅིག་འཐེན་གྱི་ཡོད་རེད་བསམ་སྐད་ཆ་གཅིག་གིས་དྲིས་རེད་བ། ཨ་ནི་འཐེན་ཤུགས་ག་རེ་བྱས་ནས་འཐེན་གྱི་ཡོད་རེད་ཟེར་དྲིས་དུས་ཨང་རྩིས་ལུང་པ་གང་གཅིག་དྲིས་དུས། ང་ཚོ་ཨང་རྩིས་ཁོ་ར་ཤེས་ཀྱི་ཡོད་མ་རེད། གཅིག་དྲིས་དྲིས་དུས་མཚམས་ཁོ་ར་ཁྱོན་ནས་བཞག་གི་ཡོད་མ་རེད་ད། དེ་སྙིང་རྗེ་མི་རྒན་གོག་རེད། དྲི་གི་དྲི་གི་ནག་པང་དེ་དཀར་པང་དེ་རེད་བ། སྔོན་མ་ལམ་སང་ཁེངས་འགྲོ་གི་འདུག་བ། གཅིག་བསུབས་ཏེ་ལག་པ་ལ་སྣག་ཚ་དང་དེ་ཚོ་ངང་གོ་འདི་འདི་འདྲས་བྱས་ཁོ་རང་གདོང་དུ་བ་ཁོ། ད་མཚམས་ཁྱོན་ནས་བཞག་གི་ཡོད་མ། སྐད་སྒྱུར་གང་འཚམ་ནས་སྐད་སྒྱུར་གི་ད་ག་པར་སླེབས་ཡོད་མེད་མགོ་ཚོས་གི་ཡོད་མ་རེད། ད་ཡིན་ནའི་མི་རྒན་པ་བྱས་པ་དེ་དབྱིངས་གཅིག་འཕར་དུས་ཙང་དེ་གཅིག་གཅིག་བྲིས་བསྡད་དུས་ཙང་མཚམས་ཁོ་རང་ཁྱོན་ནས་བཞག་གི། ད་ཅི་མགོ་ཚོས་ཡོད་མ་རེད། ད་ཆུ་ཚོད་1-2་ཙམ་ཉན་གི་ཡོད་རེད། ད་ཆུ་ཚོད་2-3་ཡང་ཉན་གི་ཡོད་རེད། མགོ་ཅི་ཚོས་ཡོད་མ་རེད། ཡིན་ནའི་སེམས་ལ་ག་རེ་བཞག་གི་འདུག་ཟེར་ན། འདི་སློབ་ཚན་འདི་གཏིང་ཟབ་པོ་ཞེ་པོ་ཡོད་ས་རེད་བ། སློབ་ཚན་འདི་གཅིག་སྦྱང་དགོས་འདུག་བ་བསམ། དེ་འདྲ་ཞིག་བཟོས་སོང་ད། ད་དངོས་གནས་ད་ད་ལྟ་འདི་རེད་འདུག་ད། སློབ་ཕྲུག་ལ་ཡ་ཕ་གིའི་སློབ་ཚན་དེ་ཚོ་དབྱིངས་སླེབས་མ་སླེབས་དགེ་རྒན་ལ་ལས་འགན་ཞེ་པོ་འདུག་བ། དགེ་རྒན་ཁོ་རང་རང་སེམས་ཀྱི་གཏིང་ནས་འདི་སྒང་ལ་སློབ་ཚན་འདི་སྒང་ལ་ངེས་པ་དགོས་ཀྱི་འདུག་བ། ང་ཚོ་དཔེ་ཆ་བསླབ་ན་འདི་འདྲས་ལབ་ཀྱི་ཡོད་རེད་ད། དམ་ཆོས་དངོས་གནས་མར་བཤད་ནས་མི་གའི་རྒྱུད་ལ་འཇུག་ཡ་དེ། ཐབས་བྱུང་དེ་རྒྱུ་ལྐོག་གྱུར་པ་དེ་འཆད་པ་ནི་དཀའ་བ་ཡིན་ཟེར་དུས་སོ་སོ་ལ་ཉམས་ལེན་དང་དེ་ཚོ་ཡག་པོ་ཅིག་དངོས་གནས་མེད་ན། ད་མི་གའི་ཆོས་བཤད་རྒྱུ་དེ་མི་ལ་ཟུག་གི་ཡོད་མ་རེད་ཟེར་གྱི་ཡོད་རེད། དེ་ད་ག་རང་ཚན་རིག་ནང་ལ་འདུག་དགེ་རྒན་རྦད་དེ་ད་ང་ཚོའི་ཚན་རིག་དགེ་རྒན་མང་པོ་ནང་ལ་ཤོད་རོགས། དགེ་རྒན་ཁོ་རང་རྦད་དེ་ནང་ལ་དབྱིངས་ངོ་མ་ཡོད་མཁན་དགེ་རྒན་དེ་གི་སློབ་ཚན་ཁ་ཐུག་དེ་གོ་དགོས་ཀྱི་མི་འདུག་ད། མི་གའི་སློབ་ཕྲུག་ལ་ཡ་རྦད་དང་བ་དེ་རྦད་མ་བརླག་པ་ཅིག་བསྐྲུན་ཐུབ་ཀྱི་འདུག་བ། དེ་དཔེ་ངོ་མཚར་ཅིག་རེད་ཤག་དེ་དེ་འདྲ་ཅིག་བྱུང་ཅིང་སྐབས་དེ་དུས་ང་ཚོ་ད་ཡ་དེ་བས་ཀྱི་གནས་སྐབས་ལ་ཡ་སློབ་དེབ་ཡོད་མ་རེད། ཨ་ནི་ཅིག་སྐད་སྒྱུར་དང་དེ་ཚོ་ད་ད་ལྟ་ནང་བཞིན་བྱས་ནས་ཁོང་ཚོ་ཁག་ཡོད་མ་རེད་བ། སྐབས་དེ་དུས་ང་ཚོ་དང་པོ་དེ་བསམ་དགོས་རེད། ད་དབྱིན་ཇི་ཤེས་མཁན་གང་གས་སྐད་སྒྱུར་ཐུབ་ཀྱི་རེད། ཚན་རིག་ཤེས་ཀྱི་རེད་བསམ་ནས་ཁྱེད་རང་གིས་སྐད་ཡག་པོ་སྒྱུར་གྱི་མི་འདུག་ཟེར་ཁ་མཆུ་བརྒྱབ་པ་རེད། སྐད་སྒྱུར་དེ་ཚོ་ལ་ད་ད་ལྟ་བྱས་ན་ལྐུགས་རྟགས་ཞེ་པོ་བསྟན་ཡོད་རེད། ད་ཁོང་ཚོ་ཁ་ཤས་དཔེ་སྙིང་རྗེ། ཁ་ཤས་དཔེ་སེམས་ཞེ་པོ་ཕངས་ཡ་དེ་འདྲས་བཟོ་མྱོང་ཡོད་ང་ཚོ། ཁྱེད་རང་བསྒྱུར་ཐུབ་ཀྱི་མི་འདུག་ཅིག་ང་ཚོས་གོ་བརྡ་སྤྲོད་ལོས་ང་ཁག་མི་འདུག་བ། དེ་དུས་བོད་སྐད་ཀྱི་ཐ་སྙད་མེད་བྱས་ཨ་ནི་དབྱིན་ཇི་ཤེས་པ་མ་གཏོགས་ཚན་རིག་ཤེས་ཀྱི་མི་འདུག་ད་ལྟ་བྱེད་དུས་རྦད་དེ་ཁག་ཁག་རེད་འདུག་བ་ཡ། ང་ཚོ་དབྱིན་ཇི་ག་ཚད་ཤེས་ཀྱི་ཡོད་ན་དེ་སྨན་ཁང་ནང་གི་ཌོག་ཊར་གྱི་ཡི་གེ་ཀློག་ལབ་ན་ཀློག་གི་མ་རེད་བ་ཡ། ཁོ་དེ་དུས་ང་ཚོའི་བསམ་བློ་གཅིག་པ་ཡིན་ཤག་བྱེད་ཀྱི་ཡོད་རེད་བ་ཡ། དེ་འདྲས་ཀྱི་ད་སྒང་ལ་རེད་འདུག་བ། ཨ་ནི་སློབ་དེབ་ཡོད་མ་རེད། དེ་དུས་ཡོད་མ་འཛིན་ཁང་དེ་ཚོ་ཁག་པོ་ཡོད་རེད། ཨ་ནི་ཚན་རིག་སྦྱང་ག་འགྲོ་ན་མིས་ལམ་སང་བརྙས་བཙལ་ཡ་བྱེད་བ། དེ་ཁྱོད་ག་རེ་སྦྱང་ག་འགྲོ་གི་ཡིན་པ་ཟེར་ལབ་ཡ་དེ། ང་ཚོ་ཚན་རིག་ལ་ཡ་དང་པོ་ལྟ་དུས་ག་རེ་ཚན་རིག་སྦྱང་ག་འགྲོ། ཁྱོད་དེ་བོམ་བཟོ་མཁན་ཡིན་པས། དེ་ག་རེ་ཟ་མོ་ཊ་བཟོ་ཡ་ཡིན་པས། གནམ་གྲུ་བཟོ་མཁན་ཡིན་པས་ཟེར། ཅིག་ཚན་རིག་ལབ་ན་ཅིག་གནམ་གྲུ་དང་མོ་ཊ་བཟོ་ཡ་དང་བོམ་བཟོ་ཡ་དེ་གཅིག་པ་ཡིན་པས་བཟོ་རེད། ང་ཚོ་དེ་དུས་ཀྱི་ད་ག་རེ་ཟེར་དགོས་རེད། གནས་སྟངས་དེ་འདི་འདྲས་ཅིག་རེད་ཤག་དེ་འདྲ་རྒན་ལགས་ཀྱི་བཀའ་མོལ་དེ་ནི་འཕྲོས་བྱས་བྱས་ད་གིན་རྒན་ལགས་ཀྱིས་འདི་གསུངས་ཡིན་པ། ཁོ་རང་བསླབ་པའི་སྐབས་སུ་རྦད་དེ་མགོ་ཅིག་མ་ཚོས་ནས་རང་རྒན་ལགས་ཀྱིས་སོ་སོའི་གཏིང་གི་ནང་ལོགས་ལ་ཅིག་དང་བ་ལས་བརྗོད་རོགས། ད་རང་ཤོག་གི་རྒན་ལགས་ང་ཚོ་སྤྱི་སྤྱོད་རླངས་འཁོར་ནང་ལོགས་ལ་ཡར་མར་བཀའ་མོལ་བྱུང་བའི་སྐབས་སུ་རྒན་ལགས་ཀྱིས་འདི་གསུང་གི་འདུག་དགེ་རྒན་གཅིག་གིས་སློབ་ཕྲུག་ནང་ལོགས་ལ་ཚན་རིག་ཡིན་པ་ཡིན་ནའི་སློབ་ཚན་ག་རེ་ཡིན་པ་ཡིན་ནའི་ལས་དབྱིངས་འདི་བརླག་བཅུག་སོང་ན་སྡིག་པ་ཆེ་ཤོས་རེད་གསུང་མཁན་བརྗོད་རོགས། འདི་ང་ཚོས་ང་རྒྱུན་དུ་ལྟ་དེ་MIT་ཡི་དགེ་རྒན་ཝལ་ཊར་ལི་ཝིན་ཟེར་ཡ་དེ་ཟེར་གྱི་ཡོད་རེད། གལ་སྲིད་སློབ་ཕྲུག་གཅིག་ལ་དངོས་ཁམས་ཚན་རིག་དབྱིངས་མེད་པ་བཟོས་ན་དགེ་རྒན་དེ་གི་སྡིག་ཉེས་རེད། འདི་ཟེར་ཡ་ཅིག་ཡོད་རེད། ད་འདི་དངོས་གནས་དགེ་རྒན་ངོས་ནས་གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་སློབ་ཕྲུག་གི་ད་ཁྲིད་སྟངས་ཡག་པོ་མ་བྱུང་བ་བསླབ་སྟངས་ཡག་པོ་མ་བྱུང་བ་དེ་འདྲ་བྱས་པ་ཡིན་ན་ཕ་གིའི་སློབ་ཕྲུག་ལ་དཔེ་དབྱིངས་བརླག་པ་དེ་འདྲ་ཆགས་པ་ཡིན་ན་ད་ཅིག་ག་རེ་སྡིག་ཉེས་ཆེན་པོའི་བཟོ་འདྲ་ཅིག་ཆགས་པ་རེད་བ། སློབ་ཚན་སྤུས་དག་པོ་ཡོད་ན། འདི་གི་ཚོད་དུས་ང་རང་དཔེ་དེ་ཞེ་ཉེ་འདྲ་བ་བྱེད་གི་ང་རང་མཚམས་མཚམས་དགོན་པ་ལ་ནང་ཆོས་ཁྲིད་ཀྱི་ཡོད་རེད་བ། ད་ཨོ་ད་དེ་ཁྲིད་སྟངས་ཏག་ཏག་མ་བསྡད་པ་བྱས་བྱས་ཅིག་ལོག་པ་ཕྱིན་ཡིན་ན་དཔེ་བསགས་འདུག་བ་བསམ། ང་དགེ་རྒན་དེ་གིས་དེ་འདྲས་ལབ་དུས་དངོས་གནས་དེ་ཚོར་བ་དཔེ་ཆེན་པོ་སླེབས་སོང་། འགན་ཡོད་པ་དེ། ལགས་འོང་། དེ་འདྲ་འདི་ནང་ལོགས་བཀའ་མོལ་གཅིག་དེ་རྒན་ལགས་ཀྱིས་འདི་གསུང་གི་འདུག་འདི་སྐབས་སུ་ད་སྐད་སྒྱུར་ཡོད་རེད་བ། སྐད་སྒྱུར་གྱིས་དབྱིན་ཇི་ཤེས་ཀྱི་ཡོད་ནའི་ཁོ་ཚན་རིག་ཤེས་ཀྱི་མེད་པ་ན་ཁོ་བསྒྱུར་ཐུབ་ཀྱི་མ་རེད་བ། འདི་ནང་བཞིན་ཁ་སང་རྒན་ལགས་ང་ཚོ་ཉི་མ་དང་པོ་མཇལ་བའི་སྐབས་སུ་རྒན་ལགས་ཀྱིས་འདི་གསུངས་ཡིན་པ། རྒན་ལགས་ཚན་རིག་པ་མཉམ་དུ་ཚན་རིག་བགྲོ་གླེང་བྱེད་པའི་སྐབས་སུ་དབྱིན་ཇི་ཧྲག་ཏག་ཏག་སྐྱོན་ཡ་འདུག་དབྱིན་ཇི་ནང་ལོགས་བཀའ་མོལ་གནང་བའི་སྐབས་སུ་ཡང་ནས་ཡང་སྐུ་ངལ་འཕྲད་འདུག་གསུང་ཡ་བརྗོད་ར། དེ་དཔེ་འགྲོ་བཞག་གསུང་ཡ་བརྗོད་ར། འདི་སྐོར་ལ། རེད། ད་དཔེར་ན་ང་ཚོ་འདྲ་བོ་ཅིག་ཡིན་ན་ད་ལྟ་ཚན་རིག་སྐོར་དེ་འདྲའི་མཚམས་མཚམས་ལ་ཐ་སྙད་མཐོ་པོ་དེ་ཚོ་ཡག་པོ་ཤེས་ཀྱི་ཡོད་རེད་བ། ད་སྐབས་སྐབས་ལ་ཡང་དབྱིན་ཇི་གི་སྒྲུང་དེབ་དང་དེ་འདྲའི་རྒྱུན་ཤེས་དེ་འདྲའི་དབྱིན་ཇི་དེ་ཚོ་ཤེས་ཀྱི་ཡོད་མ་རེད། ང་ཚོ་དབྱིན་ཇི་དེ་སྦྱང་སྟངས་ཁོ་རང་དེ་ནས་སྦྱངས་རེད། ད་དཔེ་མཚོན་ཅིག་ཆ་བཞག་ན་ང་ཚོ་ཡང་ཕྱི་རྒྱལ་དེ་འདྲའི་ད་ལྟ་དཔེ་ཆ་ན་ཨེ་ལན་ཝོ་ལ་སི་ཁོ་རང་ད་མཁས་པ་ཞེ་དྲག་རེད་བ། ཁོང་མཉམ་དུ་ནང་ཆོས་བགྲོ་གླེང་བྱས་ན་བོད་སྐད་སྣང་དག་ཡོད་མ་རེད། ད་ཡང་ཅི་འཕྲོད་མི་འཕྲོད་དེ་ག་ཟེར་འདི་འདྲ་བྱས་ན་ཨ་ནི་བོད་སྐད་འདང་གི་མ་རེད། དེ་བྱས་ཙང་འཚར་ལོངས་བྱེད་སྟངས་ཁྱད་པར་འདུག་བ། ང་ཚོ་དབྱིན་ཇི་ད་སྔོན་མ་སློབ་གྲྭ་འགྲོ་མ་མྱོང་ཙང་དབྱིན་ཇི་ཡག་པོ་ཡོད་མ་རེད་བ། དེ་དབྱིན་ཇི་ཡིན་ན་ཏོག་ཙམ་ཤེས་པ་དེ་ཚན་རིག་གི་ཐ་སྙད་ཚན་རིག་གི་ཐ་སྙད་རྫིག་ཐག་ཆོད་དེ་ཚོ་ཤེས་ཀྱི་ཡོད་རེད་ཡང་། ཨོ་དེ་འདྲ་ཅིག་བྱས་རེད། ཐོག་མར་ཚན་རིག་ལ་ངོ་སྤྲོད་གནང་མཁན་དེ་ད་དེ་འདྲ་2004་ཡན་ལ། Science Meet Dharma ལབ་དུས་ཙང་ལ། དེ་དང་པོ་དེ་ང་འདྲ་བོ་ཅིག་ཆ་བཞག་ན་ད་ལྟ་དེ་རེད། སུད་སི་ད་ལྟ་ཚོགས་པ་ཅིག་ཡོད་རེད། དེ་གི་Science Meet Dharma ལབ་ཡ་དེ། གཞུག་གུ་དེ་འདྲ་དཔེ་མཛོད་ཀྱིས་དེ་འདྲ་ཅིག་གོ་སྒྲིག་གནང་། རེད། ད་དེ་ཚན་རིག་གི་ལས་གཞི་དང་པོ་ནས་དགེ་འདུན་པ་དང་བཙུན་མའི་ཆེད་དུ་ཚན་རིག་ལས་གཞི་ལ་Science for Monks ཟེར་ཡ་དེ་གི་སྤྱིར་བཏང་བྱས་ན་འགོ་དང་པོ་བཙུགས་ཡ་ཁོང་ཚོས་ཕལ་ཆེར་བཙུགས་ཡིན་ས་རེད། 1999་དུ་བ་ནས་ཁོང་ཚོས་བྱས་ཤག་ད་དཔེ་མཛོད་དང་འདི་ཚོ་བརྒྱུད་ནས་མར་འགོ་འཛུགས་བྱས་བྱས་འདིའི་ནང་ལ་མཉམ་ཞུགས་ང་མཉམ་ཞུགས་བྱེད་ཡ་དེ་2007་དུ་བ་བྱས་པ་ཡིན། ལགས་འོང་ལགས་འོང་། གཞུག་གུ་ད་འདི་ནས་མར་གོ་སྐབས་ཆེ་རུ་འགྲོ་ཡ་སོ་སོའི་ངོས་ནས་ཅིག་དམིགས་སུ་བཀར་ནས་འདི་སྦྱང་ཡ་འདི་ད་ལྟ། ཨེ་མོ་རི་གི་ཚན་རིག་ལས་རིམ་དེ་སླེབས་ནས་ད་འདི་དཔེ་ཁོ་གཞི་རྒྱ་ཁོ་ར་ཆེན་པོ་རེད་བ། ལགས་འོང་ལགས་འོང་། འདི་བྱེད་དུས། ད་ད་2010་ནང་ལོགས་ལ་སློབ་ཕྲུག་དྲུག་ཞིག་བདམས་འདུག་ཨ། འདི་བདམས་ཡས་འགོ་བཙུགས་སྟངས་དང་བདམས་སྟངས་འདི་ག་འདྲས་འགྲོ། འདི་དུས་རྒན་ལགས་འདི་ནང་ལོགས་ནས་ད་སློབ་ཕྲུག་དྲུག་ནང་ལོགས་གཅིག་རེད་འདུག་ཨ། རེད། ད་འདི་ད་དེ་དུས་ཐོབ་རྒྱག་ཁེ་རྒྱག་འདྲ་བོ་ཅིག་སླེབས་རེད་བ། ད་ལྟ་དེ་2008་ལོ་ལ་ནས་ཨེ་མོ་རི་གི་ད་ལྟ་ཚན་རིག་ལས་རིམ་དེ་འགོ་བཙུགས་སོང་ཨ། རྡ་རམ་ས་ལ། 2007་ལ་ད་ཁོང་ཚོ་དུས་སུ་འཆར་གཞི་བཏིང་། དེ་ནས་2008་ནས་རྡ་རམ་ས་ལ་འགོ་བཙུགས་སོང་། ཨ་ནི་ང་ཚོ་དེ་དུས་2008 9། 2009་གི་དེ་ཟབ་སྦྱོང་བྱས། དེ་ནས་ཁོང་ཚོས་སློབ་ཕྲུག་དྲུག་ཅིག་ད་ཕ་ད་དམིགས་ཡུལ་དེ་ག་རེ་ཟེར་ན། ད་ང་ཚོས་དགེ་རྒན་དགོན་པ་ལ་སྐད་བཏང་བ་ཙམ་མ་ཡིན་པར་དགོན་པའི་གྲྭ་པ་རང་གསོ་སྐྱོང་བྱས་ནས་རྗེས་མ་ཚུར་ཡོང་ནས་དགོན་པ་ལ་དགེ་རྒན་བྱེད་ཐུབ་པ་ཡིན་ན། ད་ག་དུས་ཡིན་ན་དབྱིན་ཇིས་རོགས་པ་བྱེད་ཐུབ་ཀྱི་མ་རེད་བ། རེད། ད་སོ་སོའི་རྐང་པའི་སྒང་ལ་སོ་སོ་ལངས་ཐུབ་ཡག་གི་རྩིས་རང་རེད། དམིགས་ཡུལ་རང་། ད་དེ་ག་ལ་གང་འཚམ་ཅིག་གཞན་ལ་སྤྲོད་སྐྱབས་བཅོལ་མ་དགོས་བྱས་བྱས་ཡོང་། ད་ང་ཚོ་ལ་སྦྱོང་བརྡར་སྤྲད། འདི་བྱེད་དུས་ད་འདི་ཨ་རི་རང་ལ་ཕར་འདི་བྱས་ནས་ཨེ་མོ་རི་ལ་འགྲོ་ཡག་གོ་སྐབས་འདུག་གསུངས་ནས་ནི་ང་ཚོ་མི་དྲུག་ཞིག་བཏང་སོང་། ད་ང་ད་ག་འདྲས་བྱས་ནས་ད་མ་འོངས་པ་ལ་དམིགས་ཡུལ་ག་རེ་ཟེར་ན། ང་ཚོ་ལ་སྦྱོང་བརྡར་སྤྲད་བྱས་ཕར་དགོན་པ་ལ་མུ་མཐུད་ནས་ཚན་རིག་བསླབ་ཡ། ད་དགོན་པ་རང་ནང་ལ་གྲྭ་པ་རང་གིས་ཚན་རིག་བསླབ་ཐུབ་ཡ། འོ་དེ་རེད་བ། ད་དེ་བྱེད་དུས་ཁོང་ཚོ་ངའི་རོགས་པ་དེ་ཚོ་ད་ཁོང་ཚོ་དབྱིན་ཇི་ཡང་ཡག་པོ་ཤེས། སློབ་གྲྭ་ཏོག་ཙམ་འགྲོ། ཨ་ནི་སློབ་སྦྱོང་ཏོག་ཙམ་འདུག་ད་ང་ག་འདྲས་བྱས་ནས་བདམས་ཡོད་མེད་ང་རང་རྒྱུས་མེད། ལམ་འགྲོ་འདྲ་བོ་ཅིག་རྒྱུགས་བྱས། ཨ་ནི་ཁོང་ཚོས་ད་ཁྱེད་རང་དེའི་ནང་ལ་འགྲོ་ཡ་རག་གི་འདུག་ཟེར། ཨ་ནི་དཔེ་དགའ་པོ་བྱུང་། ད་འདུག་སེ་བྱས་ནས་སླེབས་སོང་། ད་དེ། དམིགས་བསལ་ཡིག་རྒྱུགས་འདི་འདྲ་བཏང་ཡོད་མ་རེད། རྒྱུན་དུ་ང་ཚོ་ཚན་རིག་ད་ལྟ་འཛིན་གྲྭ་ཚོགས་དུས་རྟག་པར་ཡིག་རྒྱུགས་བཏང་གི་རེད། གཅིག་ད་དེ་ཚོ་ལ་ལྟ་ཡིན་ས་རེད། ང་དེ་ཚོ་ཧུར་ཐག་པ་ཐག་བྲིས་ཀྱི་ཡོད། དེ་ཡིག་རྒྱུགས་དེ་ཚོ་གཅིག་ག་རེ་ཟེར་དགོས་རེད། གཅིག་བྱས་ན་འདི་ཚོ་ཡིན་གྱི་རེད། ཨ་ནི་དབྱིན་ཇི་ད་ABCD་ཐེབས་ཆག་ཞིག་ཤེས་ཀྱི་རེད་བ། ད་དེ་གཉིས་གཉིས་བསྡོམས་ནས་མེད་འགྲོ། ཨ་ནི་ད་གཅིག་ཡང་དགོན་པ་ལ་ཡ་གཅིག་སློབ་གཉེར་རྒྱག་མཁན་འདྲ་བོ་ཅིག་རྩིས་རྒྱབ་ཡིན་ས་རེད། ད་ང་ཚོ་ཡང་དགོན་པ་ལ་སློབ་གཉེར་ཏོག་ཙམ་བྱེད་མཁན་གྲངས་རེད་བ། དེ་འདྲས་ཡིན་མེད་འགྲོ། ད་ང་རང་གསལ་པོ་ཞུ་ཡ་མེད། གང་ལྟར་ལམ་འགྲོ་རྒྱུགས་ནས་སླེབས་ཤག་དེ་བྱས་ནས་སེམས་ནང་ལ་དགའ་སྣང་ཞེ་པོ་བྱུང་། གང་ཡིན་ཟེར་ན་ང་རང་ལ་ཚན་རིག་ལ་ད་ཤེས་ཡ་ད་ད་ལྟ་ཤེས་ཀྱི་མེད། དེ་ཡིན་ནའི་དགའ་སྣང་ཞེ་པོ་ཡོད། ད་གི་ངའི་ལྟ་བ་དེ་བོད་ལ་ཚན་རིག་དགོས་འདུག་ཟེར་ཡ་གི་ལྟ་བ་དེ་ཡོད། འདི་གི་ད་ག་རེ་ཟེར་དགོས་རེད། དགའ་སྣང་ཞེ་པོ་བྱུང་། ད་ལྟ་ཡ་སྤོབས་པ་འདྲ་བོ་ཅིག་ཚོར་གི་འདུག་ད་ཤེས་ད་གས་ཤེས་ཡོད་མ་རེད་ད། གི་ལ་བོད་ལ་ཚན་རིག་དགོས་འདུག་གསུང་ངས་ལྟ་བ་འདི་མ་ཤུགས་ཆེན་པོ་ཡོད། རེད། ལྟ་བ་དེ་ཤུགས་ཆེན་པོ་ཡོད་གསུངས་ཚེ་དེ་རང་ཤོད་ཀྱི་ང་ཚོ་བཀའ་མོལ་ཡར་མར་འཕྲོས་བྱས། ད་དཔེར་ན་ཆ་བཞག་ན་2010་ལ་ཨི་མོ་རི་ལ་ཚན་རིག་སློབ་ཁྲིད་གནང་མཁན་ད་མི་དྲུག་ཞིག་བདམས་རེད་བ། རེད་རེད། དགེ་འདུན་པ་ད་རྩེ་གྲ་དྲུག་བདམས་བྱས་བཏང་རེད་བ། རེད་རེད། འདི་གསུངས་དུས་འདི་གི་ད་དྲན་གསོ་བསྐུལ་འགྲོ་དེ་སྔོན་མ་1914་ལ་རྒྱལ་དབང་སྐུ་ཕྲེང་13་པ་གིས་ད་སྤུ་གུ་བཞི་ཅིག་མཉམ་དུ་ཨ་ནི་ལུང་ཤར་དང་ལུང་ཤར་གྱི་སྐུ་སྐྱེ་མ་ད་ལོན་ཌོན་ལ་བཏང་ཡ་ཅིག་ཡོད་རེད་བ། རེད། ད་རེད། འདི་དྲན་གསོ་བསྐུལ་མཁན་འགྲོ་ཞིག་རེད་ད། མུ་མཐུད་མཁན་འགྲོ་ཞིག་རེད་རེད། ད་འདི་སྐབས་སུ་ཡིན། ད་རང་ཤོད་ཀྱི་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་འདི་སྐབས་སུ་བོད་ལ་ཚན་རིག་ངོ་སྤྲོད་བྱེད་ཀྱི་འགོ་བཙུགས་པ་ལ་ནས་ད་ཅིག་ཤུགས་ཆེ་ཅིག་འདི་སྐབས་སུ་སླེབས་འདུག་བྱས་ཙང་ངས་ད་ང་རང་ད་ཐུབ་ཀྱི་ཡོད་མ་རེད། ད་ཡིན་ནའི་ང་དེ་ད་ང་ཚོ་བོད་པ་ལ་ཞིབ་འཇུག་བྱེད་མཁན་ཤེས་ཡོན་ཅན་མང་པོ་ཡོད་རེད་བ། ང་ཚོའི་གི་བོད་ཀྱི་ལོ་རྒྱུས་ནང་ལ་སྟོང་ཆ་ཆེན་པོ་ཞེ་པོ་ཅིག་ཚན་རིག་གི་སྟོང་ཆ་ལྷག་བསྡད་ཡོད་རེད་ད། ངའི་བསམ་ལ་ང་ཚོ་ད་ལུང་པ་མེད་གྱར་ནས་འགྲོ་བསྡད་ཡ་དེ་ཚན་རིག་སློབ་སྦྱོང་དེ་འཐུས་ཤོར་ཞེ་པོ་ཕྱིན་པ་དེ་འདྲ་རེད་ཤག་གནའ་སྔ་མོའི་ཚན་རིག་འདུག་ག་ང་ཚོ། དེ་ང་ཚོ་བོད་ཀྱི་ཚན་རིག་ལོ་རྒྱུས་དེ་ངས་ད་རོབ་རྩིས་ཅིག་རྒྱབ་ཡ་རྒྱབ་ཤིག་བརྒྱབ་ན་ང་ཚོ་བཙན་པོ་ས་གྲི་གུམ་བཙན་པོ་ད་གང་ལྟར་ང་མ་གཞི་ལོ་རྒྱུས་ཤེས་ཀྱི་མ་རེད་བ། སྤུ་ཏི་གུང་རྒྱལ་ད་བཙན་པོའི་རྒྱལ་རབས་ག་རེ་ཟེར་དགོས་རེད། སྤུ་ཏི་གུང་རྒྱལ་ད་དེ་ཚོའི་དུས་རབས་ལ་མར་བལྟས་དུས་ང་ཚོའི་ཞིང་ལས་བཏབ་ཡ་ད་གནའ་སྔ་མོའི་ཚན་རིག་ད་ག་རེད་བ། གྷི་རི་སི་དང་ཁོང་ཚོ་ལ་གནའ་སྔ་མོའི་ཚན་རིག་ལབ་ན་ད་ལྟ་གྲུབ་འདི་རང་རེད། དེ་དང་ཨ་ནི་ཚན་རིག་དེ་ཚོ་གང་ག་གནམ་ལ་ང་ཚོ་གཟའ་སྐར་དེ་ཚོ་ལྟ་ཡ་ད་དེ་ཚོ་གྷི་རི་སི་གི་མཁས་པ་དེ་ཚོ་ད་ཨེ་རི་སི་ཊོ་ཊལ་ད་དེའི་གོང་གི་ད་ཊོ་ལེ་མི་དེ་རྗེས་ལ་རེད། ཊོ་ལེ་མི་ད་གོང་ད་ཊོ་ལེ་མི་ད་ཁོང་ཚོ་གང་ག་གི་གཟའ་སྐར་མའི་སྐོར་ལ་ཉམས་ཞིབ་ཞེ་པོ་བྱས་ཡོད་རེད་བ། དེ་ང་ཚོ་བོད་ལ་སྔོན་མ་ཡོད་འདུག་བ། དེ་དུས་རབས་ལ། ད་ད་ལྟ་ག་བྱེད་དུས། ད་དང་པོ་དྲང་པོ་བཤད་ན་ནུབ་ཕྱོགས་ཀྱི་ཚན་རིག་དེ་དང་པོ་ཡིན་ནའི་མ་ནུབ་ཕྱོགས་ནས་དར་ཡོང་དུས་ཚན་རིག་ལྟ་གྲུབ། ཆོས་ལུགས་དེ་ཚོ་འདྲ་འདྲ་འདྲ་བོ། ལྷག་པར་དུ་ཚན་རིག་དང་ལྟ་གྲུབ་དང་གཅིག་པ་འདྲ་བོ་རེད། རང་བྱུང་ཁམས་ལ་ཡང་། འདི་ང་ཚོ་ཡོད་བསྡད་རེད་བ། འདི་ཡོད་པའི་གནས་སྐབས་སུ་ལུང་པ་དེའི་ནང་ལོགས་ཀྱི་སྐབས་དེ་དུས་ཀྱི་ཤེས་རིག་དེ་ཡོད་བསྡད་པ་རེད། ཤེས་རིག་ཡོད་དུས་ཁོ་ལུང་པ་ཡང་ཚ་སོབ་སོབ་བྱས་ནས་ཡོད་བསྡད་ཡ་ཅིག་རེད་འདུག་བ། ང་རང་ཚོའི་ད་ལྟ་དེ་དུང་དཀར་རིན་པོ་ཆེའི་གསུང་ཁ་ཤས་ནང་ལ་ལ་དེ་སྤུ་ཏི་གུང་རྒྱལ་ཡིན་ན་དུས་སྐབས་དུ་བ་ལ་ཨ་ནི་ཨ་མ་དེ་འདྲའི་ཁ་ཤས་ཀྱིས་ཨ་ནི་ཟླ་བའི་གི་འཆར་སྟངས་ལ་བལྟས་ནས་ཟླ་བའི་དབྱིབས་རེ་དེ་ལ་བལྟས་ནས་ཟླ་བ་འཆར་རིམ་དང་དེ་ཚོ་རྩིས་བརྒྱབ་པའི་ལོ་རྒྱུས་འདུག་བ། ད་དེ་ཚོ་ཡ་མཚར་པོ་ཡོད་རེད་ད། དེ་ཚོ་རྩིས་བརྒྱབ་པའི་ལོ་རྒྱུས་ཡོད་རེད། དེ་ནས་མར་ལྟ་ཡིན་ན་ད་ལྟ་ང་ཚོ་ང་ཉེ་དུས་དུ་བ་བོད་ནང་ལ་དགོན་པ་དང་དེ་འདྲའི་ཁ་ཤས་ཀྱི་པར་ནང་ལ་ལྟ་ན། དགོན་པའི་གི་མི་གི་འོག་ལ་ཡང་ས་གྲུ་བཞི་དེ་འདྲའི་ཡོད་པ་བྱས། ཨ་ནི་ཡིན་ནའི་མར་ཟླ་བ་ཤར་སྟངས་དང་དེ་ཚོའི་འོད་ཀྱི་འགྲོ་སྟངས་དང་རྩིས་རྒྱག་སྟངས་དེ་འདྲའི་གི་ས་ཆ་དེ་འདྲའི་རྙེད་ཡ་འདུག་བ། བྱས་ཙང་ད་འདི་ཚོའི་རིགས་དེ་གཅིག་རེད། དེ་ནས་ང་རང་ཚོའི་མར་གཅིག་སླེབས་པ་ཡིན་ན་གྲུབ་ཐོབ་ཐང་སྟོང་རྒྱལ་པོ། གྲུབ་ཐོབ་ཐང་སྟོང་རྒྱལ་པོ་ད་ཨིན་ཇི་ནི་རིང་སྐད་གྲགས་ཆེ་ཤོས་དེ་རེད་བ། སྐབས་དེ་དུས་དུ་བ་ད་ལྟའི་བརྩིས་པ་ཡིན་ན་བརྩི་གི་མ་རེད་མ་གཏོགས་དངོས་གནས་ཀྱི་ཨིན་ཇི་ནི་རིང་རེད་བ། ད་དེ་ཚོ་ཨིན་ཇི་ནི་རིང་ཟེར་དགོངས་དག་བཟོ་བཀོད་པ་རེད་བ། ད་ཐང་སྟོང་རྒྱལ་པོ་ཨ་ནི་པའི་ཟམ་པ་བརྒྱ་སྐོར་བརྒྱབ་རེད་ཟེར་གི་ཡོད་རེད། ད་དེང་སང་ཉམས་ཞིབ་པ་ཚོ་གིས་དེ་ད་ལྟ་ཕྱི་ལོགས་མི་དེ་འདྲའི་ཉམས་ཞིབ་ཞེ་པོ་བྱེད་ཀྱི་འདུག་བ། ཐང་སྟོང་རྒྱལ་པོ་གི་སྐབས་དེ་དུས་ཟམ་པ་བསྐྲུན་ཡ་དེ་ཚོ་སྐབས་དེ་དུས་བརྩིས་ན་ཞེ་པོ་སྔོན་ཐོན་རེད་བ། ལྕགས་ག་ནས་ལེན་པ་རེད། ཤིང་ག་འདྲས་རག་རེད། ག་འདྲས་སེ་བཟོ་ལས་བྱས་རེད། བསམ་བློ་ག་འདྲས་བཏང་པ་རེད། ཁོས་གི་ག་རེ་ལབ་དགོས་རེད། བཟོ་བཀོད་ཨར་ཀི་ཊེག་ཅར་དེ་ག་འདྲས་སེ་བྱས་པ་རེད། དེ་ཚོ་ཧང་སང་གི་འདུག་བ། ད་འདི་ང་ཚོ་དུས་རབས་14་པ་དུ་བ་རེད་འདུག་བ། བྱས་ཙང་འདི་ཚོ་ང་ཚོ་ལ་ཡོད་བསྡད་པ་རེད་ད། ད་འདི་ནས་མར་ཨ་ནི་འདི་ཚོ་ག་རེ་ཟེར་དགོས་རེད། ད་སྐབས་ཀྱི་ཚན་རིག་དང་འཕྲུལ་བཟོ་ཟེར་དགོས་རེད་པས། འཕྲུལ་བཟོའི་བཟོ་རེད་ཅེས་རེད་བ། ལག་ལེན་གྱི་ཚན་རིག་ད་ང་ཚོ་འདི་ཟེར་གི་རེད་བ། ཨེ་པི་ལའི་སའེན་སི་ཟེར་གི་རེད་བ། ལག་ལེན་ཚན་རིག་རེད་བ། བྱས་ཙང་ད་དེ་ཡུག་སེ་བྱས་ནས་མར་གཅིག་ཡོང་ཤག་དེ་ནས་ཡང་ང་ཚོའི་པཎ་ཆེན་སྐུ་ཕྲེང་དྲུག་པ་དཔལ་ལྡན་ཡེ་ཤེས་དང་ཁོང་ཚོའི་དུས་རབས་ལ་ཡང་ཚན་རིག་བགྲོ་གླེང་དགའ་རབ་ཅིག་བྱུང་འདུག་བ། ང་ཚོ་ཚན་རིག་པ་ཞེ་པོ་ཅིག་ཡག་པོ་བྱུང་ཐུབ་མི་འདུག་འདི་ཡིན་ནའི་ཁོ་རང་ཚོ་ཡང་འཛམ་བུ་གླིང་དང་ས་གནས་སྐོར་ལ་ཡང་བགྲོ་གླེང་མང་པོ་བྱུང་ཡོད་རེད། ད་ལྟ་ཚན་རིག་གི་ཡང་ཅིག་མེ་སྟག་འདྲ་བོ་བལྟས་ཚེ་ཚེ་ཡོད་རེད། ད་རྒྱུན་མཐུད་ཡོད་མ་རེད། ད་དེ་ནས་ཉེ་རབས་ལ་ད་ང་ཚོས་མཐོང་ཐུབ་པ་དེ་རྒྱལ་བ་སྐུ་ཕྲེང་13་པའི་སྒང་ལ་1913་14་ལོ་ལ་ཡ་ཨེ་ནི་དབྱིན་ཇི་ལ་ཁོང་ཚོ་སྤུ་གུ་བཞི་ད་ལྟ་དེ་རྩིས་པ་ལུང་ཤར་གྱིས་ཁྲིད་བྱས་སྤུ་གུ་བཞི་ཕ་གིར་སློབ་སྦྱོང་བྱས་རེད། དམིགས་བསལ་བྱང་ངོས་པ་རིག་འཛིན་རྡོ་རྗེ་ཟེར་ཡ་དེ་གིས་ཚུར་ཡོང་དོག་སྡེ་ལ་གློག་ཁང་བརྒྱབ། ཆུ་གློག་གློག་ཁང་རྒྱག་ཐུབ་ཡོད་རེད། ཨེ་ནི་གཞན་པ་གཅིག་གིས་ད་ལྟ་ང་ཚོས་དེ་ཏར་བཏང་ཡ་དེ་ཚོ་ཁྲིད་ཐུབ་ཡོད་རེད། དེ་ཚོ་དཔེ་ཡ་མཚར་པོ་བྱས་ཐུབ་འདུག་བ་དངོས་གནས། ད་བྱས་ཙང་ད་སྐབས་དེ་དུས་ནུབ་ཕྱོགས་ལ་ལུང་པ་མང་པོ་ཅིག་ལ་ད་ཡུ་རོབ་ལ་ད་བཟོ་ལས་གསར་བརྗེ་བྱུང་ནས་མ་གཏོགས་ཅིག་ལས་དེ་བྱས་རེད། བྱས་ཙང་ད་འདུག་སེ་རྒྱབ་ལྗོངས་མར་ལྟ་རེད་བ། གྷི་རི་སི་ལ་གནའ་སྔ་མོ་ལྟ་གྲུབ་དང་ཚན་རིག་ཡོད་དུས་གྷི་རི་སི་ཞེ་པོ་དར་རྒྱས་འགྲོ་རེད། འདི་ནས་ཨེ་ཇིབ་ལ་མར་སླེབས་རེད། འདི་ཅིག་ཨང་རྩིས་དང་དེ་ཚོ་ཞེ་པོ་དར་ཡོང་དུས་ཨ་རབ་ཀྱི་རྒྱུད་དེ་ལ་ཡ་ད་ལྟ་ང་ཚོ་བེད་སྤྱོད་བཏང་ཡ་དེ་ཚོ་ཨ་རབ་ཀྱི་ཡི་གེ་དེ་རེད་བ། ཨང་ཀི་དེ་འཛམ་གླིང་གཅིག་གྱུར་གྱི་ཨང་ཀི་དེ་ཨ་རབ་ཨང་ཀི་རེད་བ། རེད། ཁ་ཆེ་ཨང་ཀི་རེད་བ། འདི་བྱས་ཙང་དེ་དུས་ཁོང་ཚོ་ལ་ཨང་རྩིས་དང་དེ་ཚོ་དར་ཁྱབ་བྱུང་ནས་ཁོང་ཚོ་ཞེ་པོ་དར་རེད་བ། ད་དེའི་རྗེས་ལ་ཡ་ད་ལྟ་ང་ཚོ་ཡོ་རོབ་རང་ལ་ཡ་འདི་ད་ལྟ་ད་དངོས་གནས་དེང་རབས་ཚན་རིག་ག་ལི་ལི་ཡོ་ཁོང་ཚོ་འགོ་བཙུགས་རེད་བ། ད་དགོངས་དག་ངས་སྐད་ཆ་མང་པོ་ཆགས་འགྲོ་གི་འདུག་དེ་ངས་ང་ཚོའི་བོད་པའི་གི་ལོ་རྒྱུས་ནང་ལོགས་ལ་ད་ཚན་རིག་གི་ཐོག་ནས་སྤྱིར་བཏང་གནའ་སྔ་མོའི་ཚན་རིག་ནང་ལོགས་ལ་ཨང་རྩིས། རྒྱུ་སྐར། ད་ཕྱོགས་གཅིག་ནས་ང་ཚོ་ཡང་འདིའི་རིགས་དེ་རྒྱུན་འཁྱོངས་ཏོག་ཙམ་ཐུབ་འདུག་བ། སྐར་རྩིས་དང་དེ་ཚོ་རིགས་བྱས་སྨན་གྱི་རིགས་དེ་ཡང་ང་ཚོ་རྒྱུན་འཁྱོངས་ཐུབ་ཡོད་རེད། ད་དེ་ཚོ་གནའ་སྔ་མོའི་ཚན་རིག་རང་རེད་བ། ད་ང་ཚོ་ག་ནས་ཨ་ནི་རྗེས་ཟིན་མི་འདུག་ལྟ་དགོས་རེད་བ། བྱས་ཙང་ད་ལྟ་འདིའི་རྗེས་ནས་ད་གློག་ཁང་རྒྱག་ཐུབ་རེད་བ། གློག་ཁང་རྒྱག་ཐུབ་དུས་ཙང་ལ་ད་མི་སུ་ནམ་ཞིག་གློག་ཁང་རྒྱག་ཐུབ་ཡོད་རེད། དེ་ནས་མོ་ཊ་དེ་ཚོ་སླེབས་འདུག་བ། ད་འདིའི་བར་དུ་བ་ཅིག་ནས་ད་མི་སུ་ཡར་རྒྱས་ཞེ་པོ་ཤུགས་ཆེན་པོ་འགྲོ་བའི་ཁ་ཐུག་ལ་ཨ་ནི་ང་ཚོ་ལྷོད་གཡེང་ཤོར་འདུག་བ། ད་ཅིག་འགག་རྩ་ཅིག་ཡོད་རེད་བ། འོ་དེ་བྱས་ནས་ད་དེང་རབས་ཀྱི་དེ་ཚན་རིག་དང་དེ་གའི་འཕེལ་རྒྱས་མགྱོགས་པོ་ཞེ་པོ་འགྲོ་གི་ཡོད་རེད་བ། དེ་མཉམ་དུ་རྒྱུག་མ་ཐུབ་པ་ཡིན་ན་ཨ་ནི་ལམ་སང་རྗེས་ལུས་ཤོར་ཆོག་ཆོག་རེད། བྱས་ཙང་ངས་འདུག་སེ་ལྟ་ཡོང་དུས་ཙང་ལ་ཡ་ད་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། དེང་རབས་ཀྱི་ཤེས་ཡོན་མ་བྱུང་ནས་དུས་ཚོད་དང་འཚམ་པའི་ཤེས་ཡོན་དེ་ང་ཚོའི་སྤྱི་ཚོགས་ལ་དབོར་འདྲེན་བྱེད་མ་ཐུབ་པ་ཡིན་ན་ཨ་ནི་སྤྱི་ཚོགས་རྗེས་ལུས་ཤོར་གི་འདུག་བ། ད་འདི་བྱེད་དུས་ཅིག་གལ་གནད་ཆེ་ཤོས་དེ་ཚན་རིག་རེད་བ། དེ་རེད་བསམ་གི་འདུག་ད་དེ་ང་ད་དགོངས་དག་ངས་ང་ཚོ་ལོ་རྒྱུས་ནི་ཤེས་ཀྱི་ཡོད་མ་རེད། ཡིན་ནའི་ད་བསམ་ཚུལ་གྱི་བཟོ་འདྲ་བྱས་ནས་ཚན་རིག་འདི་སློབ་སྦྱོང་འདི་བྱས་ངས་ད་ལྟ་ཞུས་པ་ནང་བཞིན་གྷི་རིག་གི་ དེ་ཚོ་ག་འདྲས་འགྲོ་འདུག་འདི་ཨ་རབ་དེ་ཚོ་ག་དུས་ཡར་རྒྱས་འགྲོ་འདུག་ཨ་ནི་བཟོ་ལས་གསར་བརྗེ་བྱུང་ནས་ཡོ་རོབ་དེ་གའི་སྔོན་ཐོན་ཕྱིན་འདུག་གས། འདིའི་རྗེས་ལ་ཨ་མི་རི་ཀ་ག་འདྲས་ད་ཨ་རི་དང་དེ་ཚོའི་ཆགས་དེ་གའི་ག་འདྲས་བྱས་འདུག་ད་དེའི་རྗེས་ནས་ཉེ་བའི་དུས་རབས་ནང་ལོགས་ལ་ང་ཚོ་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་ད་འདི་དགོས་འདུག་ཟེར། ད་ཚན་རིག་སློབ་སྦྱོང་དང་དེང་རབས་ཀྱི་སློབ་སྦྱོང་དགོས་འདུག་ཟེར་ལབ་ནས་ཅིག་སྦྱང་ཡོང་དུས་ཙང་ལ་ད་ད་ལྟ་ཨེ་ཤི་ཡའི་ནང་ལོགས་ལ་ཡང་ཚན་རིག་གི་ཚ་རླབས་དེ་འཕྱུར་བསྡད་དུས་ཙང་ལ་ཁོས་རང་བཞིན་གྱི་རྒྱབ་ལྗོངས་ལ་ཚན་རིག་དང་དེ་གའི་བྱུང་དུས་དཔལ་འབྱོར་དང་སྤྱི་ཚོགས་དེ་གའི་རང་བཞིན་གྱི་ཡར་ལངས་ཡོང་གི་འདུག་བ། རྒྱབ་ཀྱི་ག་རེ་ཟེར་དགོས་རེད། དངོས་གནས་ཀྱི་དེ་ཨ་མ་འདྲ་བོ་ཅིག་དེ་ཚན་རིག་གི་སློབ་སྦྱོང་དེ་གའི་རེད་འདུག་བ། འདི་གི་ཡར་ལངས་ཡོང་དུས་ད་ད་ལྟའི་དུས་སྐབས་ལ་ཡང་ང་ཚོས་ཚན་རིག་གསར་པ་ད་ཚན་རིག་གསར་པ་ཟེར་ན་མ་འགྲིག་འདི་ག་རེ་ཟེར་དགོས་རེད། འདི་AI་གི་ད་དུས་རབས་དེ་སླེབས་ཚར་འདུག་བ། ད་དེ་ཚོ་མགྱོགས་པོ་ག་འདྲས་འགྲོ་གི་མི་འདུག་དེ་ཚོ་ད་དེ་ཚོ་སུས་སྔོན་ལ་བྱེད་ཐུབ་པ་དང་སུས་དེའི་སྒང་ལ་མ་རྩ་མང་ང་བཏང་ཐུབ་ཀྱི་འདུག་ན། འདི་ཚོ་ཡར་རྒྱས་འགྲོ་ཡག་གི་བཟོ་འདྲ་ཅིག་སྒང་ལ་ད་མི་གང་གས་མཐོང་བསྡད་ཀྱི་འདུག་བ། ལུང་པ་འདི་ཚོ་ཡར་རྒྱས་འགྲོ་ཡག་གི་བཟོ་འདྲ་ཅིག་དེ་རེད་ཤག་སྤྱིར་བཏང་ད་ག་རང་སྒང་ལ་ད་བགྲོ་གླེང་བྱས་པ་ཡིན་ན། རྒན་ལགས་མཉམ་དུ་མང་པོ་གནང་ཡ་ཡོད་རེད། དེ་ནས་ད་ང་རང་འདི་སྒང་ལ་ཉམས་མྱོང་དང་ཤེས་ཚད་གང་ཡང་ཡོད་མ་རེད་བ། དེ་འདྲའི་གི་ཐོག་ནས་ཡང་བགྲོ་གླེང་བྱེད་སེམས་ཀྱི་མི་འདུག་བ་རུ་ལ། ད་གིན་ང་ཚོ་བཀའ་མོལ་འདི་ནས་མར་འཕྲོས་སླེབས་དེ་ད་རྒན་ལགས་ཨི་མོ་རི་ལ་ཕེབས་ཡ་ཅིག་ཡོད་རེད་བ། ཚན་རིག་སྦྱང་ཚན་རིག་ཚན་རིག་འདི་གལ་ཆེན་པོ་རེད་ཤག་ད་ཡིན་ནའི་ཡང་རྒན་ལགས་མཉམ་དུ་བྱེད་སེམས་ཡ་ལ་ང་རང་གི་ཤེས་ཚད་འོ་སྐོར་དང་ད་དེ་འདྲ། འདི་མ་སྐད་ཆ་འཕྲོས་ཡ་འདི་ཨི་མོ་རི་ལ་ཕེབས་ཡ་ཅིག་ཡོད་རེད་བ། ཨི་མོ་རི་ལ་ཕེབས། འདིའི་སྐབས་སུ་རྒན་ལགས་རྒྱུན་རིང་པོ་ཅིག་དགོན་པ་ནང་ལོགས་བཞུགས། དགེ་འདུན་པ་མཉམ་དུ་སློབ་སྦྱོང་གནང་། ཐོབ་རྒྱག་འུ་རྒྱག་ཐོབ་རྒྱག་འུ་རྒྱག་ལབ་ནས་ད་ཅིག་སྤྱི་ཚོགས་གསར་པ་འདྲ་བོ་ཅིག་ནང་སླེབས་རེད་བ། ཅིག་ཁོར་ཡུག་གསར་པ། ད་དེ་འདྲའི་ཅིག་ལ་ཕེབས་པའི་སྐབས་སུ་སློབ་སྦྱོང་གནང་སྟངས་དང་སློབ་ཁྲིད་གནང་སྟངས་ཡང་མ་འདྲ་བ་འདྲ་བོ་ག་རེ་འདུག་དེ་དུས་ཚོར་སྣང་མ་འདྲ་བ་འདྲ་བོ་ག་རེ་བྱུང་ཡོད། བྱས་ཙང་ད་ང་ཚོ་ཐོབ་རྒྱག་སྐད་རྒྱག་ལ་བསྡད་སླེབས་དུས་ད་ངའི་རོགས་པ་དེ་ཚོ་ད་དབྱིན་ཇི་ཤེས་ཀྱི་ཡོད་རེད། ཁོང་ཚོ་ཡག་པོ་འདུག་བ། ད་ང་གལ་ཀུ་ཅིག་ཤེས་ཀྱི་ཡོད་མ་རེད་བ། མ་ཤེས་དུས་ཙང་ལ་ཡ་ད་ང་ཚོ་ཕ་ཡུལ་སྐད་དུ་མ་སོང་ན་འབྲོག་པ་ཐང་སྟོང་ལ་སླེབས་པའི་བཟོ་འདྲ་བཟོ་རེད། ཐོབ་རྒྱག་སྐད་རྒྱག་ལ་སླེབས་རེད་བ། ད་ཁོ་ཆོབ་ཆོབ་ཆོབ་བྱས་ཙང་ད་གློག་ཀླད་ཁོ་རང་ལ་ལག་པ་འཆང་བ་དང་པོ་ཡིན། དེ་སློབ་གྲྭ་དེ་སླེབས་ནས་མ་གཏོགས་ངས་གློག་ཀླད་ཕལ་ཆེར་ད་མ་གཞི་ང་ཚོ་གྲྭ་ཚང་ལ་དེ་ང་ཚོ་བསྡད་སའི་ཁམས་ཚན་འགྲམ་ལ་གྲྭ་ཚང་གི་ཅོག་པོ་ཞིག་བཙུགས་རེད། ད་གློག་ཀླད་ཅིག་དེའི་ནང་ལོགས་ལ་ཅེས་ཏེ་སི་གནད་འགག་འདྲ་པོ་འགྲོ་མྱོང་ངེས་མ་གི་དེ་མ་གཏོགས་དེ་མ་གཏོགས་དངོས་གནས་ག་རེ་བྱེད་ཀྱི་མེད་ཧ་གོ་མེད། དེ་འདྲ་ལས་རེད། ད་དེ་ཚོ་བྱེད་དུས་ཙང་ལ་ཡང་ད་ད་ལྟ་ཕར་བསམ་བློ་བཏང་དུས་ཙང་ལ་ཡང་ཡ་མཚར་ཚ་འདྲ་ཅིག་རེད་ཤག་ད་དེ་དུས་བེད་སྤྱོད་བཏང་མ་ཤེས་ནས་ཅིག་བྱེད་ཀྱི་ཡོད་རེད། ཨ་ནི་དཔེ་ཆ་བཞག་ན། ད་དེ་དོ་བཙོང་རྒྱུ་ད་ཧང་སང་ཡང་མང་པོ་ཡོད། ད་ཡིན་ནའི་ཁ་ཅིག་ད་བཤད་ན་ཡོང་ས་མ་རེད་ས་ཅིག་ད། དཔེ་ཆ་བཞག་ན་ད་དགེ་རྒན་གྱིས་ད་ལྟ་ག་རེ་ཟེར་དགོས་རེད། ནང་སྦྱོང་བསྐུལ་དུས་ཙམ་པ་ཡ། སློབ་ཕྲུག་གང་ག་ཡི་གེ་བཏང་ཡག་གི་དེ་ཚོགས་པ་འདྲ་བོ་དེ་འདྲས་འདུག་བ། སློབ་གྲྭའི་དམིགས་བསལ་དེ་འདྲས། ད་དང་པོ་དེ་ཡི་གེ་འདྲ་བོ་ཅིག་སླེབས་དུས་ཡི་གེ་རྐང་ཁ་ཤས་ཤིག་མགོ་ཚོས་ཏེ། ཨོ་དེ་དགེ་རྒན་དེ་ང་ལ་ཡི་གེ་བཏང་ཤག་བསམ་ནས་ཕར་ཡིག་ལན་ནང་ཚགས་བཏང་ཡག་ཅིག་ཡོད་བ། གཅིག་བཏང་དུས་དེ་སློབ་ཕྲུག་100་ཙམ་ཡོད་ན་གང་ག་ལ་འགྲོ་བཞག་གི་འདུག་བ། ད་དཔེ་ཆ་བྱས་ན་ཉི་མ་གཅིག་འདི་བྱས་སོང་། དགེ་རྒན་དེ་ནང་སྦྱོང་མང་པོ་བསྐུལ་འདུག་བ། འགོ་དུས་ངས་ཕར་ཡིག་ལན་བཏང་རྗེས་རྒན་ལགས་ད་དགོངས་དག་ང་དབྱིན་ཇི་ཡག་པོ་ཤེས་ཀྱི་མེད། འདི་འགོར་ས་རེད། ལམ་སང་ད་སང་ཉིན་འདྲ་བོ་ཅིག་ཡར་སྤྲད་དགོས་ཀྱི་ཡོད་ས་རེད། དེ་སྤྲད་ཐུབ་ས་མ་རེད། ད་ང་དབྱིན་ཇི་ཡག་པོ་མེད། འདི་བྱས་ནས་ཟེར་བཏང་ཡིན་པ། ད་ཡིན་དེ་ནས་ང་ཚོ་བསྡད་ས་དེ་ནས་སང་ཞོགས་ཞོགས་ཀས་འདི་ནས་ཚུར་ཡོང་པའི་དེ་ག་རེ་ཟེར་སློབ་གྲྭའི་གི་དེ་ག་རེ་ཟེར་རེད། ད་དེ་རླངས་འཁོར་རེད་བ། སྤྱི་སྤྱོད་རླངས་འཁོར་ད་ཤ་ཊལ་ཟེར་གི་རེད་བ། འདི་ནང་ཡོང་པའི་བང་ལ་དེ་ཤི་ནས་ཡིན་རྒྱུ་སྤུ་གུ་བུ་མོ་དེ་འདྲས་ཁ་ཤས་ད་སྐྱེ་ས་ད་དུ་བ་ཡིན་ས་རེད། ཁྱེད་རང་སེམས་ཁྲལ་མ་བྱེད། ངས་རོགས་པ་བྱེད་དགོས་ཟེར་དུས་ཞུ་དེ་བྱེད་ཀྱི་འདུག་ཡ། ག་རེ་བྱས་ཡིན་ན་བསམ་བྱུང་། དེ་བྱེད་དུས་ད་ང་དབྱིན་ཇི་ཤེས་ཀྱི་མེད། འདི་ཡག་པོ་ཤེས་ཀྱི་མེད། འདི་ལན་རྒྱག་ཐུབ་མི་འདུག་ལབ་ཡ་དེ་ཁོང་ཚོ་གང་ག་འགྲོ་འདུག་བ། རྒན་ལགས་ཀྱི་གུ་རུབ་དེ་ག་རེ་ཟེར་དགོས་རེད། གུ་རུབ་ཆེན་པོ་དེ་ནང་ལ་ཡི་གེ་བཏང་འཇོག་དེ་ང་ཚོས་དེ་ལན་རྒྱབ་བཏང་འདུག་བ། དེ་མི་གང་ག་ཐོག་ནས་ཡིན་ནའི་དེའི་རྗེས་ལ་རོགས་པ་བྱེད་མཁན་ཡག་པོ་རག་སོང་། དེ་ག་རེ་ཟེར་དགོས་རེད། སྤུ་གུ་དེ་ཚོས་གཅིག་དེ་འདྲའི་འདྲ་བོ་རེད། ད་དེ་ནས་གཅིག་དེ་ང་ཚོ་ད་སློབ་གྲྭའི་ད་ལྟ་དེ་རྩེད་མོ་རྩེ་ས་ཆེན་པོ་ཅིག་ཡོད་རེད། ད་འདིའི་ནང་ལ་ཡང་རྩེད་མོ་འདྲ་བོ་ཁྱུག་ཙིག་ད་ང་རྩེད་མོ་དགའ་བོ་དགོན་པ་ལ་བསྡད་དེ་རྩེད་མོ་རྩེ་ས་དེའི་ནང་ལ་གཅིག་འགྲོ། ད་དེ་ནས་ཕྱི་ལོགས་ལ་དེ་རྩེད་མོ་རྩེ་ས་མཐོང་གི་འདུག་བ། བར་གསེང་ཅིག་སློབ་ཕྲུག་ཏག་ཏག་ཡོད་རེད། ད་ཆེན་པོ་དེ་ཚོ་ཁ་ཤས་ད་ལྟ་ལག་རྩེད་སྤོ་ལོ་རྩེ་བསྡད་ཡོད་རེད། ཁ་ཤས་བྱ་སྒྲོ་རྩེ་བསྡད་ཀྱི་འདུག་དེ་ནས་ད་ག་ནང་བཞིན་གཟུགས་པོ་སྦྱོང་བརྡར་སྤྲད་མཁན་ད་ཏག་ཏག་ཐོག་སོ་གཉིས་གསུམ་ཡོད། ཕར་ཕྱོགས་སྒོ་ཆུང་ཆུང་སྒོ་ཆེ་དེ་ཕར་ཕྱོགས་འདུག་བ། དེ་ནས་སྒོ་ཆུང་ནས་གཅིག་ལྟ་ཡིན་ཤེལ་སྒོ་ནང་ལ་མི་ག་རྐང་རྩེད་སྤོ་ལོ་རྩེ་བསྡད་འདུག་ད་རྐང་རྩེད་སྤོ་ལོ་རྩེ་ཡ་དེ་ད་ཁོ་གཅིག་ལྟ་ག་འགྲོ་གི་འདུག་བསམ། དེ་སྒོ་ཆུང་ཆུང་དེ་གཅིག་འབུད་རྒྱག་རྒྱབ་གཅིག་དང་ཁང་པ་ཆ་ཚང་དེ་སྒྲ་གྲགས་སོང་བ། ཏང་ཏང་ཏང་། དེ་བྱས་ཏེ་དེ་འདི་རེད་འདུག་བ། ཨི་མར་ཇེན་སི་གི་དེ་སྒོ་འབུད་རྒྱག་རྒྱབ་འདུག་དཀོན་མཆོག་ད་འོ་དེ་འདྲའི་འདྲ་བོ་དེ་འདྲའི་ད་མང་པོ་བྱས་མྱོང་། ཡིན་ནའི་མ་དེ་བདག་པོ་རྒྱག་མཁན་ཞེ་པོ་རྒྱུགས་ནས་སླེབས་སོང་། ད་ཁོང་གཏོང་དུས་གྲྭ་པ་གཅིག་རེད་ཟེར་ནི་ཁས་ ལབ་གི་མི་འདུག་སྒོ་རྒྱག་གཞན་པ་ཡིན་ན་ད་ཁོ་ཚོགས་གཏམ་བཏང་ཡ་རེད་ཤག་འོ་ད་དེ་འདྲའི་འདྲ་བོ་ག་རེ་ཟེར་དགོས་རེད། མང་པོ་དེ་བྱེད་མྱོང་ཡོད་རེད། ཨ་ནི་དེ་མི་འདྲ་བ་གཅིག་དེ་འདི་རེད་ཤག་ད་སློབ་ཕྲུག་ཚོ་གིས་དགེ་རྒན་ལ་ཡ་རྦད་དེ་ང་ཚོ་ད་དགོན་པ་དུ་ཡིན་ན་དགེ་རྒན་ལ་ཞེ་པོ་བརྩི་བཀུར་བྱེད་དགོས་རེད་བ། སློབ་གྲྭ་དེ་ཚོ་དགེ་རྒན་ལ་རྦད་འདྲ་མཉམ་བྱས་ནས་སྐད་ཆ་བཤད་ཡ་ད་ཅིག་བྱེད་སྟངས་དྲི་བ་དྲི་དུས་ཡོད་པས་ཅིག་ག་རེ་ཟེར་དགོས་རེད། དེ་བྱེད་དེ་ཚོ་ཁྱད་མཚར་ཞེ་པོ་ཚོར་གི་འདུག་དང་པོ་དུ་བ། དེ་ནས་འདི་གི་སློབ་སྦྱོང་ལ་ཁྱད་པར་འགྲོ་གི་ཡོད་ན། ད་འདི་ཚོ་ང་ཚོས་གསལ་པོ་ཤེས་མ་སོང་། ཡིན་ནའི་ད་ཁོང་ཚོ་འདྲ་མཉམ་གྱི་ལྟ་བ་ཤུགས་ཆེན་པོ་ཞུགས་འདུག་བ། ཅིག་རྦད་དེ་དེ་བྱེད་ཡ་དང་། ཨ་ནི་འདི་ནས་ཅིག་དེ་ཅིག་དེ་ད་འདི་ཚོ་རེད་ཤག་སྤུ་གུ་དེ་ཚོ་མཉམ་དུ་བསྡད་ན་ད། སོ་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 རང་རེད་འདུག་བ། ད་འཛིན་གྲྭ་འདུག་སེ་ཅོག་ཙེ་གཅིག་གི་འགྲམ་ལ་བསྡད་ཡོད་པ་ཡིན་ན། ང་ཚོ་རོགས་པ་དེ་བསྡད་མཁན་ཡིན་ན། ཁོ་རང་ད་ལྟ་དེ་ག་རེ་ཟ་གི་ཡོད་ན་དེ་ཁྱོད་ཟ་གི་ལབ་ཡ་དེ་ཁྱོན་ནས་ལབ་གི་མི་འདུག་ང་ཚོ་ཁྱད་མཚར་ཞེ་པོ་བྱེད་ཀྱི་འདུག་བ། ད་དེ་རོགས་པ་འདྲ་བོ་རེད། ཁོ་དེ་ཟ་བསྡད་ཀྱི་ཡོད་རེད། ད་ཅིག་ཁྱོད་ཅིག་ཟ་གི་ལབ་ཡ་དེ་ཅི་ཡང་མི་འདུག་བ་ཁོང་ཚོ། ད་དེ་ང་ཚོ་ཁྱོན་ནས་མ་བདེ་བ་ཞུ་འདུག་བ། ད་དེའི་རིགས་དེ། དེ་ཚོ་ཡ་མཚར་པོ་རེད་ཞུ་འདུག་ལའོ། ཁྱེད་རང་ཡིན་པ་ཡིན་ན་ད་དགོན་པ་ནས་མར་ཐོན་བྱས་བྱས་དེ་མང་པོ་ཅིག་གསར་པ་ཆགས་ཀྱི་ཡོད་རེད་བ། མང་པོ་ཅིག་ད་ཨིན་ཇི་ད་དེ་དུས་ངོ་སྤྲོད་བྱུང་ཡ་ད་བྱུང་ཡོད་རེད་དེ། ཡིན་ནའི་ད་དེ་དེང་གི་ཤུགས་ཆེན་པོ་ངོ་སྤྲོད་བྱུང་བ་དེ་ད་དེ་དུས་ཐེངས་དང་པོ་ཆགས་ཀྱི་ཡོད་རེད་བ། རེད། ཁོར་ཡུག་ཆ་ཚང་ཨིན་ཇི་ནང་ལོགས་ལ་འགྲིམ་དགོས་ཡོད་དུས། ང་ཚོ་སློབ་གྲྭ་ལ་སློབ་སྦྱོང་འདི་འདྲའི་གི་གོ་སྐབས་ག་ལ་གང་འཚམ་རག་ཡོད་ནས་ཕྱི་ལོགས་ཡོད་དུས་དཀའ་ངལ་འཕྲད་དང་དེ་འདྲའི་ཅིག་མང་པོ་ཅིག་རྗེས་ལུས་ཐེབས་པས། ད་དེ་དུས་རྒན་ལགས་དང་ད་ལྟ་སློབ་ཕྲུག་གཞན་པ་ལྔ་ཡོད་རེད་བ། དེ་ཚོ་ཡིན་པ་ཡིན་ན་ད་ནམ་རྒྱུན་དགོན་པ་ལ་ཡིན་ཟེར་ན་ཚང་མ་བོད་སྐད་རང་སྒང་ལ་བྱེད་ཀྱི་ཡོད་ར། ད་དེ་རེད། ཐོབ་རེད། རྒྱག་རྒྱག་ཚང་མ་ཨིན་ཇི་རང་བྱེད་དགོས་ཡོད་དུས་ཁོ་ཚོ་མཉམ་དུ་འདྲ་མཉམ་འགྲོ་ཡ་ལ་ག་འདྲས། ཨོ། ཁོ་ཚོ་མཉམ་དུ་འདྲ་མཉམ་འགྲོ་ཐུབ་ཡ་ཁོ་རང་མི་འདུག་འདིའི་མཐོ་སློབ་འདི་ཚོ། ཁ་ཁ་འགྲོ་ཅིག་མ་རེད་མ་རེད། འགྲོ་ཡ་ད་སློབ་ཕྲུག་མཉམ་དུ་གཅིག་པ་འགྲོ་གི་ཡོད་རེད། ད་ཡིན་ནའི་དགེ་རྒན་ཚོ་ང་ཚོ་སྔོན་ནས་ཏོག་ཙམ་རྒྱུས་ཡོད་ཙང་དམིགས་བསལ་ལྟ་རྟོག་འདྲ་བོ་གནང་འདི་བྱེད་ཀྱི་འདུག་བ། ཨ་ནི་འདི་སྒང་འདི་སློབ་གྲྭ་འདི་ཚོ་ད་རྦད་དེ་ཞེ་པོ་སློབ་ཕྲུག་རྦད་དེ་དེ་རེད་འདུག་བ། ཁོ་ཚོ་སྐད་ཆ་དྲིས་ཀྱི་འདུག་བ། ཁྱེད་རང་མཐོ་སློབ་ལ་ཡ། ཨ་ནི་མཐོ་སློབ་ཟེར་གྱི་རེད་པས། ད་ཧའི་སི་ཀུལ་ཟེར་གྱི་རེད་པ། ད་ང་ཚོ་ཡང་འཛིན་གྲྭ་12ལབ་ཀྱི་ཡོད་རེད་པ། འདི་འཛིན་གྲྭ་12ཀྱི་དེ་ཨང་ཀི་ག་ཚད་ཡིན་པ་ཟེར་གྱི་འདུག་ཨ་ནི་ཁོ་རང་ཚོ་མི་ཨང་ཀི་ཞེ་པོ་མཐོ་པོ་ལེན་བསྡད་རྒྱུ་སློབ་གྲྭ་འདི་ཚོ་འཛུལ་རྒྱུ་རེད་དོ། ང་ཚོ་འཛིན་གྲྭ་12འགྲོ་ཁོ་རང་མ་མྱོང་ལ་ཨ་ཟེར། ག་ནས་ཡོང་ཡིན་ན་བསམ་གྱི་ཡོད་ས་རེད། འདི་གཅིག་ཡ་མཚར་པོ་འདྲ་བོ་ཅིག་རེད་ཤག་ཨ་ནི་གཅིག་ད་ང་ཚོ་འཛིན་གྲྭ་ནང་ལ་དང་པོ་འགྲོ་དུས་ཙམ་ལ་ཡང་ད་མི་ཚོ་དྲིས་ཀྱི་འདུག་བ། ཡ་ཅིག་ད་སྤུ་གུ་དེ་ཚོ་ཁ་ཤས་སོ་སོའི་གློག་ཀླད་སྒང་ལྟ་གི་འདུག་ཁ་ཤས་ཐ་ཐ་དགེ་རྒན་སྐད་ཆ་མགྱོགས་པོ་ག་ཚད་བཤད་ན་དྲིས་ཤིག་ང་ཚོ་ད་ཡི་གེ་གོ་གི་ཡོད་མ་རེད་བ། ཡིན་ནའི་ལེན་ཡ་དེ་ཨ་ལས་ཡི་གེ་རི་མོ་བལྟས་དེ་གཅིག་མར་མགོ་ཚོས་འགྲོ་བྱེད་དུས་དེ་རྒྱུ་གཞན་པ་གཅིག་སྒང་ལ་འགྲོ་དེ་འདྲ། ཨ་ནི་རྒན་ལགས་ལབ་རོགས། ད་ང་དེ་ཟིན་བྲིས་རྒྱག་ཐུབ་མི་འདུག་ཨ་ནི་ད་སློབ་གྲྭ་དེ་ཚོ་དཔེ་མཐུན་རྐྱེན་ཡག་པོ་ཡོད་ཙང་སློབ་ཕྲུག་ཟིན་བྲིས་ཡག་པོ་རྒྱག་མཁན་དེ་ཚོ་ཡང་ལས་ཁུངས་གཞན་པ་དེ་འདྲའི་ནང་ལ་ཁོ་དེ་བཞག་འཇོག་རྒྱུ། ཡང་དེ་ཟིན་བྲིས་ལེན་ཡག་འདུག་བ། ཟིན་བྲིས་ལེན་ཡག་འདུག་ཞོར་ལ་ཡ་ད་ལྟ་དེ་ཊུ་ཊར་ལབ་ཀྱི་རེད་བ། ཡང་གཅིག་ཞོར་སྦྱོང་བསླབ་མཁན་སོ་སོས་དེ་བྱས་པ་ཡིན་ན་སློབ་གྲྭའི་དེ་བསླབ་མཁན་དེ་ཚོ་ལ་ཡ་ཁོ་པེ་ཤག་སྤྲད་ནས་ཁོ་ཚོ་ལས་ཀ་རག་འགྲོ་གི་འདུག་བ། དེ་བྱེད་དུས་ཡང་དེ་ཚོ་ལེན། འོ་དེ་འདྲས་བྱས་ནས་ད་ག་རེ་ཟེར་དགོས་རེད། དཀའ་ལས་བརྒྱབ་ན་ཏོག་ཙམ་ཏོག་ཙམ་ཤེས་ཡག་འདུག་བ། འདུག་འོ་དེ་འདྲས་ད་ཡིན་ནའི་སེམས་ནང་ལ་དཀའ་ལས་འདྲ་བོ་གལ་ཆེ་མ་བྱུང་། ད་ཅིག་ག་རེ་ཟེར་དགོས་རེད། དེ་མ་ཤེས་པ་དོ་རྫོགས་ཀྱི་རྫོགས་ཀྱི་རྫོགས་ཀྱི་དེ་འདྲས་འགྲོ་རེད། རེད། ད་ཁོ་ཚོ་ཡིན་པ་ཡིན་ཟེར་ན་རྒན་ལགས་གསུངས་པ་ནང་བཞིན་འཛིན་གྲྭ་11 12དེ་ཚོ་ཡར་འགྲིམས་ཏེ་བརྒྱ་ཆ་མཐོན་པོ་སོན་བྱས་བྱས་ད་དེ་ནང་ལོགས་ལ་ལས་རྒན་ལགས་ཡིན་པ་ཡིན་ཟེར་ན་འཛིན་གྲྭ་12ཐོན་ཡོད་མ་རེད། ཡིན་པ་ཡིན་ཁོ་ཚོ་མཉམ་དུ་འགྲོ་གི་ཡོད་རེད་བ། རེད། ཨ་ནི་ཡིག་ཚད་བཏང་བ་དང་ཚང་མ་ཁོ་ཚོ་གཅིག་མཚུངས་རང་བྱས་ནས་འགྲོ་ཡོད་རེད་བ་དེ་ནང་། རེད། ད་ཨིན་ཇི་བྲིས་དགོས་ཡ་དེ་འདྲ་ཡིན་ན་གཅིག་མཚུངས་ཡོང་ཡ་ཁོ་ར་མི་འདུག་བརྒྱ་ཆ། ཡིན་ན་དགེ་རྒན་དེ་ཚོས་གི་ད་སེམས་ཁྲལ་བྱེད་དགོས་མ་རེད། འདིའི་སྤུ་གུ་དེ་ཚོ་དེ་ག་ཕ་ག་མ་རེད་ཟེར་གི་འདུག་བ། དེ་སྤུ་གུ་དེ་ཚོ་ཁྱེད་རང་ཚོ་འདི་ནང་ལ་ད་རུང་བརྒྱ་ཆ་ཁོང་ཚོ་ད་བརྒྱ་ཆ་70 80ལེན་གི་ཡོད་ན་ང་ཚོ་30 40འདྲ་བོ་དེ་འདྲ་མ་གཏོགས་རག་གི་མི་འདུག་བ། 40ཙམ་འདྲ་མ་གཏོགས་རག་གི་མི་འདུག་ད་ཡིན་ན་ཡང་ང་རང་ཅིག་ཆོབ་ཚ་པོ་ར་བཤད་ཡོད་ད། ང་ཚོའི་དགེ་རྒན་ཅིག་གིས་དེ་ཟེར་གི་འདུག་ད་ཨང་རྩིས་འཛིན་གྲྭ་དེ་ཁྱེད་རང་ཚོ་ལེན་རྩིས་ཁོ་རང་མ་བྱེད་ས། ང་དང་པོ་ང་དངོས་ཁམས་ཚན་རིག་པའི་སྦྱང་འདོད་ཡོད་རེད་བ། དེ་རྒྱུ་སྐར་དང་དེ་ཚོ་རྩིས་རྒྱག་ཡ་དང་དེ་ཚོ་དཔེ་དབྱིངས་ཡོད་རེད་བ། ཨ་ནི་ཨང་རྩིས་ཅིག་མེད་ན་ད་དངོས་ཁམས་ཚན་རིག་ཨང་རྩིས་འཛིན་གྲྭ་ཅིག་ལེན་གྱི་ཡིན་ཟེར་བ་དེ་མཐོ་སློབ་ཀྱི་ལེ་ཝལ་གྱི་ཨང་རྩིས་རེད། ཨ་ནི་ཁྱེད་རང་ལ་འཚམ་པོ་ཡོད་མ་རེད་ས། ཨ་ནི་འདུག་བྱས་ནས་ལེན་མེད། ཡིན་ན་རྗེས་ནས་ང་ལ་དེ་གཞན་པ་ཞིག་ཐུག་སོང་། སློབ་ཕྲུག་ཅིག་ད་ཕལ་ཆེར་སིང་ག་ཕོར་ཡིན་པ་ཡོད། དེ་འདྲའི་སློབ་ཕྲུག་ཅིག་ཐུག་སོང་། ཁྱེད་རང་སློབ་ཚན་ག་བ་དགའ་བོ་ཡོད་ཟེར། ང་དངོས་ཁམས་སྦྱང་བ་ཞིག་ཨ་ནི་ཨང་རྩིས་སྦྱང་མེད་པས་ཟེར། ཨང་རྩིས་ཤེས་ཀྱི་མ་རེད་ཟེར། ང་ཨང་རྩིས་བསླབ་ཀྱི་ཡོད་ཟེར། ཁོང་ཚོ་ད་སོ་སོ་PhD་བྱེད་མཁན་ཡིན་ན། སློབ་ཁྲིད་འོག་དེ་ཚོ་བྱས་གང་སྦྱང་བྱེད་ཀྱི་འདུག་ངའི་འཛིན་གྲྭ་ཤོག་མ་རེད། ངའི་རོགས་པ་གཅིག་གི་འཛིན་གྲྭ་བཏང་། དེ་བཏང་ཡིན་པས་དེ་ལ་ཀལ་ཀུ་ལ་སི་བསླབ་དུས་ཙང་ལ་ཨང་རྩིས་མཁྲེགས་པོ་བརྩི་གི་འདུག་བ། ད་དངོས་ཁམས་ཚན་རིག་འགྲོ་ཡིན། དེ་འཛིན་གྲྭ་གཅིག་ལེན་པ་ཡིན། མོས་བསླབ་རོགས་འདྲ་བོ་ཅིག་བྱས། དེ་འདྲས་བྱས་བྱས། ཡིག་ཚད་དང་པོ་དེ་བཏང་སོང་། ང་80%ནང་དུ་བ་ཅིག་རག་སོང་། དེ་བྱས་ཙང་ང་ཚོའི་དགེ་རྒན་གཞན་པ་ཅིག་ང་ལ་ཨ་མོ་ཟེར་གྱི་འདུག་ཁྱོད་བརྒྱ་ཆ་དེ་འདྲའི་འདྲ་ཅིག་རག་ཤག་ལམ་འགྲོ་རྒྱུགས་ནས་འོ་དེ་འདྲའི་འདྲ་བོ་བརྒྱ་ཆ་ཁ་ཤས་རག་མྱོང་ཡོད། གཞན་པ་བརྒྱ་ཆ་མཐོ་པོ་ཅིག་རག་མྱོང་མེད། དེ་ང་དེ་སྔས་མ་ད་ལྟ་དེ་བཀྲ་ཤིས་ཚེ་རིང་ད་ལྟ་དེ་ཡོད་རེད་བ། ད་བོད་ལ་མར་ལོག་འདུག་བ། ཁོང་གི་ལོ་རྒྱུས་སྔས་མ་ཀློག་མྱོང་ཡོད། དེ་ང་གཞི་ནས་མགོ་ཚོས། ཁོང་སྔས་མ་1960འི་ནང་ལོགས་ལ་ཡ་ནིའུ་ཡོག་ལ་ཡ་སློབ་གྲྭ་སླེབས་འདུག་བ། ད་ཕྱི་རྒྱལ་ཕྲུ་གུ་དེ་ཚོ་གིས་གཟའ་སྤེན་པ་ད་གཟའ་པ་སངས་ནས་ཁོང་ཚོ་ག་རེ་ཟེར་དགོས་རེད། ད་གུང་སེང་བཏང་ཡང་འགོ་བཙུགས་ཀྱི་འདུག་བ། གཟའ་པ་སངས་དགོང་དག་དང་སྤེན་པ་རྦད་དེ་གུང་སེང་བཏང་གི་འདུག་བ། ད་ང་ཚོའི་འགྲམ་རྦད་དེ་ཟིང་གི། གཟའ་ཉི་མ་ནས་ཡང་ཁོང་ཚོ་དཔེ་མཛོད་ལ་འགྲོ་ནས་ད་གཟའ་ཟླ་བ་ཉིན་ཀ་ནས་འདི་སླེབས་ཚར་བ་ནང་ཆོས་འདི་བྱེད་དུས། ཁོ་གཟའ་སྤེན་པ་ཉི་མ་འདི་ཚོ་གུང་སེང་ཁྱོན་ནས་མ་བཏང་། དཔེ་མཛོད་ལ་དེ་དཀའ་ལས་དེ་འདྲས་བརྒྱབ་མྱོང་དུས་ཨང་ཀི་ད་ABC་ལབ་ཀྱི་རེད་བ། C་སྒང་ལ་ཁྱོན་ནས་སླེབས་མྱོང་མེད་ཟེར་ལབ་འདུག་བ། ད་ང་གཞི་ནས་མགོ་ཚོས་སོང་དེ་དུས། ང་ཚོ་དཀའ་ལས་ཤི་མ་ཤི་རྒྱག་ག་བྱས་རེད། ཁོང་ཚོ་ཨིན་ཇི་ཕྲུ་གུ་དེ་ཚོ་ལམ་སང་མགོ་ཚོས་འགྲོ། དེ་རྒྱབ་ལྗོངས་ཡོད་མ་རེད་བ། ང་ཚོ་ལ། འོ་དེ་གཞི་ནས་དེ་བྱས་ནས། དེ་ད་ལྟ་ང་ཚོ་འདིའི་སྒང་ལ་ངས་ཅིག་བཤད་དགོས་ཡ་ཅིག་འདུག་ང་ཚོ་ད་ལྟ་བོད་དང་ད་དེ་བ་གཉིས་ཀ་ལ་འདུག་སློབ་ཕྲུག་ང་རང་ཚོ་སྐབས་རེ་གོ་སྐབས་ཡག་པོ་ཞུ་དེ་འདྲ་རག་དུས། ད་སློབ་ཕྲུག་དེ་ཕ་གིར་འགྲོ་དུས་ཙམ་པ་ཡ་དེ་ནས་ཕ་མས་ཨ་ད་ཁྱོད་སློབ་གྲྭ་ཡག་པོ་དེ་འདྲ་ཅིག་ཚུད་ཚར་རེད། ད་ཨང་ཀི་ལེན་དེ་འདྲ་བྱེད་དགོས་རེད་མ་གཏོགས་ཅིག་ལ་ང་ཚོ་ཞབས་འདྲེན་ཞུ་གི་རེད་ད་ཅིག་ཅིག་ལབ་ནས། ཞུ་དེ་ག་རེ་ཟེར་རྡོ་དྲིལ་སྒུག་བཞག་འདུག་ཁོ་འདི་འདྲའི་ནང་ལ་ཡོང་དུས་ཙམ་པ་ཡ་འདི་ཚོ་སྤུ་གུ་དེ་ཚོ་ཆུང་དུས་ནས་ཕ་མ་གཉིས་ཀ་སློབ་སྦྱོང་ཡོད་མཁན་གྱི་སྤུ་གུ་གིས་ལབ་བཞག་ཡོད་རེད། ཁོ་ཚོ་རྗེས་ཟིན་གྱི་མི་འདུག་བ། སྡུག་རུས་ག་ཚད་བརྒྱབ་ན་ང་ཚོ་རྗེས་ཟིན་གྱི་མ་རེད་བ། ད་ཁྱེད་རང་ཚོ་ད་ཧ་གོ་གི་རེད། ང་འདི་ཕ་མས་རོགས་པ་ཡོད་མ་རེད་བ། རྒྱ་གར་དང་འདི་ཚོ་ཡིན་ན་ཕ་མས་རྦད་དེ་རོགས་པ་སྤྲད། སློབ་སྦྱོང་བྱེད་སྟངས་བསླབ་བཞག་ཡོད་རེད། ག་འདྲས་བྱས་ནས་རྦད་དེ་བསླབ། ང་ཚོ་ལ་འདི་ཡོད་མ་རེད་བ། ག་རེ་མོ་ག་རེ་ཡིན་ན་ད་སོ་སོ་རང་གིས་ག་ཚད་ཐུབ་པ་དེ་མ་གཏོགས་རྗེས་ཟིན་གྱི་མི་འདུག་བ། ད་རྗེས་མ་ཟིན་དུས་ཨང་ཀི་མཐོ་པོ་ལམ་སང་སླེབས་ཀྱི་མ་རེད་བ། མ་སླེབས་དུས་ཙང་ལ་སྤུན་ཀྱག་དང་ཕ་མས་ད་ཁྱོད་ཞབས་འདྲེན་མ་ཞུ་མ་གཏོགས་སློབ་གྲྭ་དེ་འདྲས་ཅིག་ལ་ཚུད་ཚར་རེད། ད་ཅིག་ཅིག་ཅིག་ཟེར་ལ་ཨ་ནི་སེམས་ནང་ལ་དཀའ་ངལ་སླེབས་ནས་དེ་དེང་སང་ཏོག་ཙམ་ཡོང་གི་འདུག་ད་ང་རང་ཚོའི་སློབ་ཕྲུག་དང་དེ་ཚོའི་ནང་ལ་དེ་གཟབ་གཟབ་བྱེད་དགོས་འདུག་བསམ་བློའི་གནས་ཚད་ཅིག་ང་རང་དང་པོ་ག་ནས་ཡོང་རེད། དེ་བསམ་བློ་བཏང་དགོས་རེད་བ་ཡ། དེ་མ་བཏང་བ་ཡིན་ན་ཁོང་ཚོ་ནང་བཞིན་ལམ་སང་སླེབས་དགོས་ཟེར་དུས་ཡོང་ཡ་ཡོད་མ་རེད་བ། དེ་རྗེས་ལ་འགྲོ་ཨ་ནི་འདི་མ་ཐུབ་དུས་སེམས་ནང་ལ་དཀའ་ངལ་སླེབས་བྱས་སེམས་མ་སྐྱིད་པ་བྱས་ནས་དེ་འདྲས་བྱེད་མཁན་ཏོག་ཙམ་ཡོང་གི་འདུག་ད་དེ་ཡང་དོ་སྣང་བྱེད་དགོས་ཡ་ཅིག་རེད་ཤག་སོ་སོའི་གི་རྒྱབ་ལྗོངས་མི་གཞན་པ་ལ་སྤྱིར་བཏང་འདི་བསྡུར་དགོས་རེད་དེ། ཡི་གེ་རྐྱང་རྐྱང་བསྡུར་ཁོང་ཚོ་ལ་བསྡུར་བ་ཡིན་ན་བསྡུར་ཐུབ་ཀྱི་མ་རེད་བ། འོ་འདི་དེ་འདྲས་ཅིག་རེད་ཤག་རེད། ད་རྒན་ལགས་འདི་སྐབས་སུ་བེ་ཆ་དང་པོ་དེ་ཆགས་ཀྱི་ཡོད་རེད་བ། རེད། ལོ་ག་ཚོད་དེ་ལ་སློབ་སྦྱོང་གནང་གི་ཡོད། དང་པོ་ང་ཚོ་ལོ་གཅིག་བསྡད་ཡ་འདྲ་བོ་ཅིག་རེད། དེ་ནས་ཡང་ལོ་གཉིས་གསུམ་ད་བསྡོམས་པས་ལོ་གསུམ་འདྲ་བོ་ཞིག་རེད། དེང་སང་ལོ་གསུམ་རེད་གཉིས་རེད། དེང་སང་ལོ་གཉིས་གཉིས་རེད། དེ་རྗེས་ནས་ང་ཚོ་ད་བེ་ཆ་བརྒྱད་པ་དེ་རེད་འདུག་བེ་ཆ་ད་ཁོང་ཚོ་ཐེངས་མ་བརྒྱད་པ་དེ་རེད། ད་འདི་ཆ་ཚང་དེ་སློབ་སྦྱོང་གནང་ཨ་ནི་ཕར་ལོག་དགོས་ཀྱི་ཡོད་རེད། རེད། ཕར་ལོག་ད་ཁོ་དགོན་པ་ལ་ད་ཚན་རིག་ཁང་ལ་ཡ་སློབ་ཁྲིད་སློབ་ཚན་ཁྲིད་ཡ་འདྲ་བོ་དང་འབྲེལ་ཡོད་ལས་ཀ་བྱེད་ཡ། དགེ་རྒན་ཕྱི་ལོགས་ནས་སླེབས་པ་ཡིན་ན་དེ་ལ་སྐད་སྒྱུར་བྱེད་ཡ་ལ་སོགས་པ་དེ་རེད་ད། རྒན་ལགས་སྔོན་མ་ད་ཐེངས་དང་པོ་དེ་ཕེབས། དེ་ད་གཞུག་གུ་ཕར་ཕེབས་ནས་ཚན་རིག་དགེ་རྒན་གནང་ཤེས་ཡོན་འགན་འཛིན་གནང་དེའི་བར་ལ་འགྱུར་བ་འགྲོ་སྟངས་དེ་ཅིག་ངོ་སྤྲོད་ཞིག་གནང་ན། རེད། ད་ང་ཚོ་དགོན་པ་ལ་འདི་རེད་ད། ཁ་ཤས་ཡང་འདི་བསམ་གྱི་ཡོད་ས་རེད་པ། ད་དགོན་པ་ལ་སྔོན་མ་ནས་ཚན་རིག་རེད་ཅེས་ལབ་ཀྱི་འདུག་ཟེར་ནས། ད་ཁོ་ང་ཚོ་སློབ་ཚན་མེད་ས་ཅིག་གསར་པ་སླེབས་ཡ་ལས་སླ་པོ་ཡོད་མ་རེད། དགོན་པ་ལ་དང་པོ་ཚན་རིག་སློབ་སྦྱོང་ཁོ་རང་མི་འདུག་ཨ། ང་ཚོ་དང་པོ་ཡོང་དུས། ད་དེ་ནས་རྦད་དེ་ཅིག་བསླབ་མཁན་རེ་ཟུང་ཡོད་པ་ཡིན་ན་དེ་མི་གང་གས་ཆབ་ལས་རྒྱག་ས་འདྲ་བོ། ད་ཅིག་ཆབ་ལས་ཟེར་དགོས་རེད་པས། ད་ཅིག་ཡ་མཚར་ཚ་འདྲ་བོ། ད་ཅིག་དེ་འདྲས་བྱས་ནས་ད་ཁོ་འདི་འདྲས་འདྲ་བོ་རེད་པ། ཨ་ནི་མཐུན་རྐྱེན་ཡང་ཡོད་མ་རེད་པ། ད་འདི་ནས་སློབ་སྦྱོང་འདི་སླེབས་རེད་པ། ད་གོང་ས་མཆོག་གི་ཐུགས་རྗེ་རང་བཀའ་དྲིན་ལ་བརྟེན་ནས་ད་རྦད་དེ་ཉིན་གཅིག་གི་དེ་གནང་དགོས་འདུག་གསུངས་ནས་ཨ་ནི་འདུག་བྱས་ནས་ལེན་རྒྱུ་རེད་པ། ད་དེ་སླེབས་ཡོང་དུས་ཙང་ལ་ད་དང་པོ་ཨ་ལས་ངས་དང་པོ་ཡ་ཚན་རིག་ག་རེ་བསླབ་དགོས་རེད། དེ་ནས་ད་ཚན་རིག་གཞི་ནས་ཀྱང་ངའི་དགེ་རྒན་དང་པོ་དེ་སུད་སི་ནས་ཡོང་རྒྱུ་དགེ་རྒན་དེ་ཚན་རིག་བསླབ་ག་སླེབས་འདུག་བ། ཚན་རིག་ཅིག་སླེབས་དུས་ང་ཚོ་བྲིས་དེབ་སྒང་ལ་འདི་ཡག་པོ་བྲིས་ཤེས་ཀྱི་ཡོད་མ་རེད། ཡི་གེ་བྲིས་འཇོག་དེ་མར་བཤུ་ཐུབ་ཀྱི་ཡོད་མ་རེད། བྲིས་དེབ་སྒང་ལ་གཅིག་བྲིས་ཏེ་གཅིག་བཤུ་དུས་ཤོག་གུ་གཅིག་གི་དེ་ལ་ཆ་ཚང་བཤུས་ནས་ཡི་གེ་རྦད་ཀློག་ཡག་ཁོ་རང་མེད་འགྱོ་ཟེར། དེ་འདྲས་མ་རེད། དེ་གི་སྒང་ལ་ཕྱེད་ཀ་བྲིས། དེ་ནས་བྲིས་ཏེ་ཡི་གེ་བྲིས་སྟངས་ལ་དེ་ནས་ཨང་རྩིས་ཅིག་ད་གཞི་ནས་བསླབས་སོང་བ། ཨང་རྩིས་འདུག་སེ་ཏོག་ཙམ་ཏོག་ཙམ་ཏོག་ཙམ་འདུག་སེ་བསླབ། དེ་འདྲས་གཞི་ནས་བསླབ་བྱས་ཏེ། ལོ་གཅིག་ཙམ་དེ་འདྲས་ལྷག་རེད་བ། ཁོ་རང་ཁྱད་མཚར་ཚོར་ཡིན་ས་རེད། བསླབ་ག་ཚན་རིག་བསླབ་ག་ཡོང་རེད། དེ་དང་པོ་ཁོ་རང་དེ་ཨ་ལས་ཡི་གེ་བྲིས་སྟངས་དང་ཨང་རྩིས་དེ་དེ་ཚོ་བསླབ་ནས་མགོ་འཁོར། ང་ཚོ་དེ་འདྲས་བྱས་ནས་གོམ་པ་སྤོས་རེད་ད། ད་ལྟ་ཨ་ནི་ཕྱོགས་གཅིག་ནས་སློབ་ཚན་རིག་ཟེར་ན་ལྟ་སྟངས་ག་འདྲས་ཡིན་མིན་ཅིག་བམ་བཟོ་མཁན་འདྲ་བོ་ཅིག་དང་ཅིག་ཆོས་ལ་དགག་པ་རྒྱག་མཁན་ཅིག་དང་། ང་ཚོ་དང་པོ་དགོན་པ་ལྟ་བ་ལ་དགེ་རྒན་སླེབས་དུས་དགེ་རྒན་མར་སླེབས་མགྱོགས་མ་ཉན་པ་བྱས་ནས་ཡར་རྩོད་པ་རྒྱག་བསྡད་ཅིག་ཡར་རྩོད་པ་བརྒྱབ་ནས། ད་ཧ་ལམ་ཁོང་ཚོ་དེ་དགོན་པ་ལ་ཡོང་ནས་ཆོས་ལ་དགག་པ་རྒྱག་ག་སླེབས་པའི་བཟོ་འདྲ་འདུ་ཤེས་འདྲ་བོ་དེ་འདྲས་ཅིག་འཁེལ་འདུག་ད་ང་ཚོ་ད་ལྟ་ཡར་རྒྱབ་བཤིག་བརྒྱབ་ནས་ལྟ་དུས། ཕ་གི་ཨ་ལས་མ་ཉན་པ་བྱས་བྱས། དེ་འདྲས་ད་ཁ་ཆེ་དེ་འདྲས་བྱས་ནས་སླེབས་རེད་བ། ད་བྱེད་དུས་ཚན་རིག་གི་སློབ་ཚན་མེད་པ་ནས་ཡོད་པ་ཆགས། ད་དེའི་ཞོར་ལ་སློབ་དེབ་ཡོད་མ་རེད། ཐ་སྙད་ཚན་རིག་གི་ཐ་སྙད་དེ་ཚོ་ལྟ་ས་ཡོད་མ་རེད། འདི་བྱེད་དུས་ད་ག་ལེ་ལ་ད་ལྟ་དེ་ད་ཨེ་མོ་རི་རེད། བོད་ཀྱི་དཔེ་མཛོད་རེད། ཁོང་ཚོ་འབྲེལ་ཡོད་ལས་བྱེད་ཚོ་དངོས་གནས་བྱས་རྗེས་ཆེན་པོ་བཞག་ཡོད་རེད། ད་བོད་ཀྱི་སྐད་ཡིག་ཁོ་རང་ནང་ལོགས་ལ་ཡར་རྒྱས་འགྲོ། ད་ད་ལྟ་ཚན་རིག་གི་སློབ་དེབ་ཡོད་རེད། སློབ་ཚན་ཡོད་རེད། བརྙན་ལྟ་ཡ་ཡོད་རེད། ཨ་ནི་དེབ་ཡོད་རེད། ད་དེ་འདྲས་ཆགས་རེད། བྱས་ཙང་ཚན་རིག་གི་སློབ་སྦྱོང་རྩ་བ་ནས་མེད་པ་ནས་སློབ་སྦྱོང་ཡོད་པ། ཡོད་པ་ཙམ་མ་ཟད་ད་ད་ལྟ་དགོན་པ་གྲྭ་ཚང་ནང་ན་གདན་ས་ཁག་ལ་ད་དགེ་བཤེས་ལྷ་རམས་པའི་རྒྱུགས་སྤྲོད་ཀྱི་ནང་ལོགས་ལ་ཡ་ཨ་ནི་སླེབས་བསྡད་ཡོད་རེད། ད་ངེས་པར་དུ་སྦྱང་དགོས་ཡ་གི་བཟོ་འདྲ་ཅིག་ཆགས་ཚར་རེད། 2014་ལོ་ནས་ད་དགེ་ལུགས་རྒྱུགས་སྤྲོད་ཆེན་མོ་ནང་ལ་བཅུག་ཡ་བྱེད་དུས་དངོས་སུ་2018་ཡིན་ན་19་ཡིན་ན་གཅིག་ནང་ནས་དགེ་ལུགས་རྒྱུགས་སྤྲོད་ཆེན་མོ་ནང་སླེབས་ཚར། ད་དེ་ལས་བྱས་ཙང་ད་ཚན་རིག་སློབ་སྦྱོང་དང་པོ་ཁྱོན་ནས་མེད་པ་ནས་ཡོད་པ་བཟོས། ཡོད་པ་ནས་ཡོད་པ་ཙམ་མ་ཡིན་པ་བསླབ་གཉེར་དགེ་རྒན་དེ་དགོན་པ་རང་ནང་ལོགས་ནས་ཅིག་དཔག་ཚོད་ཀྱི་གྲྭ་པ་རང་སོ་སོའི་གྲྭ་པ་རང་ལ་ཚན་རིག་བསླབ་འདི་བྱས་ནས་ད་ཅིག་ཏོག་ཙམ་འགོ་ཐུབ་པས། ཨ་ནི་དགོན་པ་ཁག་ལ་ཚན་རིག་གི་ལྟེ་གནས་བརྒྱབ། Science Center ཆགས་ཚར་རེད། ཨ་ནི་འདི་བྱས་ད་ད་ལྟ་གནས་བབ་དེ་ད་ཚན་རིག་གི་ཐོག་ལ་ཞིབ་འཇུག་བྱེད་ཡ་སྒང་ལ་སླེབས་བསྡད་ཡོད་རེད། ད་མཐའ་མའི་ཚན་རིག་ཟེར་ཡ་དེ་ཁོ་སློབ་ཚན་ཉན་པ་ཙམ་མ་ཡིན་པ་ལག་ལེན་བསྟར་ནས་ཞིབ་འཇུག་བྱེད་དགོས་ཀྱི་རེད་བ། ད་ད་ལྟ་ཞིབ་འཇུག་བྱེད་ཡ་གི་གནས་བབ་དེ་འདྲའི་སྒང་ལ་སླེབས་པ་རེད། ད་གཅིག་བྱས་ན་ལོ་ད་20་རྩ་གྲངས་ད་ག་ཚོད་20་ཙམ་འགྲོ་གི་ཡོད་རེད། གཅིག་བྱས་ན་རིང་པོ་ཡིན་གྱི་རེད། གཅིག་ག་ཚོད་ལོ་གཉིས། གཅིག་བྱས་ན་གྲུབ་འབྲས་ཞེ་པོ་ཆེན་པོ་རེད་བ། དེ་འདུག་སེ་བྱས་ནས་བྱེད་དུས་ང་རང་ངོས་ནས་བརྩིས་པ་ཡིན་ན་ཞེ་པོ་རེད་བསམ་གྱི་ཡོད་རེད། ང་ཚོ་ཡ་རྒྱབ་བཤིག་བརྒྱབ་ནས་ལོ་རྒྱུས་འདྲ་བོ་ཞིག་བལྟས་པ་ཡིན་ན་དཔེ་གལ་ཆེན་པོ་ཆགས་ཤག་ལགས། དེ་གི་བརྒྱུད་རིམ་ནང་ལ་རྒན་ལགས་དཔེར་ན་ཞུས་ན་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ནས་ཡང་ཚན་རིག་པ་མཉམ་དུ་བགྲོ་གླེང་གནང་ཡ་དང་འདི་འདྲའི་གི་གོ་སྐབས་མང་པོ་བྱུང་འདུག་ཨ། ཨོ་ད་འདི་ད་དཔེ་ད་དངོས་གནས་ད་གོང་ས་མཆོག་རང་གི་ཐུགས་རྗེ་བཀའ་དྲིན་ཡིན་ཙང་དངོས་གནས་ད་འཛམ་གླིང་ནང་ལ་སྙན་གྲགས་ཡོད་མཁན་གྱི་ཚན་རིག་པ་མང་པོ་ཐུག་ཡ་དེ་འདྲ་རག་ཡོད་རེད་བ། ད་ང་ཚོ་གས་ད་ག་ཚོད་གྲྭ་པ་གྲྭ་རྐྱང་དཀྱུས་མ་ཅིག་རེད་བ། དངོས་གནས་ད་ལྟ་ངས་ཞུས་པ་ནང་བཞིན་ཌེ་བིད་ཕིང་གར་སི་ཊེན་ཞུ་ཡ་དང་ཨ་ནི་ཁ་སང་དེ་གཏམ་བཤད་བྱེད་ག་ཕེབས་མཁན་གཉིས་ཀ་དེ་ཚོ་ང་སྒེར་རང་བཀའ་མོལ་ཞུ་མྱོང་ཡོད། ད་ལྟ་ཌེ་ནི་གོལ་མེན་དང་ད་ལྟ་དེ་ཨ་ནི་ཨར་ཐུར་བྷུ་རུག་དང་ཨ་ནི་ལེ་སི་མི་ལར་དང་ཁོ་ཚོ་གང་ག་སྒེར་གྱི་ཐོག་ནས་བཀའ་མོལ་ཞུ་ཡག་གི་གོ་སྐབས་རག་མྱོང་ཡོད། དེ་ང་ཚོ་ཉིས་སྟོང་ཕལ་ཆེར་7་དུ་བ་ནས་ད་འདི་སེམས་དང་སྲོག་གི་ཚོགས་འདུ་དེ་ཚོ་ལ་བཅར་ཡག་གོ་སྐབས་བྱུང་། དེ་དུས་དང་པོ་ཡམ་དང་པོ་འདྲ་བོ་དེ་སོ་སོ་ཚོར་སྣང་ཆེ་ཤོས་དེ་ག་རེ་བྱུང་བ་ཟེར་ན་ཉི་མ་ལྔ་ཙམ་ཚོགས་གནང་གི་འདུག་ཉི་མ་ལྔ་དེའི་ནང་ལ་ཞོགས་ཀས་ནས་ཅིག་ཉིན་གུང་ཆུ་ཚོད་3་པ་བར་དུ་དེ་འདྲའི་ད་ཉིན་གུང་དེ་བར་གསེང་ཅིག་ད་ཡོད་རེད་དེ། དེ་བར་དུ་ནི་སྐུ་མདུན་རང་ད་ག་ཚོད་བཞུགས་གནང་གི་འདུག་བ། ད་དེ་དུས་དཔེ་སོ་སོའི་སེམས་ལ་ཚོར་བ་ཆུང་ཆུང་ཨ་མ་ད་སྐུ་མདུན་ལ་མཛད་འཕྲིན་དེ་འདྲས་ཡོད་རེད་དེ་ལས་ད་དུང་དཔེ་དེ་ཉི་མ་ལྔ་ཟེར་རེད། ད་མཐུད་དུས་མཐུད་མ། ད་ལྟ་དེ་སེམས་དང་སྲོག་གི་ཚོགས་འདུ་དེ་ཚོ་རྦད་དེ་ཁོང་ཚོ་ལ་བགྲོ་གླེང་གནང་ནས་རྦད་དེ་འདྲས་ཞུ་གི་འདུག་ད། ཨ་མོ་དེ་དུས་ད་ཧང་སངས་སོང་། ད་སྐུ་མདུན་གྱི་དེ་འདྲས་འདི་ལ་ཡ་ག་རེ་ཟེར་དགོས་རེད། ཆེ་མཐོང་། ད་སྐུ་མདུན་ཕྱོགས་གཅིག་ནས་སྐུ་མདུན་སྒེར་ནང་ནས་ཞེ་པོ་ཅིག་ད་ལྟ་དེ་ག་རེ་ཟེར་དགོས་རེད། མཁྱེན་འདོད་ཞུ་འདུག་བ། མཁྱེན་མདོག་འདུག་དེ་ནས་ཁོང་ཚོས་རྦད་ཅིག་སྐུ་མདུན་རྩ་ནས་ད་བློ་སྐྱེད་གང་ཞུ་ཐུབ་ཡག་གི་འབད་རྩོལ་ཐབས་ཤེས་བཏང་གི་འདུག་དེ་འདྲས་བྱེད་དུས་ཙམ་པ་ཡ་དེ། ཨོ་ད་སོ་སོས་ཀྱི་སློབ་སྦྱོང་སྦྱང་ཡ་དེ་ནོར་མི་འདུག་བ། འགྲིག་འདུག་བ་བསམ། སྐབས་དེ་དུས་འོ་དེ་སེམས་ནང་ལ་དགའ་བ་ཞེ་པོ་བྱུང་། དེ་དུ་བ་ད་སྐུ་མདུན་རང་ད་ནས་ཐུགས་སྣང་ཞེ་པོ་གནང་ས་ཅིག་ལ་ད་ཅིག་ལང་ཤེས་ཡོན་ཡོད་མ་རེད་དེ་ལམ་ཁ་དེ་ནོར་མི་འདུག་བ་བསམ་ཡ་ཅིག་ཡོད་རེད་བ། འདི་དཔེ་ཚོར་བ་ཆེན་པོ་བྱུང་། རེད། དེ་ན་ཐོག་མར་ཚན་རིག་ལ་དབྱིངས་ཞུགས་པའི་སྐབས་སུ་ཡིན་པ་ཡིན་ཟེར་ན་ད་མཐུན་རྐྱེན་མང་པོ་ཅིག་ཡོད་མ་རེད་བ། རེད། མཐུན་རྐྱེན་མང་པོ་ཅིག་ཡོད་མ་རེད། དེ་དུས་ད་ཚན་རིག་ལ་ངོ་སྤྲོད་བྱུང་། ད་ཚན་རིག་མེད་པ་ནས་ཡོད་པ་ཆགས། ད་དེ་དུས་བརྒྱུད་རིམ་མང་པོ་ཕྱིན། ད་དེ་འདྲའི་ཆ་ལ་ཉམས་ཞིབ་རང་གནང་གི་ཡོད་རེད་བ། ཁ་སང་ང་ཚོ་བཀའ་མོལ་བྱུང་བའི་སྐབས་སུ་ད་དེ་འདྲ་མཐུན་རྐྱེན་མང་པོ་ཆགས། ཉམས་ཞིབ་གནང་ཡས་ཀྱི་དུས་ཚོད་འདི་སྒང་ལ་ཁོར་ཡུག་ཡང་ག་ལང་ཙམ་ཡག་པོ་ཆགས་ར། ད་འདི་སྐབས་སུ་ད་དཀའ་ངལ་འཕྲད་ཅིག་འདི་ད་ཉམས་ཞིབ་གནང་ས་ཡང་ཡག་པོ་ཅིག་ཚད་ལྡན་ཅིག་རྙེད་མི་འདུག་གསུང་གི་ད། རེད་རེད་རེད། དེ་རེད་དེ་རེད། བྱས་ཙང་ང་རང་ཚོའི་གི་ད་ད་ལྟ་ཅིག་བསམ་བློ་འདུག་སེ་བཏང་ན་འགྲིག་གི་འདུག་བ། ཚན་རིག་འདི་གི་སྦྱངས་ནས་གཅིག་བྱས་ན་ང་ཚོས་ད་ལྟ་འཛམ་གླིང་ནང་ལོགས་ལ་སྒོམ་ལ་དོ་སྣང་ཆེན་པོ་ཞེ་པོ་ཆགས་ཡ་དེ་ག་རེ་བྱས་ནས་ཆགས་རེད་ཟེར་ན། ཚན་རིག་པས་སྒོམ་ལ་ཡང་ཉམས་ཞིབ་བྱས་ནས་ད་སྒོམ་བརྒྱབ་ན་ཕན་ཐོགས་འདུག་ཟེར་ཡ་དེ་ད་མིག་མཐོང་ལག་ཟིན་དཔང་རྟགས་བསྟན་དུས་མི་གང་གས་དོ་སྣང་བྱས་འདུག་བ། ལྷག་པར་དུ་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་སྒོམ་ཆེན་པ་དེ་ཚོ་ལ་གནའ་སྔ་མོ་རྡ་རམ་ས་ལ་ད་བྱ་བྲལ་བ་སྒོམ་ཆེན་པ་ཞེ་པོ་ཡོད་པའི་སྒང་ལ་ཚན་རིག་པ་ཚོས་ཉམས་ཞིབ་བྱེད་ག་སླེབས་འདུག་བ། ཡིན་ནའི་སྐབས་དེ་དུས་ཚན་རིག་པ་ཚོ་ཁ་ཤས་ཀྱིས་ཉམས་ཞིབ་བྱེད་སྟངས་ཟེར་དགོས་རེད་པས། དེ་འདྲའི་ཡག་པོ་ཞེ་དྲག་བྱུང་མི་འདུག་བ། ད་ང་རང་ཚོས་ད་དེ་དུས་ཉམས་ཞིབ་བྱེད་ཐུབ་ཡག་ཁོ་རང་ཡོད་མ་རེད་བ། ད་ཅིག་སེམས་ནང་ལ་ད་དེ་དུས་ནས་ཚན་རིག་ཏོག་ཙམ་ཤེས་ཡོད་ན། ང་རང་ཚོ་རང་གི་ཉམས་ཞིབ་བྱེད་ཡག་གི་ཅིག་ག་རེ་ཟེར་དགོས་རེད། ཡོ་བྱད་ད་དེ་གའི་ད་ལྟ་ནང་བཞིན་ཅིག་རག་ཡོད་ན། ད་དེ་ཚོའི་ཉམས་ཞིབ་པ་དངོས་གནས་ད་ག་རེ་ཟེར་དགོས་རེད། ཉམས་ལེན་པ་ཞུ་དེ་ཚོ་ལ་ཉམས་ཞིབ་ཅིག་བྱེད་ཐུབ་ས་རེད་བ། ད་རྦད་ཅིག་རྗེས་ལུས་ཤོར་བའི་བཟོ་འདྲ་བོ་སྐབས་སྐབས་ལ་དེ་འདྲའི་ཚོར་བ་སླེབས་ཀྱི་འདུག་བ། ད་ཡིན་ནའི་ལས་གང་ལྟར་ཅིག་ང་རང་ཚོས་དེ་ག་རེ་ཟེར་དགོས་རེད། ཉམས་ཞིབ་བྱེད་མཁན་ཡང་དགོས་རེད། ཉམས་ཞིབ་བྱེད་ས་ཡང་དགོས་རེད། གང་ག་ཅིག་དགོས་ཀྱི་འདུག་བ། ཡང་ཁོ་དེ་བྱེད་དུས་ཙམ་པ་ཡ་བྱས་ཙང་ངས་ད་ལྟ་ཞུས་པ་ནང་བཞིན་རེད། དགོན་སྡེ་གྲྭ་ཚང་ལ་ཁོ་ཚན་རིག་སློབ་སྦྱོང་དང་དེང་རབས་ཀྱི་སློབ་སྦྱོང་དེ་གས་དགོས་ཀྱི་ཡོད་རེད་དེ། ད་ཅིག་སྲོལ་རྒྱུན་གྱི་སློབ་སྦྱོང་དེ་མེད་ན་ཡོང་ཡ་ཁོ་རང་ཡོད་མ་རེད། ད་ང་ཚོའི་གི་གཙོ་བོ་དེ་ད་ལྟ་ཕྱི་ལོགས་ཀྱི་སློབ་སྦྱོང་སླེབས་པ་དེ་གས་གང་ག་ལོག་དེ་སྲོལ་རྒྱུན་གྱི་སློབ་སྦྱོང་དེ་གས་ཡ་ཕན་ཐོགས་ཡ། སྲོལ་རྒྱུན་གྱི་སློབ་སྦྱོང་དེ་གས་མ་ཉམས་པ་ཡོང་ཡ། སྲོལ་རྒྱུན་གྱི་སློབ་སྦྱོང་དེ་ཅིག་ཆེ་མཐོང་ཡོང་ཡ། དེ་འདྲས་ཅིག་གི་ཐབས་ལ་ང་ཚོས་འཁྱེར་མ་ཐུབ་པ་ཡིན་ན་ཡང་ཁོ་དམིགས་ཡུལ་དང་ཏོག་ཙམ་མ་འཚམ་ཡག་གི་ཉེན་ཁ་ཡོད་རེད། ནའང་ད་དེ་ནི་མ་བྱེད་ཅེས་ད་དེང་སང་དེ་འདྲ་ཡ་འདི་ང་རང་ཚོའི་ནང་ཆོས་ནང་ལོགས་ལ་ཡོད་རྒྱུ་སྙིང་པོ་མང་པོ་ཞིག་མར་བཏོན་བྱས་བྱས་ད་ཕྱི་རྒྱལ་ཚོ་ལ་ངོ་སྤྲོད་བྱས། ད་འདི་ཡ་ཞིབ་འཇུག་རང་གི་ཐོག་ནས་ཞིབ་འཇུག་བྱས་པའི་འབྲས་བུ་འགྲོ་དེ་མ་ད་ཕྱི་རྒྱལ་ལ་ངོ་སྤྲོད་བྱས་བྱུང་གི་ཡོད་ར། རེད་རེད། ད་རྒན་ལགས་ཡ་དེ་འདྲ་སྤྱིར་བཏང་མཛད་འཕྲིན་ཡོད་རེད། ད་ཅིག་ད་དུང་རེ་བ་འགྲོ་ཅིག་འཆར་སྣང་འགྲོ་ཅིག་ད་ག་རེ་འགྲོ་ཅིག་བྱེད་དགོས་རེད་དགོངས་ཀྱི་ཡོད་ན། ད་ལྟ་དེ་ད་ལྟ་ཞེ་པོ་བྱས་པ་ལས་བྱེད་ཡ་མང་ང་ལྷག་བསྡད་འདུག་བྱེད་ཡ་མང་ང་ལྷག་བསྡད་འདུག་ད་ལྟ་ང་ཚོ་འགོ་བཙུགས་པ་ཙམ་རེད་བ། ཚན་རིག་གི་ལས་གཞི་དེ་སྔོན་མ་དེ་སྐུ་མདུན་ལ་བཀའ་འདྲི་ཞུས་རེད། དེ་བོ་བི་སེ་གར་ལབ་ཡ་དེ་དེ་ད་ལྟ་དགེ་འདུན་པའི་ཆེད་དུ་ཚན་རིག་ཟེར་ད་དེ་ཟེར་ཡ་དེ་ཁོང་བཀའ་འདྲི་ཞུ་དུས་ནི། ཨ་ནི་ཚན་རིག་གི་ད་ལྟ་སྦྱངས་པའི་གྲུབ་འབྲས་དེ་ཚོ་ཨ་ནི་ཡག་པོ་ཕན་ཐོགས་ཀྱི་འདུག་བས། ངས་འདི་ལ་ཨ་ནི་ད་ཁོ་རང་གི་དཔལ་འབྱོར་མཐུན་རྐྱེན་གནང་དགོས་རོགས་ནི། ཨོ་སྐུ་མདུན་གྱིས་ཨོ་དེ་ལོ་100་ཙམ་རྗེས་ནས་ཤེས་ཀྱི་རེད་ད་གསུངས་རོགས། ཁོ་ཧང་སངས་འདུག་སྐུ་མདུན་གྱིས་ད་ཅིག་ང་ཚོ་མི་མང་ཆེ་སོ་སོའི་དཀའ་ལས་རྒྱབ་སོ་སོའི་སྒང་ལ་ལམ་སང་ཅིག་ཟ་ཡག་གི་བསམ་བློ་བཏང་བསྡད་རོགས། སྐུ་མདུན་དགོངས་པ་བཞེས་ས་དེ་ཕུགས་རྒྱང་རིང་པོ་དེ་འདྲས་མང་བཞེས་ཐུབ་དུས་ཨ་བསམ་རྦད་དེ་ཁོ་རང་ཧང་སངས་ཤག་ཨ་ནི་དེ་ནས་ཁོ་རང་གིས་མུ་མཐུད་ད་ལྟ་རོགས་པ་གནང་གི་ཡོད་རེད། བྱས་ཙང་དེ་བྱེད་དུས་དེ་གི་ལབ་དུས་ད་ང་ཚོས་བྱས་པ་ལས་གང་ཅི་བྱེད་རྒྱུ་མང་ང་བསྡད་བསྡད་ཡོད་རེད། དེ་ཞུ་ཁོ་གལ་གནད་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ལྟ་དཔེར་ན་ང་ཚོས་ད་ལྟ་གྲྭ་པས་ཚན་རིག་སྦྱང་ཡག་འགོ་བཙུགས་རེད། ཡིན་ན་ཡང་ད་དུང་ཚན་རིག་རང་གི་ཐོག་ནས་རྦད་དེ་རྩེར་སོན་གྱི་ད་ལྟ་ང་ཚོ་དེ་སླེབས་ཡག་གི་ཚད་དེ་སླེབས་ཡོད་མ་རེད། དེ་ག་ནང་བཞིན་ང་ཚོས་ཞིབ་འཇུག་བྱེད་ཡག་དེ་བྱེད་དུས་ད་ལྟ་ཞིབ་འཇུག་ཆ་ཚང་ད་ང་ཚོས་ཅིག་བྱེད་ད་ག་ལ་གང་འཚམ་ཐུབ་ཀྱི་ཡོད་རེད། ད་དངོས་གནས་ད་ཅིག་ག་རེ་ཟེར་དགོས་རེད། དུས་ཚོད་ཐུང་ཐུང་དེའི་ནང་ལོགས་ལ་ཐུབ་ཀྱི་ཡོད་རེད་དེ། ད་དུང་ང་ཚོ་རང་རྐྱ་འཕེར་ཐུབ་ཀྱི་ཡོད་མ་རེད། ད་རང་རྐྱ་འཕེར་བ་མུ་མཐུད་ནས་བྱེད་དགོས་རེད། དེ་ག་ནང་བཞིན་ཞིབ་འཇུག་བྱེད་སའི་གི་ཁྱབ་ཁོངས། ད་ཚན་རིག་ཟེར་ཡ་དེ་ཁོ་ག་དུས་ཡིན་ན་དེ་ལབ་དགོས་ཡོད་རེད། ཁོ་སློབ་ཚན་གཅིག་ཁ་ལག་འདྲ་བོ་ཅིག་ན་ཟ་ཆོག་ཆོག་མ་ཡིན་པ་བྱས་བྱས་ཁོ་ཅིག་བགྲོད་རིམ་འདྲ་བོ་ཅིག་བརྒྱུད་རིམ་ཅིག་ནང་ལ། Science is ongoing process. ཁོ་བརྒྱུད་རིམ་དེ་ག་ནང་བཞིན་ཞིབ་འཇུག་ཟེར་ཡ་དེ་ཞིབ་འཇུག་ཅིག་བྱས་ཡ་རེད་བ། འདི་གྲུབ་འབྲས་དེ་མཐོང་སོང་ཟེར་སང་ཉིན་སྒྲུང་རྫོགས་ཡ་དེ་འདྲ་མ་རེད། ཅིག་བྱས་དུས་ཨོ། འདི་ལ་གྲུབ་འབྲས་འདི་བྱེད་སྟངས་མི་འདྲ་ཅིག་བྱས་ན་ག་འདྲས་འདུག་འདི་སློབ་ཚན་གཞན་པ་ཅིག་གི་སྒང་ལ་བྱས་ན་ག་འདྲས་འདུག་འདི་འདྲས་བྱས་ན་ག་འདྲས་འདུག་ཟེར་ན་ཁོ་མུ་མཐུད་ནས་འགྲོ་བསྡད་ཡ་ཅིག་ཡོད་རེད། ཡིན་དུས་ཙང་ལ་ད་ཚན་རིག་གི་ཞིབ་འཇུག་ད་ལྟ་འགོ་བཙུགས་ཚར་རེད། དེ་ནས་ང་ཚོས་ད་ལྟ་ཞིབ་འཇུག་བྱེད་ཡ་གང་བསྡད་ཡོད་རེད། རེད་ཤག་དེ་དཔེ་མང་པོ་ཡོད་ས་རེད་བསམ་གྱི་འདུག་སོ་སོ་འདྲ་བོ་ཅིག་ཡིན་ན་ད་ལྟ་དཔེ་འགོ་བཙུགས་ཙམ་ཡིན་བསམ་བསམ་འདྲ་ཅིག་ད་ཡིན་ནའི་ཁོ་ལོ་དང་ཟླ་བའི་སྒུག་གི་མ་རེད་བ། མི་གི་མི་ཚེ་ཟེར་ཡ་དེ་ཡིན་ན་ཡང་ཁོ་ཅིག་ཤེས་ཡོན་གྱི་ལྟེ་གནས་དེ་ཚོ་ལ་འདི་གནས་པ་ཡིན་ན་ཁོ་མི་རབས་དེ་མུ་མཐུད་ནས་འགྲོ་གི་རེད་བ། འོ་དེ་བྱེད་དུས་འདི་ཏན་ཏན་བྱེད་ཡ་མང་པོ་ཡོད་རེད་བསམ་གྱི་འདུག་རེད། དེ་འདྲ་དམིགས་བསལ་གྱི་ཚན་རིག་པ་དང་ནང་ཆོས་བར་ལ་བགྲོ་གླེང་བྱས་དང་དེ་འདྲ་ཞིབ་འཇུག་བྱས་དེ་མང་པོ་ཅིག་ད་དགོན་པ་ཁག་ལ་དེ་འདྲ་ཡོང་གི་ཡོད་རེད། རེད་རེད། དེ་འདྲ་སྤྱིར་བཏང་སློབ་གྲྭ་ཁག་ལ་དེ་འདྲ་ཡོང་གི་ཡོད་ན། དེ་འདྲའི་ལས་རིམ་དེ་འདྲ་ཡོད་ན། ད་ང་ཚོ་བོད་པའི་གི་སློབ་ཕྲུག་ནང་ལོགས་ནས་འདི་འགོ་ཚུགས་དགོས་ཀྱི་འདུག་བ། བོད་པ་ད་ཚན་རིག་པ་ཐོན་གྱི་ཡོད་རེད་བ། བོད་པ་རང་གི་སློབ་ཕྲུག་ཚན་རིག་པ་ཚད་ལྡན་དང་ནུབ་ཕྱོགས་པའི་དེ་ཚོ་ཐོན་ཡག་གི་ད་ཚན་རིག་པ་དེ་ཚོའི་གི་ང་རང་ཚོ་བོད་པའི་ཚན་རིག་པ་དེ་ཚོའི་གི་ཨ་ནི་བོད་བརྒྱུད་ནང་བསྟན་གྱི་ནང་ལ་ཡོད་པའི་ད་སེམས་ཁམས་རིག་པ་དཔེར་ན་སྒོམ་རྒྱག་ཡག་ཨ་ནི་ཅིག་རྨི་ལམ་གྱི་རྣལ་འབྱོར། ཨ་ནི་ཅིག་ད་ལྷག་པར་དུ་ད་ལྟའི་ཁྱེད་རང་ད་ལྟའི་བདུན་ཕྲག་དེ་ལ་ང་ཚོ་དེ་ལ་ཡིན་ན་བྱམས་སྙིང་རྗེའི་སྐོར་ལ་ཡང་ཉམས་ཞིབ་ག་འདྲས་འགྲོ་གི་མི་འདུག་མི་གང་གས་ཀམ་པེ་ཤན་དང་ཀམ་པེ་ཤན་རྐྱང་རྐྱང་ལབ་ནས་བསྡད་ཀྱི་འདུག་བ། ད་བྱས་ཙང་བྱམས་སྙིང་རྗེའི་སྒང་ལ་ད་ཉམས་ཞིབ་ང་རང་ཚོས་བྱེད་དགོས་འདུག་བ། བྱམས་སྙིང་རྗེ་ག་འདྲས་ད་ང་རང་ཚོ་ལ་བྱམས་སྙིང་རྗེ་གི་ད་ག་རེ་ཟེར་དགོས་རེད། ལི་ཊི་རེ་ཅར་རི་སོར་སི་ཟེར་དགོས་རེད་པས། ད་ཕྱག་དཔེ་དང་ལྟ་གྲུབ་དང་དེ་ཚོ་ཞེ་པོ་ཡོད་རེད་བ། དེ་ནས་ཉམས་ལེན་པ་ཡོད་རེད། དེ་ཚོ་བྱེད་དུས་ཙང་ལ་དེ་འདྲས་ཀྱི་ཐོག་ནས་ད་ ཉམས་ཞིབ་བྱེད་དགོས་ཡ་གལ་ཆེན་པོ་རེད་འདུག་བ། འཛམ་གླིང་ནང་ལོགས་ལ་ད་ཁོ་བརྒྱུད་རིམ་འདྲ་བོ་ཅིག་ཉེ་བའི་དུས་རབས་ནང་ལོགས་ལ་ངས་ད་ནུབ་ཕྱོགས་ཀྱི་ཚན་རིག་པ་ཚོ་གིས་ཉམས་ཞིབ་བྱས་ཡོང་དུས་ཙང་ལ་ཡ། དྲན་པ་ཉེར་བཞག་གི་སྒོམ་ལ་ཞེ་པོ་བྱས་ཡོད་རེད་བ། ད་དེང་སང་བལྟས་ཚེ་དྲན་པ་ཉེར་བཞག་གི་སྒོམ་ལས་ལྷག་ཙམ་ཅིག་བྱམས་སྙིང་རྗེ་གི་སྒོམ་སྒང་ལ་ཤུགས་ཆེན་པོ་ཞེ་པོ་བསམ་ཚུལ་སླེབས་འདུག་བ། ད་ངས་བལྟས་ན་ང་ཚོ་ནང་པའི་ད་ལྟའི་གཞུང་ལུགས་ནང་ལོགས་ལ་དེ་འདྲས་ཀྱི་ད་དུང་བརྗོད་བྱ་དཔེ་མང་པོ་ཡོད་རེད་བསམ་གྱི་འདུག་དེ་འདྲས་ཞེ་དྲག་མང་པོ་ཡོད་རེད་བསམ་གྱི་འདུག་དེ་ཚོ་བྱེད་དུས་འདི་ཚོའི་སྒང་ལ་ད་ལྟ་ཉམས་ཞིབ་གཞི་ནས་འགྲོ་ཡ་དང་དེ་འདྲས་ལྷག་ཡོད་རེད་བསམ་གྱི་འདུག་རེད། རྒན་ལགས་ཀྱིས་ད་རང་ཞོགས་ཀས་གསུང་བའི་སྐབས་སུ་ང་ཚོ་བོད་ཤོར་རེད་དེ་ཚན་རིག་མ་སྦྱང་བ་དང་ཨ་ནི་ཤོར་ཤག་གསུང་ཡས་བྱོས་ར། རེད། རྒན་ལགས་ཀྱིས་འདི་ཅིག་ད་ཁུངས་སྐྱེལ་གནང་འདོད་འདུག་རེད་ད། ང་ཚོས་ད་ག་རེ་ལབ་དགོས་རེད། ངས་དེ་ཁུངས་ཟེར་དགོས་རེད་པས་ད། ད་ཚན་རིག་གི་སློབ་སྦྱོང་ཟེར་ཡ་དེ་ལ། ཚན་རིག་གི་ཐོག་གི་སྐད་ཆ་བཤད་ཡོད་ན་དཔང་རྟགས་ག་བ་ཡོད། ཨེ་བི་ཌེན་སི་རེད་བ། རེད་བསམ་གི་འདུག་མང་པོ་ཉི་མ་ཁ་ཤས་ཅིག་དམག་མི་དེ་ཚོས་རེད། དམག་གི་ཐོག་ནས་ཤོར་རེད་གསུང་གི་འདུག་ཡང་ཁ་ཤས་ཀྱིས་དཔལ་འབྱོར་གྱི་ཐོག་ནས་ཤོར་རེད། ད་འདྲ་མི་འདྲ་གསུང་གི་ཡོད་ར། ད་རྒན་ལགས་ཚན་རིག་རང་ལ་དོ་སྣང་ཡོད་དེ་ཡང་ཚན་རིག་མ་སྦྱང་བ། ཚན་རིག་ལ་དོ་སྣང་མ་བྱས་པ་བྱས་བྱས་ང་ཚོ་བོད་དེ་ཤོར་རེད་གསུང་གི་འདུག་ད་རང་ཤོར་གི། ད་རྒན་ལགས་ཀྱིས་དེ་རིང་འདི་ཁུངས་སྐྱེལ་རོགས་བྱེད་ཟེར། མ་རེད། ངས་ལྟ་བ་བྱས་པ་ཡིན་ན་ད་འདི་རེད། ད་ང་ཚོས་ཀྱི་བོད་པ་ལ་ཚན་རིག་སྦྱང་དགོས་འདུག་ཟེར་ཡ་དེ་ཁ་ཕྱོགས་གཉིས་ཡོང་གི་རེད་བསམ་གྱི་འདུག་གྲྭ་པས་ཚན་རིག་སྦྱང་ཡ་ཁོ་རང་ཡང་འགྲོ་སྟངས་གཅིག་ཡོད་རེད། ད་ལྟ་ང་ཚོ་ཡིན་ན་ང་ཚོས་ཚན་རིག་སྦྱང་ཡ་དེ་ཚན་རིག་སྦྱངས་ནས་ག་བ་བེད་སྤྱོད་བཏང་ཡ་ཡིན། ཚན་རིག་ག་རེ་བྱེད་དུས་སྦྱང་གི་ཡོད་ཟེར་ན་ཡང་འགྲོ་སྟངས་གཅིག་ལོགས་ཀ་རེད། ད་ཡང་ང་རང་ཚོའི་སྤྱི་ཚོགས་ཀྱི་མི་གིས་ཚན་རིག་སྦྱང་དགོས་འདུག་ཟེར་ཡ་དེ་འགྲོ་སྟངས་ལོགས་ཀ་གཅིག་རེད། རེད་བ། ཚན་རིག་གི་དང་སྤྱི་བཏང་འདི་ཚན་རིག་ཟེར་ན་མ་ཟེར་ན་ཚན་རིག་འདི་ད་དེང་རབས་སློབ་སྦྱོང་གི་རེད། ཚན་རིག་འདི་ད་དེང་རབས་ཀྱི་སློབ་སྦྱོང་གི་སྙིང་པོ་དེ་རེད་དེ། ཚན་རིག་བརྒྱུད་ནས་དཔལ་འབྱོར་གྱི་ཡར་རྒྱས་བཏང་ཡ་དང་དེ་ཚོ་གང་ག་ལོག་གི་རྒྱབ་ལྗོངས་འདི་ལ་ཚན་རིག་གི་ལྟ་གྲུབ་དེ་ཚུད་བསྡད་ཡོད་རེད་བ། བྱས་ཙང་འདི་ཨ་མ་ཆགས་ཀྱི་ཡོད་རེད། ད་ང་ཚོ་དེང་རབས་ཀྱི་སློབ་སྦྱོང་དེ་མེད་པའི་རྐྱེན་གྱིས་དེང་རབས་དང་མཐུན་པའི་གོམ་པ་སྤྱི་ཚོགས་འགྱུར་བ་དང་དེ་གས་བཏང་མ་ཐུབ་རེད་བ། སྤྱི་ཚོགས་འགྱུར་བ་དང་དེ་གས་བཏང་མ་ཐུབ་དེ་གནས་ཚུལ་ཤེས་རྟོགས་ཡོང་ཡ་དང་དེ་གས་གང་ག་ལོག་དེ་ལྷག་པ་རེད་བ། མི་གཞན་པ་ག་རེ་བྱེད་ཀྱི་ཡོད་མེད་དེ་རྗེས་ལྷག་འགྲོ་གི་རེད། དཔེར་ན་ངས་འདི་འདྲས་ཅིག་དེ་གསུང་ད་ལྟ་ག་རེ་ཟེར་དགོས་རེད། ནོ་ཀི་ཡ་དེ་ཚོ་ག་འདྲས་བྱས་ནས་རྡིབ་རེད་ཟེར་དུས་ནོ་ཀི་ཡ་ཚོང་པ་དེ་དེ་འདྲས་ཟེར་གྱི་འདུག་ཟེར། ངའི་རྒན་ལགས་ལབ་ཀྱི་རེད། ངའི་རྒན་ལགས་ཁོང་མཁས་པ་རེད། ནོ་ཀི་ཡ་དེ་ཚོ་ད་ལྟ་གི་ད་ཐོབ་རྒྱག་སྐད་ཆ་བརླག་སོང་བ། ནོ་ཀི་ཡ་ཁ་པར་ད་ལྟ་དེ། ངས་སྤྱི་ཚོགས་མགྱོགས་པོ་དེ་འདྲས་འགྱུར་བ་འགྲོ་གི་ཡོད་པ་དེ་ཁྱོན་ནས་ཧ་གོ་མ་སོང་ཟེར། དེ་རེད་ད། ད་ད་ལྟ་གི་འཕྲུལ་ཆས་བཟོ་གྲྭ་དང་དེ་གས་གང་ག་ལོག་དེ། སྤྱི་ཚོགས་དང་མཐུན་པའི་ག་ཚད་སུ་སྔོན་ལ་མགྱོགས་པོ་འགྲོ་དགོས་ཀྱི་རེད། སྤྱི་ཚོགས་དང་མཐུན་པ་ག་ཚད་འགྲོ་མ་ཐུབ་པ་དེ་གང་ག་རྗེས་ལུས་ཤོར་འགྲོ་གི་རེད། སྤྱི་ཚོགས་དང་མཐུན་པའི་ཁོ་ཤེས་ཡོན་དེ་དེའི་ནང་ལོགས་ལ་རྒྱབ་ལ་བཅུག་མ་ཐུབ་པ་ཡིན་ན། དང་པོ་གཅིག་ཡག་པོ་བཟོས་དེ་གཅིག་པོ་ལ་བསྡད་བསྡད་ན་ཡོང་ཡ་ཁོ་རེ་ཡོད་མ། དུས་རབས་དང་བསྟུན་ནས་ཁོ་དུས་རབས་ཀྱི་སྤྱི་ཚོགས་ཡར་རྒྱས་ག་རེ་འགྲོ་གི་འདུག་ད་ང་རང་ཚོའི་བོད་པ་ཆ་བཞག་ན་ད་ལྟའི་གི་ཅིག་ཤེས་ཡོན་དང་དེ་ཚོ་བོད་ཀྱི་སྐད་ཡིག་རེད། གང་གའི་ཐོག་ནས་སྤྱི་ཚོགས་དང་མཐུན་ནས་སྐད་ཡིག་གསར་པ་བཟོ་དགོས་འདུག་བས། སྐད་ཡིག་དེ་འཕྲུལ་ཆས་ནང་ལ་ག་འདྲས་བེད་སྤྱོད་བཏང་དགོས་འདུག་བས། དེ་ཚོ་དཔེ་བྱེད་མ་ཐུབ་པ་ཡིན་ན་ང་ཚོ་ལམ་སང་རྗེས་ལུས་ཤོར་ཡོང་གི་རེད། ལམ་སང་འདི་ལྷག་ཡོང་གི་རེད། བྱས་ཙང་ད་འདི་བྱེད་དུས་ཙམ་པ་ཡ་དུས་རབས་དང་མཐུན་པའི་ཚན་རིག་གི་སློབ་སྦྱོང་མེད་པ་ཡིན་ན། ཨ་ནི་རང་བཞིན་གྱིས་ཁོ་རྗེས་ལུས་ཤོར་འགྲོ་ཡ་དེ་ཆགས་ཀྱི་རེད་བསམ་གྱི་འདུག་ད་དེ་ཁ་ཐུག་ད་དཔང་རྟགས་ཟེར་ད་ཆགས་མ་སོང་། ཡིན་ནའི་ད་ཁོ་སྐད་ཆ་འདྲ་བོ་ད་དེ་ལན་ང་ཚོ་དགོན་པ་འདྲ་བ་ལ་ད་ལན་ཀྱོག་ཀྱོག་རྒྱག་ཡ་ཅིག་ཡོད་རེད་བ། ད་དེ་ལན་རྒྱབ་པའི་ཁུལ་རེད་ད། ཁྱེད་རང་གོ་བ་ལེན་རོགས་བྱེད་ཟེར། སོ་སོས་གོ་བ་ལེན་རོགས་བྱེད་ཟེར་ད། རེད། ང་ཚོ་གསན་གཟིགས་གནང་མཁན་ནང་ལོགས་ལ་ད་ཅིག་ཉམས་མྱོང་འདྲ་མི་འདྲ་བསགས་མཁན་མང་པོ་ཡོད་དུས་རྒན་ལགས་ཀྱིས་ཚང་མ་གོ་བ་ལེན་ཐུབ་པའི་ཡོད་ཅིག་ ད་ཕལ་ཆེར་གོ་ཡ་ཚོར་ཡ་ཞེ་དྲག་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ཡིན་ནའི་སྐབས་རེ་ད་ཅིག་བཤད་བསྡད་པ་རེད་བ། ད་མ་འདུག་ འདི་གིས་ད་རྒན་ལགས་དེ་འདྲའི་སྒང་ལ་ནམ་རྒྱུན་ནས་ཅིག་དོ་སྣང་གནང་མཁན་ཅིག་རེད། ཡང་ཉམས་མྱོང་ཡང་ད་རྒྱུན་རིང་པོ་ཉམས་མྱོང་བསགས་ཡོད་དུས། རྒན་ལགས་ཀྱིས་ད་ང་ཚོའི་དགེ་འདུན་པའི་སྤྱི་ཚོགས་ཡིན་པ་ཡིན་ནའི་རེད། བཙུན་མའི་སྤྱི་ཚོགས་ཡིན་པ་ཡིན་ནའི་རེད། དམིགས་བསལ་གྱིས་ང་ཚོ་མི་སྐྱའི་སྤྱི་ཚོགས་ཡོད་རེད་བ། སྤྱི་ཚོགས་ཁྱོན་ཡོངས་ལ་ད་རྒན་ལགས་ཀྱིས་འདི་འདྲའི་གི་ཐོག་ནས་ཡང་རེ་བ་འདྲ་ཅིག་ རེད། ད་ང་ཚོས་བྱས་ཙང་དགེ་འདུན་པ་དང་ད་དེ་ཚོ་གི་དཔེར་ན་ཚན་རིག་རེད། ལྷག་པར་དུ་དེང་རབས་ཀྱི་ད་དཔེར་ན་ སེམས་ཁམས་རིག་པ་རེད། དབང་རྩའི་ཚན་རིག་རེད། དེ་ཚོས་ཀྱི་ག་འདྲས་འགྲེལ་བཤད་རྒྱག་གི་ཡོད་མེད་ཤེས་དགོས་ཡ་དཔེ་གལ་ཆེན་པོ། དཔེ་ཆ་བཞག་ན་ང་ཚོ་གཞོན་སྐྱེས་ལ་ནང་ཆོས་ངོ་སྤྲོད་ཅིག་བྱེད་དགོས་བྱུང་ན་ཡང་། ཁོ་ཚོའི་གི་བསམ་བློ་བཏང་སྟངས་ག་རེ་རེད་དོ། དེ་གས་ངོས་ཟིན་པ་ཡིན་ན་ཨ་ནི་ཆོས་དེ་གནད་ལ་འཁེལ་བ་མར་བཤད་ཐུབ་ཀྱི་རེད་བ། དེ་ག་ནང་བཞིན་ང་ཚོས་གོ་བདེ་པོ་ཁོ་རང་ཚོའི་གི་ཐ་སྙད་ནང་ལ་བཤད་ཐུབ་ཀྱི་རེད་བ། བྱས་ཙང་ཨ་ནི་དེ་དཔེ་གལ་ཆེན་པོ་རེད། ཨ་ནི་སོ་སོ་སྐབས་རེ་སྐབས་རེ་དཔེ་ཆའི་ནང་གི་གནད་དོན་ཁ་ཤས་གསུང་རབ་ཀྱི་ཐ་སྙད་ལ་བརྟེན་ནས་ལམ་སང་གོ་བ་ལེན་མ་ཐུབ་ཡ་དེ་འདྲས། ཡང་ཚན་རིག་གི་སློབ་སྦྱོང་དང་དེ་འདྲས་ཀྱི་བཤད་སྟངས་ཁ་ཤས་ལ་བརྟེན་ནས་ཚུར་གོ་བ་ལེན་ཐུབ་ཡ་དེ་འདྲས་ཡོང་གི་འདུག་བ། དེ་ཡིན་དུས་ཙང་ལ་ཡ་ད་ལྟ་དེ་ག་རེ་ཟེར་དགོས་རེད། ཚན་རིག་སློབ་སྦྱོང་གི་ཕྱོགས་གཉིས་ཀ་ནས་ཀྱི་ཕན་ཐོགས་ཡོད་པ་དེ་འདྲས་ཡོད་རེད་ད། ཨ་ནི་དེ་རེད། སྔོན་མ་ང་ལ་སུད་སི་དགེ་རྒན་གཅིག་གིས་ཁོང་དེ་གསུངས་སོང་། སུད་སི་ལ་དགུན་དུས་ཕེབས་དུས་ཙམ་པ་ཡ་སྤུ་གུ་གང་གི་འདི་ལོ་ཆུང་བ་འདི་ཚོ་མང་པོ་ཞེ་པོ་ཅིག་གིས་སྐད་སྒྱུར་བརྒྱུད་ནས་ཉན་གྱི་ཡོད་རེད། བོད་སྐད་བརྒྱུད་ནས་ཉན་གྱི་ཡོད་མ་རེད། ཁོང་ཚོས་འདི་བྱེད་དུས་གོ་ཐུབ་ཀྱི་མི་འདུག་བ། བོད་སྐད་དེ་ག་རེ་ཟེར་དགོས་རེད། ཏག་ཏག་ཅིག་ནང་ཆོས་དེ་ཏག་ཏག་གོ་ཐུབ་ཀྱི་ཡོད་མ་རེད། ང་ཚོ་ལོ་ཆུང་བ་བོད་པ་ལོ་ཆུང་བ་ཁོང་ཚོ་ཁ་ཤས་ལ་ད་བོད་ཡིག་ནང་ནས་ནང་ཆོས་ཀློག་པ་དང་དབྱིན་ཇིའི་ནང་ནས། དབྱིན་ཇིའི་ནང་ཀློག་དུས་ལམ་སང་གོ་འགྲོ་གི་ཡོད་རེད། ཁོ་གོ་བདེ་པོ་འགྲེལ་བཤད་སྙིང་རྗེ་པོ་དེ་རྒྱག་ཡོད་རེད་བ། ད་ཏོག་ཙམ་རྦད་དེ་ཁ་ཤས་ད་ནང་དོན་ཏོག་ཙམ་སླ་པོ་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་གང་ལྟར་མགྱོགས་པོ་གོ་འགྲོ་གི་ཡོད་རེད། བྱས་ཙང་ཡིན་དུས་ཙང་ལ་ཡང་ང་ཚོས་ཅིག་ག་རེ་ཟེར་དགོས་རེད། གཞོན་སྐྱེས་ད་དེ་ཚོ་ཡིན་ནའི་ལས་ཕར་ཅིག་སོ་སོས་ཤེས་ད་ཉམས་ལེན་བྱེད་དགོས་རེད་བ། རྩེ་གྲ་ད་ཉམས་ལེན་བྱེད་མ་ཐུབ་ན་ཡང་མི་གཞན་པ་ལ་ཕར་ཅིག་མི་ལོ་ཆུང་བ་ལ་ཡང་རྩིས་སྤྲོད་བྱེད་དགོས་རེད་བ། དེ་འདྲ་རྩིས་སྤྲོད་བྱེད་པའི་ཁ་ཐུག་ལ་ཡང་ཅིག་དེང་རབས་ཀྱི་སེམས་ཁམས་རིག་པ་དང་ཅིག་དབང་རྩའི་ཚན་རིག་དང་ཚན་རིག་གི་བཤད་སྟངས་དེ་ཚོ་ཤེས་ཡོང་དུས་མར་ངོ་སྤྲོད་བྱེད་བདེ་པོ་དང་དེ་ཚོ་ཞེ་དྲག་ཆགས་ཀྱི་ཡོད་རེད། ཅིག་ད་ད་རུང་གསར་གཏོད་བྱེད་ཡ་ཡོད་ཆོག་གི་རེད་བ། རི་མོ་བྲིས་སྟངས་དང་རི་མོ་བྲིས་ནས་ངོ་སྤྲོད་བྱས་ན་དགའ་འདུག་གས། ཅིག་རྩིས་རིག་གི་ཐོག་ཏུ་བ་ནས་ངོ་སྤྲོད་བྱས་ན་དགའ་འདུག་གས། ཅིག་དཔེ་དེ་ཅིག་དེང་རབས་ཁོ་རང་ཚོ་ལ་ཡོད་པའི་དཔེ་དེ་ཚོ་བཞག་ནས་བཤད་དུས་ཙང་ལ་ཨ་ནི་ཆོས་དེ་ཚོ་ངོ་སྤྲོད་བྱས་ན་མར་གོ་བདེ་པོ་ངོ་སྤྲོད་བྱེད་ཐུབ་ཀྱི་རེད་བ། གཞན་ང་ཚོས་ཆོས་དེ་ཚོ་ག་རེ་ཟེར་དགོས་རེད། དཔེ་ཆ་རང་ནང་གི་ཐ་སྙད་མཁྲེགས་པོ་དེ་གས་བྱས་བསྡད་པ་ཡིན་ན་གཞོན་སྐྱེས་ཚོ་ལམ་སང་གོ་ཐུབ་ཀྱི་མི་འདུག་བ། སྙིང་རྗེ་དོ་སྣང་མེད་པ་མ་རེད་ད། ཁོ་གོ་མ་ཐུབ་དུས་ཚར་གཅིག་གིས་མ་གོ་གཉིས་མ་གོ་དེ་ནས་སྡུག་རུས་གཅིག་པོ་གི་ཨར་བསྟན་ཡ་ཡོད་མ་རེད་བ། ཁོ་གོ་མ་ཚོད་ན་ནི་དེ་ག་རེ་ཟེར་དགོས་རེད། ཡོང་མ་རེད་བ། དེ་དུས་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། གྲྭ་པ་བཙུན་མ་དེ་ཚོ་ག་རེ་ཟེར་དགོས་རེད། དེ་འདྲས་ཡིན་ན་ཡང་ཚན་རིག་མུ་མཐུད་སྦྱང་དགོས་ཡ་གལ་ཆེན་པོ་རེད་ཤག་ད་རྩ་བའི་སོ་སོའི་གི་དགོན་སྡེ་གི་ཁོ་སློབ་སྦྱོང་བློས་བཏང་ན་ད་ཡོང་མ་རེད་བ། ད་དེ་ཡོད་པའི་སྒང་ལ་ཨ་ནི་ཚན་རིག་དང་དེ་ཚོ་སློབ་སྦྱོང་བྱེད་དགོས་དཔེ་གལ་ཆེན་པོ་རེད། ད་ད་ལྟ་མཐུན་རྐྱེན་ནི་ང་ཚོའི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་དེ་ཚོ་གི་དངོས་གནས་ད་སློབ་ཚན་སློབ་དེབ་དེ་ག་ནང་བཞིན་དྲ་ཐོག་ནས་ལྟ་ཡག་ཨ་ནི་དངོས་གནས་ཧ་ལས་པའི་ད་མཐུན་རྐྱེན་ཡག་པོ་གནང་ཡོད་རེད། ཁོང་ཚོ་ད་ད་ལྟའི་ང་ཚོ་དེ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་འདྲ་བོ་ཅིག་དཔེ་མཚོན་ཆ་བཞག་ན་རྩ་བའི་ང་ཚོ་ཧང་སང་ཡ་དང་ཅིག་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། བྱས་རྗེས་ཧ་ལས་པའི་ད་ལོ་རྒྱུས་ནང་ལ་གཟེངས་སུ་ཐོན་པའི་བྱས་རྗེས་ད་ཁོང་རྣམ་ཚོ་དེ་དགེ་བཤེས་ལགས་གཙོ་བོ་གྱུར་པའི་ལས་བྱེད་རྣམ་པས་ཞུ་དེ་འདྲའི་བྱས་རྗེས་བཞག་ཡོད་རེད། ད་བྱས་ཙང་ད་ང་རང་ཚོའི་ངོས་ནས་འབད་རྩོལ་བྱེད་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། འདི་རེད་བསམ། འདི་རིགས་ཐོག་ནས་འདི་ནང་ལ་ཏན་ཏན་མ་ཚུད་པ་དང་ཅིག་དེ་རིང་མང་པོ་ཡོད་རེད། དེ་ནས་ཡང་འདི་ནང་ལ་གནད་འགག་ཆེ་རྒན་ལགས་ཀྱིས་དེ་འདྲ་ཡང་ཐུགས་དྲན་གསོས་པ་དེ་འདྲ་ཡོད་ན་ཁ་ཤས་ཤིག་གཅིག་ད་ང་ཡང་དེ་ཞུ་སྙིང་ཅིག་བྲོས་སོང་། ང་ཚོ་དགོན་པ་ལ་ཚན་རིག་དེ་ཚོ་ང་ཚོའི་སྒང་ལ་ཡིན་ན་ཡང་ཕྱོགས་གཅིག་ནས་མཐུན་རྐྱེན་མེད་པ་ཨ་ནི་ག་རེ་ཟེར་དགོས་རེད། ད་དེ་དུས་ག་རེ་ཟེར་དགོས་རེད། དང་པོ་དུ་བ་ཆ་རྐྱེན་ཞེ་དྲག་ཡོད་མ་རེད། ཨ་ནི་དེ་ནས་ཡང་སྦྱང་མཁན་དེ་ཚོ་ལ་ཨེབ་ས་དེ་ཟེར་ཡོད་རེད། དང་པོ་སྦྱང་མཁན་ལ། ད་ད་ལྟ་ཡང་ཁོ་ཨེབ་ས་ཡོད་བྱས་མི་ཡང་ཅིག་ཡང་དབྱིངས་འདྲ་བོ་ཅིག་བརླག་འགྲོ་ཡ་དེ་འདྲས་བྱེད་ཡ་མི་འདུག་ད་ལྟ་གཞི་ནས་ང་ཚོ་ཚན་རིག་དང་ད་ནང་ཆོས་དང་ཚན་རིག་དེ་ཚོ་རང་གི་ནང་ལོགས་ལ་ད་ཅིག་ང་ཚོ་དང་འབྲེལ་བ་ཡོད་པ་རེད་བ། ང་ཚོ་ད་དཔེར་ན་ངས་ལབ་ཀྱི་འདུག་བ། ང་ཚོ་བོད་པའི་གཞོན་སྐྱེས་ཀྱི་སྤྱི་ཚོགས་ཀྱི་གཞོན་སྐྱེས་ཚོ་གིས་ཚན་རིག་སློབ་སྦྱོང་བྱས་ན་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་སྦྱང་ཆོག་གི་རེད། འཕྲུལ་བཟོ་རིག་པ་སྦྱང་ཆོག་གི་རེད། རྫས་སྦྱོར་སྦྱང་ཆོག་གི་རེད། ཨ་ནི་ཁོ་ག་རེ་ཡིན་ནའི་ད་ཚན་རིག་གི་འདི་ཚོའི་ནང་ལོགས་རེད་བ། ང་ཚོ་དགོན་པའི་ནང་ལ་ཚན་རིག་སྦྱང་ཡག་འདི་ཚོ་གཙོ་བོ་ང་ཚོ་ལྟ་གྲུབ་དང་འབྲེལ་བ་ཡོད་པ། སེམས་ཁམས་རིག་པ་དང་འབྲེལ་བ་ཡོད་པ། ཀླད་པ་དང་འབྲེལ་བ་ཡོད་པ། ཅིག་དེ་འདྲས་སྦྱང་གི་ཡོད་རེད། ད་འདིའི་ནང་ནས་ལྷག་པར་དུ་ཁ་ཤས་ཅིག་ལ་ད་ལྟ་ང་ཚོའི་གི་ག་རེ་ཟེར་དགོས་རེད། དེ་རིང་རང་ང་ཚན་རིག་པ་དགེ་རྒན་དངོས་ཁམས་ཚན་རིག་པ་ཅིག་དང་འབྲེལ་བ་བྱུང་། ད་ལྟ་དངོས་ཁམས་ཚན་རིག་གི་ལྟ་གྲུབ་མཁྲེགས་པོ་དེ་ཚོ་དང་ང་ཚོ་ནང་པའི་གཞུང་ལ་ཡོད་པའི་ལྟ་གྲུབ་དེ་ཚོ་གི་འབྲེལ་བ་ད་ལྟ་གཞི་ནས་འགོ་བཙུགས་རྒྱུ། དེ་ཚོའི་སྒང་ལ་གྲོས་བསྡུར་ད་ལྟ་གཞི་ནས་ཡར་འགོ་བཙུགས་བྱེད་དུས་ད་ལྟ་གཞི་ནས་བགྲོ་གླེང་བྱེད་ཡ་ཡོད་རེད་སོང་། ང་རང་དགེ་རྒན་ཁོ་རང་གིས་ང་ལ་དེ་འདྲས་གསུང་གི་འདུག་ཁོ་རང་དབྱིངས་ལྟ་བུ་ཡར་གསར་པ་སླེབས་པའི་སྒང་རེད་ཤག་ང་རང་ཅིག་སྔོན་མ་དང་པོ་ང་དེ་ཚོའི་ལྟ་གྲུབ་དེ་ཚོའི་སྒང་ལ་དབྱིངས་ཞུ་གི་ཡོད། ད་ལྟ་བྱེད་དུས་ཙང་ལ་ཨོ་ད་རྒན་ལགས་དེ་ཚོ་དེ་འདྲས་འདོད་པ་ཡོད་ན་ད་ང་ཚོ་ཅིག་སོ་སོ་དབྱིངས་གསར་པ་ཞིག་སླེབས་ཡག་འདུག་བ་བསམ་དུས་གང་བྱས་ད་ངས་དེ་ཞུ་གི་ཡོད་དེ། ཁ་ཤས་དེ་བསམ་ཨོ་ད་ཚན་རིག་དེ་ཚོ་ཅིག་ཧྲ་ཏི་པུ་ཏི་དེ་འདྲས་དེ་འདྲས་འདྲ་བོ་ཅིག་རེད་ཤག་བསམ་དེ་འདྲས་མ་ཡིན་པ་བྱས་ཏེ་ཚན་རིག་གཏིང་མ་སྦྱང་འདོད་ཡོད་མཁན་ཡིན་ན་ད་ལྟ་ང་ཚོས་ཀྱི་འགོ་བཙུགས་ཙམ་བྱེད་ཐུབ་ཡོད་རེད་མ་གཏོགས་གཏིང་ལ་ཡང་སྙོབ་ཐུབ་ཡོད་མ་རེད། དེ་ག་ནང་བཞིན་ཚན་རིག་གི་ཐོག་ནས་ནང་ཆོས་ཀྱི་གནས་སྟངས་མང་པོ་ཅིག་ལ་ཞིབ་འཇུག་བྱེད་ཡ་དེ་ཚོ་ད་ལྟ་སྟབས་བདེ་བའི་སྒོམ་དེ་ཚོ་ལ་མ་གཏོགས་གཏིང་ཟབ་པའི་སྒོམ་དེ་ཚོ་ལ་ཞིབ་འཇུག་བྱེད་ཡ་གི་འཕྲུལ་ཆས་དང་དེ་ཚོ་ད་ཚན་རིག་གི་འཕྲུལ་ཆས་ཡར་རྒྱས་འགྲོ་གི་རེད། ཞིབ་འཇུག་བྱེད་ཡ་གི་ཡོ་བྱད་མང་རུ་མང་རུ་མང་རུ་འགྲོ། དེ་མཉམ་དུ་ང་ཚོ་གི་སྒོམ་དང་དེ་ཚོ་ང་ཚོ་ད་ལྟ་གནས་ཚད་མཐོ་པོ་དེ་ཚོ་ལ་ཞིབ་འཇུག་བྱེད་རྒྱུ་ལྷག་བསྡད་ཡོད་རེད་བསམ་གི་འདུག་དེ་འདྲ་ཡིན་དུས་ཙང་ལ་ཡ་ད་ལྟ་ཚན་རིག་གསར་པ་སྦྱང་མཁན་ཚོ་གི་རྦད་དེ་གནས་ཚུལ་གསར་པ་ད་ལྟ་གཞི་ནས་ཤེས་རྒྱུ་བསྡད་ཡོད་དུས་ཙང་ལ་ཡ་ཁོང་ཚོ་ཨེབ་ས་བྱེད་ཆོག་གི་རེད་བསམ་གི་འདུག་ང་ཚོ་སྔོན་མ་གི་ཨེབ་ས་དེ་ད་ག་སེ་ཁོང་ཚོས་ག་རེ་བཤད་གི་འདུག་བ་ཟེར་ཡ་ཨེབ་ས་རེད་བ། ད་ད་ལྟ་དེ་འདྲ་མིན་རྗེས་མ་ཞིབ་འཇུག་ག་རེ་བྱེད་དགོས་འདུག་བ། དངོས་གནས་ཀྱི་ཕ་གི་གཏིང་ནས་སྔོག་ན་ག་རེ་ཕྱོགས་ནས་ཐོན་གི་འདུག་བས། འགྲེལ་བཤད་ག་རེ་ཐོན་གི་འདུག་བས། དངོས་གནས་ག་པར་སླེབས་གི་འདུག་བས། ད་དེ་ཚོ་དངོས་གནས་ཚན་རིག་གི་དཔང་རྟགས་ག་འདྲས་སེ་བསྟན་ཐུབ་གི་འདུག་བས། ད་ཡ་ད་ལྟ་ཕལ་ཆེར་བསྡད་ཡོད་རེད་བསམ་གི་འདུག་བྱས་ཙང་བསྡད་ཡོད་རེད་ཟེར་གི་རེད། མུ་མཐུད་ནས་འགྲོ་ཡ་ཡོད་རེད་བསམ་གི་འདུག་སྦྱང་ཡ། དེ་འདྲ་ཡོད་དུས་ཙང་ལ་ཡ་ཨ་ནི་ཅིག་ད་ང་ཚོ་བོད་ཀྱི་སྐད་ཡིག་དང་དེ་ཚོ་ཡིན་ན་ཚན་རིག་ཡར་རྒྱས་འགྲོ་ཡིན་དུས་སྐད་ཡིག་དེ་ཚོ་ཡར་རྒྱས་བཏང་དགོས་རེད། ང་རང་ཚོའི་གི་ད་གང་ཅི་རིག་གཞུང་དེ་ཚོ་ཕྱུག་རུ་ཕྱུག་རུ་བཏང་དགོས་རེད། ཨ་ནི་དེ་འདྲ་ཅིག་བཏང་ཡ་རྦད་དེ་ཅིག་སེམས་ཤུགས་དང་ངར་ཤུགས་དགོས་ཀྱི་རེད་བསམ་གི་འདུག་རེད་བ། དེ་འདྲ་བྱས་ནས་ང་འདི་ཅིག་རྟག་པར་ངས་ཅིག་འདི་ཞུ་གི་ཡོད། ང་ཚོ་དགོན་པ་ལ་དང་ང་ཚོའི་གྲོགས་པ་དེ་ཚོ་ཁ་ཤས་ད་སློབ་སྦྱོང་བྱས་ད་ལྟ་ཚེ་དེ་ད་དགེ་བཤེས་བཏང་ཚར་ནས་ཡང་བསྐྱར་རྒྱུགས་སྤྲོད་དེ་འདྲས་དང་སློབ་སྦྱོང་བྱས་ད་མི་ཚེ་ཁོ་ར་སློབ་སྦྱོང་ད་ཟེར་ནས་དེ་འདྲས་རེད། ངས་ཟེར་ན་འདི་ཟེར་གི་ཡོད། ང་ཚོ་ཚོར་སྣང་ཆེ་ཤོས་ག་རེ་བྱུང་བ་ཟེར་ན་ནུབ་ཕྱོགས་ཀྱི་དགེ་རྒན་དེ་ཚོ་ང་ཚོའི་དགེ་རྒན་ཁ་ཤས་འདུག་བ། ད་ལྟ་དེ་བརྟག་དཔྱད་ཁང་ནང་ལ་ལོ་80་90་སླེབས་ནས་ཡོང་གི་ཡོད་རེད་ད། ད་ཁོང་ཚོ་ག་རེ་དགོས་རེད་ད་ཁོང་ལ། དཔལ་འབྱོར་ནི་བསམ་བློ་བཏང་ཡོད་མ་རེད། གལ་དགོས་ཀྱི་ཡོད་མ་རེད། དབྱིངས་སླེབས་ནས། ཁོ་རང་རྦད་དེ་ད་སྦྱང་བྱ་གཉིས་ཀྱི་དེ་ལ་དབྱིངས་སླེབས་ནས། བྱས་ཙང་ང་ཚོ་ད་ལྟ་ད་ང་ཚོ་དགོན་པ་ལ་བསླབ་པ་སློབ་གཉེར་རྒྱག་མཁན་ཡིན་ན་འདྲ་ག་རེ་ཡིན་ན་དེ་ལ་དབྱིངས་སླེབས་ནས། ཨོ་ད་ལྟ་ད་ང་ཅིག་ཉམས་ལེན་འདྲ་ཅིག་བྱས་ཕྱི་རྒྱལ་ཆོས་འདྲ་ཅིག་བྱས་ནས་ད་ཅིག་བྱེད་ཡ་བསམ་བློ་འདྲ་བོ་ཡང་ང་ཚོ་དེ་འདྲའི་ཁོ་ད་དེ་འདྲ་ད་ཉམས་ལེན་རྩེ་གྲ་བྱེད་ཐུབ་ན་ད་ཡག་པོ་རེད་བ། དེ་བྱེད་མ་ཐུབ་ན་ད་ལྟ་ང་ཚོ་སློབ་སྦྱོང་མུ་མཐུད་ནས་མིའི་མི་ཚེ་ཟེར་ཡ་དེ་ཐུང་ཐུང་རེད་དེ་སློབ་སྦྱོང་ཟེར་ཡ་དེ་དཔེ་གཏིང་ཟབ་པོ་ཞེ་པོ་རེད་བ། སློབ་སྦྱོང་ཟེར་ཡ་དེ་རྦད་དེ་ལམ་སང་རྫོགས་འགྲོ་ཡ་མེད་དུས་ཙང་ལ་དེ་ནང་ལ་འགྲོ་དགོས་འདུག་ང་ཚོ་འདྲ་བོ་ཅིག་ཡིན་ན་སྐབས་འགའ་ལ་ང་ཚོ་གཅིག་བྱས་ན་མི་གད་མོ་ཤོར་གི་ཡོད་རེད། ང་ཚོ་ད་ལྟ་སློབ་སྦྱོང་གཞི་ནས་འགོ་བཙུགས་ཀྱི་ཡོད་ཟེར་ན་དེ་སློབ་སྦྱོང་ཟེར་ཡ་དེ་དཔེ་གཏིང་ཟབ་པོ་ཞེ་པོ་རེད་བ། ཚན་རིག་ནང་ཆོས་ག་རེ་ཡིན་ན་སློབ་སྦྱོང་བྱེད་ཡ་ད་ལྟ་གཞི་ནས་བསྡད་ཡོད་རེད་བ། ལྷག་པར་དུ་དེ་བྱེད་དུས་ཙང་ལ་ཡ་ང་དགེ་རྒན་དེ་ཚོ་གི་དངོས་གནས་ད་སློབ་སྦྱོང་ཟེར་ཡ་དེ་ལ་དབྱིངས་ཡོད་མཁན་ཚོ་གི་དེ་འདྲས་ཅིག་དགོས་འདུག་བ་ཟེར་ཡ་ཅིག་དེ་ང་ཚོ་ས་སྐྱ་པཎ་ཆེན་ལབ་པ་ཡིན་ན་རིག་པ་ནང་པ་ཕྱི་ཡང་བསླབ་ཟེར་ཡ་དེ་ནང་བཞིན་བྱས་བྱས་པས། སློབ་སྦྱོང་ད་ལྟ་ཡག་པོ་བྱེད་ཅིག་གསར་པ་ཚན་རིག་ནང་ཆོས་སློབ་སྦྱོང་བྱེད་མཁན་ཡིན་ན་ཧུར་ཐག་འབད་ཐག་བྱེད་དགོས་འདུག་ག་ལ་གང་འཚམ་བྱས་ཡིན་བསམ་མཁན་ཡིན་ན་ཡང་ལས་མུ་མཐུད་ནས་བྱེད་དགོས་འདུག་གལ་དགོས་ཅིག་སླེབས་ཡོད་མ་རེད་བ། ད་དེ་ཟེར་དུས་ང་རང་ཚོ་འདྲ་བོ་ཅིག་ན་གཞི་ནས་སློབ་སྦྱོང་བྱེད་དགོས་འདུག་མ་ཤི་བར་དུ་ཚན་རིག་ཡིན་ན་འདྲ་ནང་ཆོས་ཡིན་ན་འདྲ་བྱེད་དགོས་འདུག་བ། ད་ལྟ་ད་འགོ་བཙུགས་རྩིས་ཡིན་པ་བསམ་གྱི་འདུག་དེ་དེ་འདྲའི་བསམ་བློ་ནང་བཞག་དགོས་ཡ་དེ་གལ་ཆེན་པོ་མེད་ན་བསམ་གྱི་འདུག་ང་རང་འདྲ་བོ་ཅིག་ཡིན་ན་འདི་སྔོན་མ་ནས་བསམ་བློ་འདྲ་བོ་དེ་འདྲའི་འདྲ་ཅིག་ཡོད་ཙང་ད་ཅིག་ཉ་པའི་ཉོ་པའི་རེ་བ་ཅིག་གི་ཐོག་ལ་གང་ལྟར་རྩ་བའི་ཅིག་བྱེད་བསྡད་ཡ་འདྲ་བོ་དེ་ད་ག་རང་ཤག་འདི་གལ་ཆེན་པོ་འདུག་ཨ་ནི་གཅིག་དེ་རེད། གཅིག་ལོ་ཆུང་བའི་སྒང་ལ་ཡང་དེ་རེད་ཅིག་ང་རང་ཡང་ཚོར་སྣང་ཅིག་ཡོད་བྱས་ཙང་ལོ་ཆུང་ཆུང་སྒང་ལ་ཡིན་ན་ག་རེ་ཡིན་ན་ཐུབ་ཀྱི་རེད་བསམ་གྱི་འདུག་བ། འདིའི་སྒང་ལ་སློབ་སྦྱོང་ཡག་པོ་ཅིག་ལ་འཇུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལོ་ཆུང་བའི་སྒང་ལ་ཡ་བ་ག་རེ་ཡིན་ན་ཐུབ་ཀྱི་རེད་བསམ་བསམ་འདྲ་བོ་ཅིག་ཡོང་ཡ་གི་དུས་ཚོད་ཅིག་ཡོད་རེད། ད་ཁྱེད་རང་ཚོ་ལ་ཉམས་མྱོང་བྱུང་ཡོད་རེད་བ། དེ་ཚོའི་ཁ་ཐུག་ལ་ཡིན་གཅིག་མིན་གཅིག་སློབ་སྦྱོང་གནད་འགག་ཆེ་ས་གཏིང་ཟབ་ས་ཅིག་ལ་འཇུས་ནས་འགྲོ་ཐུབ་པ་ཡིན་ན་ཤུགས་ཡོད་པའི་སྒང་ལ་ཡིན་གཅིག་མིན་གཅིག་བེད་སྤྱོད་ཡག་པོ་བཏང་དགོས་འདུག་བ། འདི་གལ་ཆེན་པོ་ཡིན་ས་རེད། རེད། ད་རྒན་ལགས་སྔོན་མ་འདི་ལ་ངོ་སྤྲོད་བྱུང་ར། ད་འདི་སྐབས་སུ་མཐུན་རྐྱེན་སྐྱོ་རེད། ད་དེ་འདྲ་མཐུན་རྐྱེན་ག་ལང་ཙམ་ལས་འབྲེལ་བ་ཡི་ག་ལང་ཙམ་ལས། རྒན་ལགས་སོ་སོའི་ཉམས་མྱོང་ཡི་ག་ལང་ཙམ་བསགས་དུས་ད་རྒན་ལགས་ཅིག་རྔམ་བསྡད་བྱོས་ར། ད་དེ་འདྲས་བྱེད་དགོས་འདུག་བསམ་བསམ་འགྲོ་ཅིག་ད་ངས་མ་ཐུབ་པ་ཡིན་ནའི་མ་འོངས་པ་ང་ནང་བཞིན་ཡར་ཕེབས་མཁན་དེ་ཚོས་ཀྱིས་དེ་འདྲས་བྱེད་ཐུབ་ན་ཡག་པོ་ཡོང་ས་རེད། དེ་འདྲས་ག་རེ་དགོངས་ཀྱི་ཡོད་ན། རེད་ད། གཅིག་ད་དངོས་གནས་རེད། ད་ལོ་ཆུང་བ་ཚོ་ང་ཚོ་གི་ཚན་རིག་སྦྱང་ཡ་དེ་གཞི་རིམ་སྦྱང་རེད་བ། ད་ཚན་རིག་རང་སྦྱང་ཚན་རིག་རང་ཐོག་ནས་མཐར་ཐོན་པ་ཅིག་བྱས་ནས་ཨ་ནི། དཔེར་ན་ད་ད་ལྟ་ང་ཚོའི་གལ་ཆེ་ཤོས་ཅིག་ག་རེ། ནང་པའི་གཞུང་ནང་ལ་ཡོད་པའི་གི་ད་ཅིག་ང་ཚོའི་གི་སྤྱི་ཚོགས་ལ་ཁ་ཡོད་ལག་ཡོད་ལ་ཕན་བསྡད་ཡ་གི་གནས་ཚུལ་མང་པོ་ཅིག་ཡོད་རེད་བ། འདི་ཚོའི་རིགས་དེ་ཚོ་ཚན་རིག་གི་ཐོག་ནས་ཞིབ་འཇུག་བྱས་རྗེས་ཚན་རིག་རང་གི་ཐོག་གི་ཨ་ནི་རྩོམ་ཤོག་བཏོན་ཐུབ་དགོས་ཀྱི་ཡོད་རེད། ད་ peer review article ཟེར་དུས་ཙང་ད་དེའི་ཚན་རིག་གི་ཚད་མཐོ་ཤོས་སྒང་ལ་སླེབས་ཀྱི་ཡོད་རེད། དེ་འདྲས་ཀྱི་རིགས་དེ་ད་བཏོན་དགོས་ཀྱི་ཡོད་རེད། རྗེས་མ་ཡོང་མཁན་དེ་ཚོས་ཉམས་ཞིབ་བྱས། ཉམས་ཞིབ་བྱས་པ་མ་ཚད་ཉམས་ཞིབ་རང་གི་ཐོག་ནས་གྲུབ་འབྲས་ཀྱི་ཐོག་ནས་ད་དེ་ཚན་རིག་གི་ཞིབ་འཇུག་གི་ད་རྩོམ་ཤོག་བཏོན་དགོས་ཀྱི་ཡོད་རེད། དེའི་རྩོམ་ཤོག་དེའི་རིགས་བཏོན་པ་ཡིན་ན། ད་ང་ཚོ་འདི་རེད་ད། ང་ཚོའི་གི་མི་རིགས་གནས་དགོས་ཀྱི་ཡོད་ན་འདྲ། ཆོས་ལུགས་གནས་དགོས་ཀྱི་ཡོད་ན་ཐབས་ལམ་གཉིས་རེད་བ། ང་ཚོ་སྐད་ཡིག་དང་རིག་གཞུང་གནས་དགོས་བྱུང་ན་ཐབས་ལམ་གཉིས་རེད་བ། ཡང་ན་ཁྱེད་རང་ལ་མི་འབོར་དགོས་རེད། མི་འབོར་ཡོད་ན་རང་བཞིན་གྱིས་གནས་ཀྱི་རེད། ང་ཚོ་ལ་མི་འབོར་ཡོད་རེད་པས། ཡོད་མ་རེད་བ། ད་ཡང་མིན་ན་ག་རེ་བྱེད་དགོས་རེད་ཟེར་ན། ང་ཚོའི་གི་ཤེས་ཡོན་དེ་ཚོ་ཚང་ཤེས་ཡོན་ཅན་གྱི་སྡེ་ཚན་ནང་ལ་སྐྱེལ་ཐུབ་དགོས་རེད། ཁོ་ཞིབ་འཇུག་གི་རྩོམ་ཤོག་དེ་ཚོ་ད་བསྡད་བསྡད་ཀྱི་རེད་ད། ཁོ་འགྲོ་ས་དེ་པའི་མཐོ་རིམ་མི་ཤེས་ཡོན་ཅན་གྱི་མི་སྣ་དེ་ཚོ་གི་ད་ཀློག་ཡ་ད་དེའི་ནང་ལ། བྱས་ཙང་ད་ང་ཚོ་གོང་ས་མཆོག་གི་ད་ལྟ་དེ་ཚོ་ཆ་ཚང་ཀློག་དེ་ག་རེ་ཟེར་ན། ཤེས་ཡོན་ཅན་གྱི་ཀླད་པ་ནང་ལ་བླུགས་ཤག་རེད། ཤེས་ཡོན་ཅན་གྱི་སྡེ་ཚན་ནང་ལ་བླུགས། དེ་ཤེས་ཡོན་ཅན་གྱི་སྡེ་ཚན་ནང་ལ་བླུགས་དུས་ཁོང་ཚོས་བྲིས་ཀྱི་རེད། ཨ་ནི་སློབ་ཕྲུག་མང་པོ་ལ་བཤད་ཀྱི་རེད། འདུག་ཅིག་བྱེད་དུས་ཙང་ལ་ཡ། ད་འདི་ཡང་ཁོ་ང་ཚོ་འདི་ངོ་བོ་དེ་རྒྱུན་གནས་ཐུབ་ཡག་གི་ཐབས་ལམ་ཆེན་པོ་ཅིག་རེད། བྱས་ཙང་ངས་ད་ང་རང་ཚོའི་སྐད་ཡིག་རིག་གཞུང་དེ་ཚོ་གནས་ཡག་ལ་ཐབས་ལམ་གཉིས་རང་རེད། ཡང་ན་མི་འབོར་དགོས་རེད། མི་མང་པོ་དང་དེ་འདྲས་ལ་རྒྱ་ཆེན་པོ་ཁྱབ་འགྱེད་བཏང་ཐུབ་པ་ཡིན་ན་གཅིག་གནས་ཀྱི་རེད། ཡང་མིན་ན་ཤེས་ཡོན་ཅན་གྱི་སྡེ་ཚན་ནང་ལ་སྐྱེལ་ཐུབ་པ་ཡིན་ན། ཤེས་ཡོན་དང་དེབ་ཀྱི་སློབ་སྦྱོང་དེ་ཚོ་མི་རབས་ནས་མི་རབས་བྱས་ནས་མར་བསྡད་ཐུབ་ཡ་དང་། ཨ་ནི་ཁོ་ག་རེ་ཟེར་དགོས་རེད་ཟེར་ན། མི་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཆེན་པོ་ཡོད་མཁན་ཤེས་ཡོན་ཅན་དེ་ཚོའི་གི་ཀླད་པ་ལ་འཛུལ་འགྲོ་གི་རེད་བ། ཁོ་ཚོའི་ཀླད་པ་ལ་འཛུལ་འགྲོ་བ་ཡིན་ན་ལས་སླ་པོ་ཡོད་མ་རེད། ད་ཁོ་ཚོས་རྦད་དེ་ཨ་ནི་རྒྱ་ཁྱབ་ཆེན་པོ་བཏང་ཐུབ་ཀྱི་རེད། བྱས་ཙང་འདི་བྱེད་དུས་ང་ཚོས་ཡིན་གཅིག་མིན་གཅིག་གིས་ད་ཨ་ནི་ཅིག་ཞིབ་འཇུག་བྱས། ཞིབ་འཇུག་བྱས་ནས་ད་ཚད་ལྡན་གྱི་རྩོམ་ཤོག་བཏོན། ཨ་ནི་འདི་ག་རེ་ཟེར་དགོས་རེད། ཚན་རིག་གི་ཤེས་ཡོན་སྡེ་ཚན་ནང་ལོགས་ལ་གནས་ཐུབ་པ་ཅིག་དེ་འདྲས་བྱེད་དགོས་ཡ་དེ། འཛམ་གླིང་གི་ཤེས་ཡོན་སྡིངས་ཆའི་ཐོག་ལ་སྐྱེལ་ཟེར་གྱི་འདུག་བ། ད་སྐད་ཆ་རྫིག་པོ་བཤད་སྟངས་ཅིག་ལ། འོ་དེ་བྱེད་དགོས་ཡ་དེ་སྒང་ལ་ད་ལྟ་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། ད་ཐུགས་རྗེ་ཆེ། ད་མ་རེད། ཡ་མ་ཐུགས་རྗེ་ཆེ། ང་ཚོ་འདི་ནང་ལ་བཀའ་མོལ་ག་ལ་གང་འཚམ་ཚུད་པ་བྱུང་ཟེར་བ། འདི་ཡང་བར་དུ་ལ་ཅིག་ཆད་པ་དེ་འདྲ་བྱུང་ན་ང་ཚོ་ཡང་གཞུག་གུ་ནང་ནས་འགྲིག་གི་རེད་བ། ཡ་ཡ། འདུག་སེ་བྱས། མཐའ་མ་ཡང་རྒན་ལགས་ཅིག་གསུང་ཡས་འདྲ་ཡོད་ན། ད་མེད། ད་ང་ག་དགོས་ཀྱི་མེད། སྐད་ཆ་ཡོངས་རྫོགས་ཅི་ད་ང་སྐད་ཆ་དགའ་པོ་རེད་བ། སྐད་ཆ་ཆོ་ཡོད་ལ་མེད་ལ་ལུང་པ་གང་བཤད་རེད་བ། ད་སྐད་ཆ་ང་རང་ཆོ་ཡོད་པ་ཅིག་ཚོར་གི་མི་འདུག་ཅིག་ད་ག་རེ་ཟེར་དགོས་རེད། ཏོ་རོ་མོ་རོ་འདྲ་བོ་ཆགས་དགོངས་དག་ལགས། ང་ཚོ་འདུག་བསམ་བཞག་ཡ་ཡ་རེད། འདི་རེད་འདི་རེད། འོ་རྒན་ལགས་འདི་ད་དེང་སང་ཚན་རིག་འདི་ད་ཁོ་ཚོ་ང་རང་གྲྭ་ཚང་ཁག་ལ་ཡང་ཧང་སང་དར་གྱི་ཡོད་ར། དེ་མཉམ་དུ་ལ་ཡང་ཅིག་ཚན་རིག་གཅིག་པུ་གཅིག་མ་ཡིན་པ་སའེན་སི་པེ་ཌ་གོ་ཇི་དེ་ཚོ་ཞུགས་དར་གྱི་འདུག་ཨ། རེད་རེད། དེ་ཚོ་མང་པོ་ལ་ཡང་ཅིག་རྒན་ལགས་ཁྱེད་ཚོ་གིས་ཡང་ཅིག་ཚན་རིག་འདི་གི་ཨ་ནི་ཚན་རིག་ཁྲིད་ཐབས་དང་དེ་འདྲའི་སྒང་ལ་ཡང་ཅིག་སློབ་གྲྭ་ཁག་ལ་ཡང་ཐུགས་ཕན་གསོས་དེ་འདྲའི་ཅིག་དང་ཡང་མིན་ན་སློབ་གྲྭ་ཁག་ལ་མཉམ་དུ་ཡང་མཉམ་འབྲེལ་བྱས་དེ་འདྲའི་གི་ཡང་གོ་སྐབས་དེ་འདྲའི་དང་ཡང་དེ་འདྲའི་གི་འཆར་གཞི་དེ་འདྲ་ཡོད་པ་ཡིན་ན། ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་ང་ཚོ་ད་ལྟ་ལྷག་པར་དུ་འདི་ཅིག་ཞུས་ན་དྲན་སོང་། འོ་དེ་ཁྱེད་རང་དྲན་གསོ་ཡག་པོ་བཏང་སོང་། ང་ཚོ་ད་འདི་ནས་ཕར་ད་ལྟ་དེ་ཨེ་མོ་རི་ད་བོད་ཀྱི་ཚན་རིག་ལས་རིམ་བརྒྱུད་ནས་ང་ཚོ་ཨེ་མོ་རི་ལ་སློབ་སྦྱོང་སླེབས་བསྡད་པ་དེ་ལ་བསྟན་འཛིན་རྒྱ་མཚོ་དེ་སློབ་གཉེར་བ་ཞུ་གི་ཡོད་རེད། འདི་ཕར་རྒྱ་གར་ལ་ལོག་བསྡད་པ་ད་ང་ཚོ་ད་ལྟ་བརྒྱད་པ་དེ་སླེབས་བསྡད་ཡོད་རེད། ཕར་བྱེད་དུས་ད་བསྡོམས་པས་མི་30 40་དེ་འདྲས་ཡོད་རེད་ད། ད་ང་ཚོས་ཕ་གིའི་ཚོགས་པ་འདྲ་ཅིག་བཙུགས་བྱས། བསྟན་འཛིན་རྒྱ་མཚོ་སྣེ་ཁྲིད་མཐུན་ཚོགས་ཟེར་བཙུགས། ཨ་ནི་དེ་ག་རེ་ཟེར་དགོས་རེད། དེ་སྐུ་མདུན་གྱི་མཚན་དེ་ཚོ་ཕུལ། ད་ཚོགས་པའི་ད་ང་ཚོའི་སློབ་ཡོན་ཁོ་རང་དེའི་ཐོག་ལ་སྐུ་མདུན་གྱི་མཚན་དེ་ཡོད་མགྱོགས་ད་ཚོགས་པ་འདྲ་བོ་ཅིག་རེད་དེ་ཡོད་རེད། ཨ་ནི་ཡིན་ནའི་མ་དེ་ག་རེ་ཟེར་དགོས་རེད། དེ་ད་བཀའ་འཁྲོལ་ཡོད་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་དེ་གི་ད་ལོ་ང་ཚོ་དབྱར་ཁ་ག་རེ་བྱས་པ་ཡིན་ཟེར་ན། ད་ལྟ་སིམ་དང་སོགས་དེ་ཚོས་ཀྱི་ནུབ་ཕྱོགས་ཀྱི་ཁོ་ཚན་རིག་གི་སློབ་སྦྱོང་དེ་གཞོན་སྐྱེས་ཚོ་ལ་མ་ཨ་ནི་ཞིབ་འཇུག་ག་འདྲས་བྱེད་དགོས་ཡོད་མེད། ཚན་རིག་ག་འདྲས་སྦྱང་དགོས་ཡོད་མེད། སློབ་ཁྲིད་ག་འདྲས་བྱེད་དགོས་ཡོད་མེད། ཨ་ནི་ཚན་རིག་སྦྱང་ག་འགྲོ་ན་ག་བ་ག་བ་གོ་སྐབས་ཡག་ག་ཡོད་མེད། དེ་ཚོ་ངོ་སྤྲོད་བྱེད་ཀྱི་འདུག་བ། ཨ་ནི་འདི་མཉམ་དུ་ཡང་སྔ་དགོང་གཉིས་ལ་ཡ་ང་རང་ཚོ་སྒོམ་རྒྱག་སྟངས་སྟབས་བདེ་བོའི་གི་སྒོམ་སྒྲུབ་ཉམས་ལེན། སྒོམ་ཆེན་པ་དེ་ཚོ་སྐད་བཏང་། ཡོ་ག་རྩེ་མཁན་སྐད་བཏང་། ཐའེ་ཅི་རྩེ་མཁན་སྐད་བཏང་། དེ་ཚོ་ལབ་ཀྱི་འདུག་བ། བྱས་ཙང་དེ་འདྲས་ཅིག་ད་ང་རང་ཚོའི་སྤྱི་ཚོགས་ནང་ལ་དེ་འདྲས་ཅིག་བཙུགས་ན་ཡག་པོ་འདུག་བསམ། ད་ལོ་མོན་གྷོ་རི་ལ་སྤྱི་ཟླ་8་པའི་ནང་ལ་ང་ཚོ་ག་རེ་ཟེར་དབྱར་ཁའི་སྒོམ་སྒྲུབ་ཅིག་བཙུགས་པ་ཡིན། འདི་ལ་མི་དཔེ་དོན་གཉེར་བྱེད་མཁན་ང་ཚོ་དང་པོ་མི་སླེབས་ཨེ་ཡོང་བསམ་བྱས་སོང་། ག་རེ་ཟེར་ན་ད་འདི་ཚོ་སླེབས་ཡ་ལ་མི་སྐད་གྲགས་ཆེན་པོ་དང་འདི་ཚོ་དགོས་རེད་བ། ཡ་ང་ཚོ་གྲྭ་བ་གྲྭ་རྐྱང་དེ་འདྲས་དེ་ག་སེ་འགྲོ་ན་མི་ཡོང་གི་མ་རེད་བ། ཡིན་ནའི་ཅིག་དངོས་གནས་ཁོང་ཚོ་ཁ་ཤས་ཅིག་དཔེ་དོན་གཉེར་ཡོད་རྒྱུ་དཔེ་ཡག་པོ་དེ་འདྲ་སླེབས་སོང་། དོན་གཉེར་བྱས་ཅིག་འདུག་ད་དཔེ་ཡག་པོ་འདུག་བསམ། ད་ལོ་རྗེས་མ་ནས་མུ་མཐུད་དེ་འདྲ་ཅིག་བྱེད་དགོས་འདུག་བསམ། བྱས་ཙང་འདི་གཅིག་རེད། ད་ང་ཚོ་བྱས་ཙང་ད་ང་ཚོས་ད་ལྟ་ཅིག་ག་རེ་ཟེར་དགོས་རེད། བསྟན་འཛིན་རྒྱ་མཚོའི་གི་སློབ་གཉེར་བ་དེ་ཚོ་བརྒྱུད་ནས་ད་གང་ལྟར་ཡང་ང་ཚོ་ཅིག་ཡང་སྤྱི་ཚོགས་ལ་ཕན་པའི་ལས་གཞི་ག་འདྲས་སྒྲུབ་དགོས་འདུག་བས། ང་ཚོ་ལ་ཚན་རིག་གི་ད་ཡང་སློབ་ཁྲིད་བྱེད་ཐབས་ཀྱི་ཐབས་ལམ་དེ་ཡང་མང་པོ་སློབ་ཁྲིད་གནང་ཡོད་རེད། ད་ལྟ་ཨེ་མོ་རི་གི་ད་རྒྱུན་འཁྱོངས་ལས་གཞིའི་ནང་ལོགས་ལ་ཚན་རིག་གི་ཞིབ་འཇུག་ག་འདྲས་བྱེད་དགོས་འདུག་ལབ་ཀྱི་ཡོད་རེད། ཡང་སློབ་ཁྲིད་བྱེད་ཐབས་དེ་ལབ་ཀྱི་ཡོད་རེད། ཨེ་མོ་རི་གི་ད་ལྟ་ལས་རིམ་མུ་མཐུད་སྒྲུབ་ཀྱི་ཡོད་རེད། ད་ལྟ་དེ་ཁོ་རྒྱབ་ཏུ་བྱས་ཙང་འདི་བྱེད་དུས་ད་དེ་སློབ་ཁྲིད་བྱེད་ཐབས་འདི་ཚོ་ཕན་ཐོགས་པོ་ཡོད་པ་ཡིན་ན་ཡང་ང་རང་ཚོའི་ཅིག་ ཅིག་ཐུགས་ཕན་གསོས་ན་བོད་པའི་གི་སློབ་གྲྭ་ཁག་དེ་ཚོའི་ནང་ལོགས་ལ་ཕར་ང་ཚོས་ཅིག་ཞབས་ཕྱི་ཞུ་ཐུབ་ཡ། ཅིག་རིན་མེད་ཐོག་ནས་ཅིག་འགྲོ་ཐུབ་ཡ་དེ་འདྲའི་བསམ་བློ་བཏང་གི་ཡོད་རེད། འདི་ཕལ་ཆེར་ཅིག་གོ་སྐབས་ཡོང་གི་རེད་བསམ་གི་འདུག་ད་རེ་བ་འདྲ་བོ་ཞིག་རྒྱག་གི་ཡོད། ད་དཔེར་ན་ང་ད་ལྟ་ཞུ་དེ་འདྲའི་ཤེས་ཀྱི་མེད་དེ། ངའི་རོགས་པ་དེ་ཚོ་དཔེ་མི་སྲིད་ཡག་པོ་ཡོད། ཁོང་ཚོ་ཆ་ཚང་ལོག་དེ་ཆུང་དུས་སློབ་གྲྭ་ཡག་པོ་འགྲོ། སློབ་སྦྱོང་ཡག་པོ་འགྲོ། དེ་འདྲ་བྱས་ཡོད་ཙང་ང་ཚོའི་གི་ད་ལྟ་ག་རེ་ཟེར་དགོས་རེད། ཚོགས་མི་གཞན་པ་དེ་ཚོ་དཔེ་ག་རེ་ཟེར་དགོས་རེད། ཆ་རྐྱེན་འཛོམས་པོ། སྐད་རིགས་རེད། གང་ཅིའི་ཐོག་ནས་ཡོད་དུས་ཙང་ལ་ཁོང་ཚོས་ཏན་ཏན་ཐུགས་ཕན་གསོས། ཁོང་ཚོ་ཏན་ཏན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རེད། རེད། རེད། ཁོ་རང་ཡང་དེ་འདྲའི་སྒང་ལ་སློབ་སྦྱོང་གནང་རྒྱུ་དེ་མ་འོངས་པ་རེད་བ། རེད། ཏན་ཏན་ཡག་པོ་ཡོང་གི་རེད། ད་སྤྱིར་བཏང་ང་ཚོས་ཀྱི་རེ་བ་གཅིག་བྱས་ཙང་ང་ཚོའི་ཚོགས་པ་དེ་ད་ཅིག་ད་འབོར་ཤོག་འདྲ་ཆགས་ཀྱི་མེད་ན། ཅིག་གནའ་དེང་ཟུང་འབྲེལ་འདྲ་བོ་ཏོག་ཙམ་རང་སྐྱོང་རེད་བ། ཅིག་གནའ་རབས་ཀྱི་ཤེས་ཡོན་ད་ཅིག་དགོན་པ་རང་ཤེས་ཡོན་ཏོག་ཙམ་བྱེད་ཀྱི་ཡོད་རེད། ཨ་ནི་དེང་རབས་ཀྱི་སློབ་སྦྱོང་ཡང་ཏོག་ཙམ་བྱས་ཡོད་རེད། དེ་བྱེད་དུས་ཙང་ལ་ཡང་ང་རང་ཚོས་ད་དེ་ང་ཚོ་ཕྱི་རྒྱལ་མཉམ་དུ་སྐད་ཆ་བཤད་ཅིག་འདི་འདྲས་བྱེད་ཡ་དེ་ཅིག་རེད་དེ། ཨ་ལས་ང་རང་ཚོའི་ནང་ལོགས་ཀྱི་ཅིག་དགོན་པ་དང་མི་སྐྱའི་བར་དུ་འདི་དེ་ང་རང་ཚོའི་གཞོན་སྐྱེས་ཚོ་དང་འདི་བར་དུ་གི་དེ་ཅིག་འབྲེལ་བ་དེ་ག་འདྲས་འདུག་ང་རང་ཚོ་མཉམ་རུབ་ཀྱི་ཐོག་ནས་ཅིག་ག་འདྲས་བྱེད་དགོས་འདུག་འདི་གལ་ཆེན་པོ་ཅིག་རེད་བ། ད་ང་ཚོ་འདི་ཡང་ག་རེ་ཟེར་འདི་ཐོག་ལ་ཏན་ཏན་ང་ཚོ་ད་ཁྱེད་རང་ཚོའི་ངོས་ནས་ག་རེ་ཅིག་དེ་འདྲས་བྱེད་དགོས་འདུག་ཟེར་ང་ཚོ་ལ་ལམ་སྟོན་འདྲ་བོ་དང་དེ་འདྲས་བྱས་པ་ཡིན་ན་ང་ཚོ་དེ་འདྲས་རོགས་པ་ང་ཚོའི་ངོས་ནས་ཐུབ་པ་དེ་བྱེད་ཀྱི་རེད་བ། འོ་དེ་འདྲས་ཡང་ང་རང་ཚོ་གཞོན་སྐྱེས་གཞན་པ་དེ་ཚོ་ཡིན་ན་འོ་འབྲེལ་བ་འདྲ་བོ་བྱས། ང་ཚོ་ཚོགས་པ་ལ་དེ་འདྲས་བྱེད་མྱོང་ཞིབ་འཇུག་བྱེད་འདོད་ཡོད་པ་ཡིན་ན་འདྲ། ག་རེ་བྱེད་འདོད་ཡོད་པ་ཡིན་ན་ཡང་འབྲེལ་བ་དེ་འདྲས་བྱུང་བ་ཡིན་ན་ང་ཚོ་རོགས་པ་དེ་ཚོ་དཔེ་ཡག་པོ་ཡོད་རེད། དེ་བྱས་ཙང་ཁོང་ཚོས་དཔེ་ཏན་ཏན་གནང་ཐུབ་ཀྱི་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲ་འདི་འདྲས་ལས་དེང་གི་དོ་སྣང་དང་དབྱིངས་ཡོད་མཁན་མང་པོ་བྱས། མང་པོ་ཅིག་ཡང་ལམ་ཁ་ག་པར་ག་པར་ཡོད་མེད་དེ་ཡང་དེ་འདྲས་ལམ་སྟོན་མ་རག་པ་དེ་འདྲས་ཏན་ཏན་ཡོད་འགྲོ་ར། རེད། དེ་འདྲས་ཀྱི་ཐོག་ནས་ཡང་མ་འོངས་པ་དེ་འདྲས་ཞིབ་འཇུག་དང་ཚན་རིག་དང་དེ་འདྲས་བགྲོ་གླེང་དང་ཅིག་ཡང་མ་དོ་སྣང་དང་དབྱིངས་ཡོད་པ་ཡིན་ན་ད། རྒན་ལགས་ཀྱིས་དེ་འདྲ་འདི་ཚོ་འབྲེལ་བ་གནང་བ་ཡིན་ན་སྤྱིར་བཏང་འབྲེལ་བ་གནང་ས་དེ་ག་འདྲས་ག་འདྲས་འགྲོ་ཆགས་ཀྱི་ཡིན། ད་ང་ཚོས་དཔེར་ན་ཆ་བཞག་ན་བསྟན་འཛིན་རྒྱ་མཚོ་ཚན་རིག་སྣེ་ཁྲིད་མཐུན་ཚོགས་ཟེར་ཡ་ཚོགས་པ་ཅིག་ཡོད་རེད་ང་ཚོ། འདི་ལ་འབྲེལ་བ་བྱས་པ་ཡིན་ན་ཡག་པོ་འདུག་འདི་ག་སྤྱི་ཚོགས་དྲ་རྒྱ་འགྲོ། ད་ང་ཚོ་གི་ད་ལྟ་གློག་འཕྲིན་ཁ་བྱང་དང་དེ་ཚོ་ཡོད་རེད། རེད། འོ་འདི་ཡིན་ནའི་གཤམ་ལ་བཞག་ཤེ་ན། ད་དེ་ང་ཚོས་འོ་འདི་འདྲའི་འདྲ་བོ་ཅིག་ཡང་ངོ་དེབ་འདྲ་བོ་ཅིག་ཡོད་ས་ཡོད། དེ་བྱེད་དུས་འདི་འདྲའི་ཐོག་ནས་བྱས་ན་ང་ཚོ་སྤྱིར་བཏང་བོད་པ་ནང་ལོགས་ལ་གཞོན་སྐྱེས་ཁ་ཤས་ད་ལྟ་ཚན་རིག་ཙམ་མ་ཟད་ནང་ཆོས་ཀྱི་ཐོག་ལ་དོན་གཉེར་ཆེན་པོ་ཡོད་མཁན་འདུག་ཡང་ང་ཚོ་གཅིག་བྱས་ན་ང་ཚོ་གི་སྟབས་བདེ་པོའི་ནང་ཆོས་ཀྱི་ཡང་འཛིན་གྲྭ་དེ་འདྲའི་བཙུགས་བྱས། ཡང་ནང་ཆོས་ཀྱི་འཛིན་གྲྭ་བཙུགས། ཡང་ཚན་རིག་གི་ཐོག་ནས་ཅིག་ང་རང་ཚོ་ནང་ཁུལ་ལ་རེད་བ། བོད་པའི་ཚན་རིག་པ་ལབ་དགོས་རེད་བ། བོད་པའི་གི་ཚན་རིག་པ་དང་ཨ་ནི་དགེ་འདུན་པའི་ཚན་རིག་པ་བར་དུ་དེ་ཚོ་ལ་ཡང་བགྲོ་གླེང་བྱེད་ཡ་ག་རེ་འདུག་གས། ཡང་དེ་འདྲས་ཀྱི་ཅིག་ཚོགས་འདུ་འདྲ་བོ་ཆུང་ཆུང་ཚོགས་ཡ་འདུག་གས། བགྲོ་གླེང་དེ་འདྲས་ཚོགས་ཡ་འདུག་གས། ཡང་མཉམ་ལས་བྱེད་ཡ་ག་རེ་འདུག་གས། ཡང་དེ་ཡ་ཅིག་ཞིབ་འཇུག་བྱེད་ཡ་ག་རེ་འདུག་གས། ཡང་དེ་ཡང་གལ་ཆེན་པོ་ཅིག་མིན་འགྲོ། དེ་འདྲས་ཅིག་བྱེད་ཐུབ་ན་ཡང་ཡག་པོ་ཡོད་ས་རེད། མ་འོངས་པ་དེ་འདྲས་ཀྱི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་རེ་ཝུ་ལུ་ཤན་ཅིག་ འོ་དེ་འདྲས་ཅིག་ཡང་བྱུང་ཐུབ་ན་ད་ཁོ་ག་རེ་བྱེད་དགོས་རེད། ཡག་པོ་འདུག་དེ། རེད། ད་ང་ཚོ་བོད་ཤོར་རེད་དེ་ཚན་རིག་ ད་ང་ཚོ་བོད་ངས་ཀྱི་ལྟ་བ་བྱེད་དུས་བོད་ལ་ཚན་རིག་སློབ་སྦྱོང་མེད་ཙང་བོད་ལུང་པ་དེ་ཤོར་བ་རེད། ད་ཡང་ཚན་རིག་ཡག་པོ་སྦྱངས་བྱས་ལུང་པ་ཚུར་ལེན་དགོས་རེད། རེད། དེ་འདྲས་ཀྱི་ད་དངོས་གནས་དེ་འདྲས་ཀྱི་རེ་བ་ཅིག་གི་ཐོག་ནས་རེད་བ། རྒྱལ་བ་རིན་པོ་ཆེ་ཡིན་ནའི་དེ་འདྲས་ཏན་ཏན་དེ་འདྲས་སྒང་ལ་ཐུགས་སྣང་གནང་གི་ཡོད་རེད། ད་དེ་འདྲས་ཀྱི་ད་འབྲས་བུ་འདྲ་བོ་དེ་ཆགས་ཀྱི་ཡོད་རེད་བ། མ་འོངས་པ་དེ་འདྲས་ཀྱི་རེ་བ་དེ་དངོས་གནས་ཁོ་ར་སྤྱི་ཚོགས་ནང་ལོགས་ལ་ཅིག་མ་དེང་གི་ཅིག་ངེས་པ་ཅིག་རྙེད་བྱས་བྱས་དེ་འདྲས་ཀྱི་རེ་ཝུ་ལུ་ཤན་བྱས། ཅིག་རྟག་པར་ང་རང་ཚོ་ཕར་ཚུར་སྐྱོན་འགྲོ་ཞིག་དང་དེ་འདྲས་མིན་པ་བྱས་རེད་བ། ད་བགྲོ་གླེང་གནང་། སྤྱི་ཚོགས་ནང་ལོགས་ལ་ཞིབ་འཇུག་གནང་། དོ་སྣང་བྱས། དེ་འདྲས་ཀྱི་ཐོག་ནས་ཅིག་སེམས་ཤུགས་འགྲོ་ཞིག་སླེབས། མ་འོངས་པ་ཡང་ང་རང་ཚོའི་རྒྱལ་ཁབ་འདི་ཚུར་ལེན་པའི་སྐབས་སུ་ང་རང་ཚོས་འཛིན་སྐྱོང་གནང་ཡ་དེ་དེ་འདྲས་ཀྱི་ཐོག་ནས་ཚན་རིག་ཤེས་པའི་ཐོག་ནས་རེད་བ། རེད་རེད། དེ་འདྲས་ཀྱི་རེ་བ། གནའ་དེང་ཟུང་འབྲེལ། ལའོ། གནའ་དེང་ཟུང་འབྲེལ་བྱས་ནས་ང་རང་ཚོ་ལ་ད་གནའ་བོའི་གི་ཤེས་ཡོན་དེ་མ་ཉམས་པ། འདི་སྒང་ལ་དེང་རབས་བྱས་ཏེ་གཤོག་པ་གཉིས་ཀྱི་ཐོག་ནས་འཕུར་གྱི་ཡིན་ཟེར་གི་རེད། གཤོག་པ་གཅིག་བྱེད་ག་བྱས་ན་ཡང་གཞོགས་གཅིག་ལ་ཡོ་འགྲོ་གི་རེད་བ། རེད། བྱས་ཙང་གཤོག་པ་གཉིས་ཀྱི་ཐོག་ནས་འཕུར་གྱི་ཡིན་ཟེར་གི་རེད་བ། ད་སྤྱི་ཚོགས། རེད། དེ་འདྲས་ཀྱི་རེ་བ་ཅིག་གི་ཐོག་ནས་ནི་ང་ཚོ་འདུག་སེ་བྱས་བརྩམས་བཞག་ན་མ་རེད་པས། རེད། ཐུགས་རྗེ་ཆེ་རྒན་ལགས། སྤྱིར་བཏང་ཏན་ཏན་ངས་ང་རང་ཤེས་ཚད་མ་འདང་ཉམས་མྱོང་མ་འདང་འདི་ཅིག་ཡག་པོ་ཅིག་བྱུང་མ་སོང་། ཡིན་ནའི་རྒན་ལགས་ཀྱིས་ཏན་ཏན་འདི་ནང་ལོགས་ལ་ཡང་མང་པོ་ཅིག་རྒན་ལགས་ཡང་ཉམ་ཆུང་ཆུང་ཞུ་གནང་སོང་། ཡིན་ནའི་ལས་ཏན་ཏན་འདི་གི་ཐུགས་ཕན་ཏན་ཏན་གསོས་ཡོད་བསམ་གྱི་འདུག་ར། ང་རང་ཚོ་མང་པོ་ཅིག་ཡང་ཆུང་ཆུང་བྱེད་རྒྱུ་ཅིག་ཞེ་པོ་བྱས་ཡིན་ཟེར་ཅིག་གསུང་གི་འདུག་རྒན་ལགས་སྤྱིར་བཏང་ཏན་ཏན་འདི་གི་ཉམས་མྱོང་དང་དེ་འདྲ་མང་པོ་ཡོད་རེད། ཡིན་ནའི་རྒན་ལགས་ཡང་ཅིག་ཉམ་ཆུང་ཆུང་ཞུ་གནང་བྱས་བྱས། ད་ས་སྟེང་ལ་བབས་བྱས་བྱས། འདི་ས་འོག་ལ་མ་འཛུལ་སི་མ་འཛུལ། ལགས་སོ་རྒན་ལགས། དེ་རིང་ཀོ་ཧྥི་ཡ་ཅིག་བྱུང་མ་སོང་སྟེ། འདི་ཚ་ནི་ཨ་ནི་རེད་བ། ལགས་སོ་རྒན་ལགས། ཐུགས་རྗེ་ཆེ།